From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145་ལོ་གི་ཟླ་བ་དང་པོ་གི་ཚེས་25། ཕྱི་ལོ་2018་ལོ་གི་ཟླ་བ་གསུམ་པ་གི་ཚེས་11་རེས་གཟའ་ཉི་མ་ཉིན་གི་བོད་ནང་ཉིན་གཅིག་ནས་ཉིན་རྒྱབ་ཆུ་ཚོད་དང་པོ་བར་གི་ལས་རིམ་དེ་འགོ་འཛུགས་ཀྱི་རྒྱུ་ཡིན། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། ཐེ་ཝན་གྱི་གཞོན་སྐྱེས་དང་སློབ་གྲྭ་ཁོངས་སུ་ད་གཞོན་སྐྱེས་དེ་ཚོ་ང་ཚོ་མ་འོངས་སོན་རྩ་ཡིན་ཟེར་བཤད་ཡོད་པ། དེ་བྱེད་དུས་གཞོན་སྐྱེས་ཤུགས་ཆེ་ཡ་ཅིག་ཨ་ནི་ཅིག་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་གི་སྒང་ལ་ཧ་ལས་པ་དོ་སྣང་གནང་བསྡད་མཁན་ཅིག་རེད། དེ་རིང་ངོ་སྤྲོད་ཀྱི་རྗེས་དང་དེའི་མིང་ལ་བོད་ཀྱི་ལོ་གསར་རྒྱལ་ལོ་59་པ་དང་འབྲེལ་བའི་གནས་ཚུལ་ལོ་རྒྱུས་ཡོད། གསན་རྒྱུ་མ་བྱུང་། ད་དེ་རིང་གི་ལས་རིམ་འགོ་འཛུགས་ཀྱི་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་མི་དང་བོད་དོན་རྒྱབ་སྐྱོར་བ་ཡོད་ས་འཛམ་གླིང་གི་ས་ཕྱོགས་མང་པོའི་ནང་ཁ་རྩང་། བཞུགས་སྒར་དུ་གསུམ་བཅུའི་དུས་དྲན་ཐེངས་59་པ་དང་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོའི་ཉིན་མོ་སྲུང་བརྩི་ཞུས་གནང་སོང་། དེ་རིང་གི་ཉིན་མོ་ནི་མི་ལོ་59འི་གོང་བོད་ཀྱི་རྒྱལ་ས་ལྷ་སར་ཆོལ་གསུམ་བོད་མི་སྐྱ་སེར་རྒན་གཞོན་དབྱེ་བ་མེད་པའི་མ་གྲོས་བསམ་པ་གཅིག་མཐུན་གྱི་སྒོ་ནས། རྒྱ་ནག་གཞུང་གི་བཙན་འཛུལ་ལ་གྱེན་ལངས་བྱས་ནས་བོད་མི་སྟོང་ཕྲག་མང་པོའི་ཚེ་སྲོག་ཤོར་བའི་ཉིན་མོ་ཞིག་རེད་ལ། ཉིན་མོ་དེ་ནི་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོའི་ཉིན་མོ་ཡང་སྲུང་བརྩི་གནང་བཞིན་ཡོད་སྟབས། དེ་རིང་བཀའ་སྤྱི་གཉིས་ནས། ཕོ་བྲང་པོ་ཏཱ་ལ་དང་ནོར་བུ་གླིང་གར་མེ་སྒྱོགས་བརྒྱབ་པ་སོགས་བོད་ཀྱི་ལོ་རྒྱུས་སུ་སྔར་བྱུང་མ་མྱོང་བའི་དུས་ངན་དེ། བོད་གངས་ཅན་པ་ཚོས་མི་རབས་ནས་མི་རབས་བར་བརྗེད་མི་སྲིད་པ་ཞིག་ཏུ་གྱུར་ཡོད། བོད་བསྟན་སྲིད་མི་རིགས་ཆེད་བློས་གཏོང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་སྙིང་སྟོབས་དང་མཛད་རྗེས་ལ་བཀའ་དྲིན་རྗེས་དྲན་ཞུ་རྒྱུ་དང་། ད་ལྟ་རྒྱ་གཞུང་གི་བཙོན་ཁང་སོགས་ནང་དཀའ་སྡུག་མྱོང་བཞིན་པ་རྣམས་ལ་གདུང་སེམས་མཉམ་སྐྱེད་ཞུ་རྒྱུ་ཡིན། འདི་ལོ་ནི་ཕྱི་ལོ་1988་ལོ་ཡི་ཞི་བའི་ངོ་རྒོལ་བྱུང་ནས་ལོ་30་འཁོར་བ་དང་། ཕྱི་ལོ་2008་ལོ་ཡི་ཞི་རྒོལ་ཆེན་མོ་བྱུང་ནས་ལོ་10་འཁོར་བའི་དུས་དྲན་ཡང་ཡིན། དེ་བཞིན་ཕྱི་ལོ་2009་ནས་བཟུང་འཚེ་མེད་ཞི་བའི་ཐོག་ནས་བོད་ལ་རང་དབང་དགོས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་དགོས་ཞེས་བོད་མི་རིགས་ཀྱི་མངོན་འདོད་གསལ་སྟོན་བྱ་ཆེད། བོད་ནང་བོད་མི་152་ཀྱིས་གཅིག་རྗེས་གཉིས་མཐུད་ཀྱིས་རང་ལུས་མེར་སྲེག་གནང་ཡོད། ད་བར་བོད་བསྟན་སྲིད་མི་རིགས་དང་རང་དབང་གི་དོན་དུ་ལུས་སྲོག་ལོངས་སྤྱོད་བློས་བཏང་གནང་མཁན་གྱི་དཔའ་བོ་དང་དཔའ་མོ་འདས་གསོན་ཡོངས་ལ་རྗེས་དྲན་དང་གུས་འདུད་ཞུ་རྒྱུ་ཡིན། ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་ཕྱི་ནང་གི་མི་མང་སྟོང་ཕྲག་འདུ་འཛོམས་སར། བཀའ་སྤྱི་གཉིས་ནས་ཉེ་དུས་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཆོལ་ཁའི་འཐེན་འཁྱེར་ལ་གཞིགས་ནས་དཀའ་ངལ་ཞིག་འཕྲད་བཞིན་ཡོད་སྟབས། དེའི་ཐད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བླ་ཆེན་རྣམ་པར་རིམ་པས་ལམ་སྟོན་བཀའ་སློབ་གནང་ཡོད་པ་དག་ཐུགས་ལ་བཅངས་ནས། གཅིག་སྒྲིལ་ཡོང་རྒྱུར་འབད་འབུངས་དགོས་པའི་ནན་བརྗོད་ཞིག་ཀྱང་གནང་སོང་། དེ་རིང་གསུམ་བཅུའི་དུས་དྲན་དང་འབྲེལ་བའི་གསུང་འཕྲིན་ནང་བཀའ་སྤྱི་གཉིས་ཀས་བོད་ཀྱི་ལོ་རྒྱུས་ཀྱི་གོད་ཆག་དང་རྒྱ་ནག་གཞུང་གིས་ད་ལྟ་ཡང་བོད་ནང་ཆོས་དད་རང་དབང་ལ་རྡོག་རོལ། ཁོར་ཡུག་གཏོར་བཤིག་མི་འབོར་སྤོ་བཤུད། དེ་བཞིན་ཚོགས་འདུ་རིམ་པར་སྲིད་བྱུས་འདྲ་མིན་གཏན་འབེབས་ཀྱིས་བོད་ནང་དྲག་གནོན་བྱ་དང་བྱེད་མུས་ཡིན་པ་དག་ཐེར་འདོན་གནང་བ་དང་ཆབས་ཅིག་རྒྱ་ནག་གཞུང་ལ་བརྡ་ལན་འདི་ལྟར་ཞིག་གནང་སོང་། རྒྱ་གཞུང་གིས་གུ་ཡངས་ཀྱི་སྲིད་བྱུས་བཟུང་སྟེ་བོད་མི་རིགས་ཀྱི་མངོན་འདོད་ལ་བདག་སྤྲོད་ཀྱིས་བོད་རྒྱའི་དཀའ་རྙོག་སེལ་ཐབས་གནང་དགོས་པ་ནི་གཡོལ་ཐབས་མེད་པ་ཞིག་དང་། དེ་བཞིན་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ཞི་འཇམ་ཡོང་ཐབས་དང་། བོད་རྒྱ་གཉིས་སྨན་དབུ་མའི་ལམ་གྱི་ཐོག་ནས་གྲོས་མོལ་ཡོང་ཐབས་བྱ་རྒྱུའི་ཆོད་སེམས་ལ་འགྱུར་བ་གང་ཡང་མེད་པར་བརྟེན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འགོ་ཁྲིད་ཚོས་ཀྱང་དབྱེ་ཁག་དབྱེ་འབྲས་མེད་པར་བོད་རྒྱ་འབྲེལ་མོལ་མྱུར་དུ་ཡོང་ཐབས་དགོས་པའི་ནན་སྐུལ་བྱེད་ཀྱི་ཡོད། རྒྱ་ནག་གི་ངོས་ནས་བོད་ཀྱི་གནད་དོན་འདི་བཞིན་དུས་འགྱངས་བྱས་ནས་ཡལ་འགྲོ་བའི་ཕུགས་དམིགས་ནི་དུས་ནམ་ཡང་མི་འགྲུབ་པའི་ རྩིས་ལོ་གཅིག་ཡིན་པ་ངོ་སྤྲོད་གསལ་པོ་བྱེད་རྒྱུ་ཡིན། གཞན་ཡང་ཉེ་ཆར་ལོ་གསར་ཚེས་2་ཉིན་རྒྱལ་སྤྱིའི་རིག་དངོས་ཁོངས་སུ་ཚུད་པའི་ལྷ་ལྡན་གཙུག་ལག་ཁང་དུ་གློ་བུར་མེ་སྐྱོན་ཚབས་ཆེན་ཞིག་བྱུང་ཡོད་ཀྱང་། ད་བར་རྒྱ་ནག་གཞུང་གིས་མེ་སྐྱོན་གྱི་བྱུང་རྐྱེན་དང་དེའི་གོད་ཆག་རྟེན་གཙོ་ཇོ་བོ་རིན་པོ་ཆེ་ལ་མེ་སྐྱོན་བྱུང་ཡོད་མེད་སོགས་ཀྱི་གནས་སྟངས་སྦས་གསང་བྱ་བཞིན་ཡོད་པ་དེར་སྐྱོན་བརྗོད་དང་སྦྲགས། འཛམ་གླིང་མི་མང་ལ་མགོ་སྐོར་གཏོང་ཐབས་བྱས་ཡོད། ལྷ་ལྡན་གཙུག་ལག་ཁང་གི་རྟེན་དང་བརྟེན་པར་བཅས་ལ་མེ་སྐྱོན་ཇི་ལྟར་བྱུང་མིན་འབྲེལ་ཡོད་རྒྱལ་སྤྱིའི་ཚོགས་སྡེ་ཁག་ནས་རྩད་གཅོད་ཀྱིས་དངོས་ཡོད་གནས་ཚུལ་ཤེས་རྟོགས་གསལ་སྟོན་ཐུབ་པ་བྱ་རྒྱུར་འབོད་སྐུལ་ཞུ་རྒྱུ་ཡིན། དེ་རིང་གཞན་ཡང་མགྲོན་གྱི་གཙོ་བོར་ཆེད་ཕེབས་གནང་བའི་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇོརྗ་བེ་ཀར་ལགས་ཀྱིས་སྐུ་ཉིད་ནས་བོད་ཀྱི་གནད་དོན་ཐད་མཁྱེན་པ་ཇི་ཡོད་དང་། རྒྱ་ནག་གཞུང་གིས་བོད་དང་རྒྱ་གར་ལ་དམག་བརྒྱབ་པའི་ལོ་རྒྱུས་རྣམས་ཕྱིར་དྲན་དང་སྦྲགས། བོད་ཀྱི་བདེན་པའི་འཐབ་རྩོད་ལ་ཁོང་གིས་རྒྱབ་སྐྱོར་ཡོད་སྐོར་ཡང་གསུངས་སོང་། དེ་རིང་གཞུང་འབྲེལ་གྱི་མཛད་སྒོ་གྲུབ་པའི་རྗེས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་ཀྱི་བུད་མེད་ལྷན་ཚོགས། བོད་ཀྱི་93་ལས་འགུལ་ཚོགས་པ། བོད་རང་བཙན་སློབ་ཕྲུག་ཚོགས་པ། དེ་བཞིན་བོད་ཀྱི་རྒྱལ་ཡོངས་དམངས་གཙོ་ཚོགས་པ་བཅས་ཀྱི་གོ་སྒྲིག་འོག་ཕྱི་ལོ་1959་ལོ་ནས་ད་བར་བོད་རང་དབང་འཐབ་རྩོད་ཀྱི་ལས་འགུལ་ནང་མཉམ་ཞུགས་གནང་མཁན་སྐྱ་སེར་ཕོ་མོ་རྣམས་ཀྱི་མཛད་རྗེས་ལ་རྗེས་དྲན་དང་། ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས་བཅས་པ་མང་ཚོགས་ཚོར་ཞིབ་ཕྲ་ངོ་སྤྲོད་དང་སྦྲགས། བོད་མིའི་རང་དབང་སྒེར་ལངས་ཐེངས་59་པ་དེ་སྲུང་བརྩི་ཞུས་གནང་སོང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་བོད་ཀྱི་རང་བཙན་སྒེར་ལངས་ཀྱི་ཉིན་མོ་སྲུང་བརྩི་ཡིན་ས་ནས་ཚེ་རིང་དབང་རྒྱལ་ལགས་ཀྱིས་གཏོང་ཟིན་གནས་ཚུལ་དེ་ཡོང་བའི་རྒྱུ་ཡིན། གསུམ་བཅུའི་དུས་དྲན་ཐེངས་59་པ་སྲུང་བརྩི་ཞུ་བའི་ཉིན། ལྡི་ལི་ཁུལ་གནས་སྡོད་བོད་མི་རྣམས་ནས་ལྡི་ལི་གསར་པའི་གྲོས་ཚོགས་གཞུང་ལམ་དུ་འདུ་འཛོམས་གནང་སྟེ། རྒྱ་ནག་ལ་ངོ་རྒོལ་སྐད་འབོད་ཤུགས་ཆེ་གནང་སོང་། ངོ་རྒོལ་སྐད་འབོད་ཤུགས་ཆེ་གནང་བ་དང་འབྲེལ། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་གནད་ཡོད་ཚོགས་མི་ཁག་ཅིག་མཉམ་ཞུགས་ཐོག་མཛད་སྒོ་སྟབས་བདེ་ཞིག་ཀྱང་ཚུགས་སོང་། སྐབས་དེར་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མའི་འབྲེལ་མཐུད་པ་སྐུ་ཞབས་ནཱ་རེན་དྲ་ཅོའུ་དྷ་རི་ལགས་ནས་གཏམ་བཤད་གནང་སྐབས། वास्तविक तौर से आप जानते हैं, भारत और चीन की कोई सीमा नहीं है और ऊपर से जब भी हमने कभी हिंदी चीनी भाई भाई का नारा दिया, उसने हमेशा हमारी पीठ में छुरा घोंपा है। वो विश्वास करने लायक दोस्त। ཚང་མས་མཁྱེན་གསལ་ལྟར་དངོས་གནས་བྱས་ན་རྒྱ་གར་དང་རྒྱ་ནག་གི་ས་མཚམས་ཟེར་བ་རྩ་བ་ནས་ཡོད་མ་རེད། དེའི་ཐོག་ལ་ང་ཚོས་རྒྱ་གར་དང་རྒྱ་མི་སྤུན་སྤུན་ཞེས་པའི་འབོད་སྒྲ་ག་དུས་སྒྲོག་པ་ཡིན་ན་ཡང་། རྒྱ་མིས་ང་ཚོའི་རྒྱབ་ལ་གྲི་རྟག་པ་རེ་རྒྱག་གི་ཡོད་པ་རེད། ཁོང་ཚོ་ཡིད་ཆེས་བྱེད་འོས་པའི་གྲོགས་པོ་ཞིག་ནམ་ཡང་ཡོང་གི་མ་རེད་ཅེས་དང་། གཞན་ཡང་མུ་མཐུད་ཁོང་ནས་གཏམ་བཤད་གནང་སྐབས། བོད་དོན་ཆེད་རང་ཉིད་ཀྱི་སྲོག་ཀྱང་བློས་གཏོང་གནང་གི་ཡིན་ཞེས་དང་། བོད་རྒྱལ་གྱུར་ཅིག་རྒྱ་གར་རྒྱལ་གྱུར་ཅིག་ཞེས་གསུངས་ཏེ་གཏམ་བཤད་མཚམས་འཇོག་གནང་སོང་། तिब्बत के लिए हमको निछावर होना पड़ा तो शायद हम तैयार हैं। जय तिब्बत, जय भारत। གཞན་ཡང་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་གནད་ཡོད་ཚོགས་མི་དང་རྒྱུན་ལས་ཁག་ཅིག་ནས་གཏམ་བཤད་གནང་སོང་བས། ཁོང་ཚོའི་སྐོར་ལ་འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་འབྲེལ་མཐུད་པ་དཔལ་འབྱོར་ལགས་ནས་ངོ་སྤྲོད་གནང་བྱུང་། ཨ་ལས་ལགས་སེ། ད་ལྟ་ང་ཚོ་དེ་རྒྱ་གར་སྐུ་མགྲོན་ད་ལྟ་གཙོ་བོ་དེ་ད་ལྟ་ལྡི་ལི་ཁུལ་དང་ཨ་ནི་རྒྱ་གར་རྒྱལ་ཡོངས་ནང་ཡོད་པའི་བོད་དོན་རྒྱབ་སྐྱོར་བ་ཚོགས་མི་ཁག་ཅིག་ཡིན། ཨ་ནི་དང་པོ་དེ། Professor Shyam Nath Mishra ཁོ་རང་ད་ལྟ་Bharat Tibbat Maitri Sangh གི་ར་ཇི་སི་ཐན་མངའ་སྡེ་གི་ཚོགས་གཙོ་བྱས། ཨ་ནི་དེ་ག་ནང་བཞིན་ད་ལྟ་དེ་ཁོ་རང་ར་ཇི་སི་ཐན་ཨ་མེད་ལབ་ས་ཆ་ཅིག་ལ་ཁོ་རང་དགེ་རྒན་གྱི་འགན་འཁུར་གནང་བཞིན་པ་རེད། ཨ་ནི་འདི་དང་མཉམ་དུ་ཨ་ནི་ཤྲི་ན་རེན་དྲ་ཅོ་དྷ་རི་ཁོ་རང་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མའི་གི་ས་གནས་འབྲེལ་མཐུད་པ་བྱས། ཨ་ནི་དེ་ནས་ཌོག་ཊར་ཨ་ཏུལ་ཀུ་མར། ཌོག་ཊར་ཨ་ཏུལ་ཀུ་མར་ད་ལྟ་བྷ་རད་ཏི་བད་མེ་ཏྲི་སང་གི་ཚོགས་མི་དང་། ཨ་ནི་ཁོ་རང་ད་ལྟའི་ཆ་ལ་ལྡི་ལི་ནང་ལོགས་ལ་ཚགས་ཤོག་ཁག་ཅིག་ནང་ལས་ཀ་བྱེད་བསྡད་ཡོད་རེད། ཨ་ནི་འདི་དང་ཨ་ནི་ད་ལྟ་དེ་བྷ་རད་ཏི་བད་ས་ཡོག་མན་ཆ་གི་དབུས་ཀྱི་ད་ལྟ་དྲུང་ཆེ་ཤྲི་པང་ཀཇ་གོ་ཡལ་བྱས། ཨ་ནི་དེ་ནས་ནི་མུ་སི་ལིམ་རཱ་ཤ་མན་ཆ་གི་ཚོགས་གཙོ་ཤྲི་གི་རིཤ་གོ་ཡལ་ལགས་ཁོང་ཚོ་ཁག་ཅིག་འདུག་སེ་ཕེབས་ཡོད། ཡང་མཛད་སྒོའི་སྐུ་མགྲོན་དུ་ཕེབས་པ་བྱང་ཨ་རིའི་སྤྱི་འཐུས་ཚེ་དབང་རིག་འཛིན་ལགས་ནས་གཏམ་བཤད་གནང་སྐབས། བཙན་བྱོལ་ནང་ཡོད་པའི་བོད་མི་རྣམས་ནས་རང་ཉིད་གཞིས་ལུས་སྤུན་ཟླ་རྣམས་ཀྱི་རེ་བ་དང་ཡིད་ཆེས་བློས་འགེལ་བྱེད་ས་ཞིག་ཡིན་པ་ངེས་པར་དུ་མཁྱེན་དགོས་པའི་སྐོར་བཀའ་སློབ་ནན་པོ་གནང་སོང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཉི་ཧོང་དང་ནིའུ་ཛི་ལན། ཨོ་སི་ཀྲི་ལི་ཡ་ནང་ལ་ཡང་བོད་ཀྱི་རང་བཙན་སྒེར་ལངས་ཉིན་མོ་སྲུང་བརྩི་ཡོད་རེད། རྒྱལ་མཚན་ཚེ་རིང་ལགས་ཀྱིས་གནས་ཚུལ་མཁོ་སྒྲིག་གནང་ཟིན་ཐོ་ཡོད་རྒྱུ་ཡིན། དེ་རིང་སྤྱི་ཟླ་3་པའི་ཚེས་10་ཉིན་དེ་ནི། བོད་མིས་རྒྱ་ནག་གི་བཙན་འཛུལ་ལ་ངོ་རྒོལ་སྒེར་ལངས་བྱས་ནས་མི་ལོ་59་འཁོར་བའི་ཉིན་མོ་ཞིག་ཡིན་པར་བརྟེན། བོད་མི་གནས་ཡུལ་འཛམ་གླིང་ཕྱོགས་མཐའ་ཡོངས་ནང་བོད་མི་ཚོས་འབྲེལ་ཡོད་རྒྱལ་ཁབ་ཁག་ནང་ཡོད་པའི་རྒྱ་ནག་གི་གཞུང་ཚབ་ལས་ཁུངས་དང་། དེ་བཞིན་ཕྱི་འབྲེལ་ལས་ཁུངས་སོགས་ཀྱི་མདུན་དུ་འདུ་འཛོམས་བྱས་ནས། བོད་ཐོག་གི་རྒྱ་ནག་གི་དབང་སྒྱུར་མཇུག་སྒྲིལ་དང་། བོད་ནང་གི་བོད་མི་རྣམས་ལ་འགྲོ་བ་མིའི་ཐོབ་ཐང་དང་གཏམ་བརྗོད་རང་དབང་། འདུ་འཛོམས་རང་དབང་། འགྲོ་འོང་རང་དབང་སོགས་དགོས་པའི་ངོ་རྒོལ་གྱི་ལས་འགུལ་ཁག་སྤེལ་བཞིན་ཡོད་པ་རེད། དེ་ཡང་ནིའུ་ཛི་ལན་གྱི་རྒྱལ་ས་ཨོག་ལན་ནང་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྐུ་ཞབས་རིན་ཆེན་དོན་གྲུབ་ལགས་ཀྱིས། དེ་རིང་ང་ཚོ་ད་ནིའུ་ཛི་ལན་ནང་ཡོད་པའི་ད་བོད་པ་ཚོས་མི་སྒེར་ད་ལྟ་ས་སོ་སོའི་ས་གནས་ང་ཚོ་ཕལ་ཆེར་བོད་པ་ཚང་མ་ཕར་ཁ་གྱེས་བྱས་བསྡད་ཡོད་རེད། ད་ཡིན་ན་ད་རེས་ཨོག་ལན་ནང་ཡོད་བོད་པ་ཚང་མ་ད་ལྟ་གཙོ་བོ་བྱས་བྱས་ཨ་ནི་ད་ལྟ་རྒྱབ་སྐྱོར་ཚོགས་པ་རེད། ཚང་མ་ད་ལྟ་ང་ཚོའི་ཨོག་ལན་གྱི་ད་ལྟ་འདི་འགྲེམས་སྟོན་ཁང་ཆེན་པོའི་མདུན་ནས་ཡར་དེ་གསུམ་བཅུའི་དུས་དྲན་59་སྲུང་བརྩི་ཞུས་ཡོད་རེད། ལགས་སོ། ལགས་སོ། འདི་ན་ཅིག་ང་རང་ཚོ་བོད་པ་གཅིག་པོ་ཡིན་ན་ཡང་ཅིག་ས་གནས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་ཡིན་ན་ག་འདྲ་ཟེར་ནས། འོ་ད་འདི་ནང་ལ་ཡ་གོ་སྒྲིག་གཙོ་བོ་གནང་མཁན་ད་ལྟ་Auckland Tibetan Association་བོད་རིགས་ཚོགས་རེད། ད་དེ་ལ་ཡ་མཉམ་ཞུགས་གནང་མཁན་དབྱིན་ཇི་རེད། ད་རྒྱ་མི་རེད། ད་སྣ་མིན་སྣ་ཚོགས་རེད་ལགས། ལགས་སོ། ང་རང་ཚོ་ནིའུ་ཛི་ལན་ནང་ལ་ཅིག་རྒྱ་མི་མང་ལོས་ཡོད་ན་ཅིག་རྒྱ་མི་ང་རང་ཚོ་ཅིག་བོད་པའི་ཐོག་ལ་ཡ་ཅིག་བོད་པའི་གནད་དོན་ཐོག་ལ་རྒྱ་མི་སེམས་ཁུར་བྱེད་མཁན་མང་ལོས་ཡོད་རེད། སེམས་ཁུར་བྱེད་མཁན་མང་པོ་རེད། སྤྱིར་བཏང་བྱས་ན་རྒྱ་མི་འདི་སྤྱིར་བཏང་འབུམ་ལོ་10་སྔོན་ལ་ཡ་འབུམ་གསུམ་བརྒལ་ཞེ་དྲག་ད་ལྟ་ཕལ་ཆེར་འབུམ་4་དེ་ཡོད་ཀྱི་རེད། འབུམ་4་ཡན་འགྲོ་མེད་འགྲོ་རྒྱ་མི། ལགས་སོ། ད་དེ་ནང་ནས་བོད་ཀྱི་ཆོས་རེད། རིག་གཞུང་རེད། དོ་སྣང་བྱེད་མཁན་རེད། དམིགས་བསལ་ད་ལྟ་རྒྱ་ནག་དམངས་གཙོ་དོན་གཉེར་བྱེད་མཁན་རེད། བོད་པའི་ཐོག་ལ་ཡ་སེམས་ཁུར་བྱེད་མཁན་ཡོད་རེད་ལགས། ད་རིང་ང་ཚོ་གཙོ་བོ་གསུམ་བཅུའི་དུས་དྲན་རེད། འདི་གའང་ད་ལྟ་བཀའ་ཤག་གསུང་འཕྲིན་སྒྲོག་སྦྱང་གནང་ཡ་རེད། འདི་ལ་ཡ་ད་ལོ་ད་གལ་ཆེ་དུས་ཚོད་གལ་ཆེན་པོ་འདིའི་སྐོར་ལ་མ་ད་ལྟ། ང་ཚོའི་ད་ལྟ་བོད་ཀྱི་གྲོགས་པོ་ཚོགས་པའི་ཚོགས་གཙོས་གསུང་བཤད་ནས་གནང་། ལགས། འོ་འདི་འདྲ་ཞིག་ཡང་ཨོ་སི་ཀྲི་ལི་ཡ་ནང་ཡོད་པའི་བོད་མི་རྣམས་ནས་ཀྱང་དེ་རིང་གསུམ་བཅུའི་དུས་དྲན་གྱི་ལས་འགུལ་གང་སར་སྤེལ་གནང་ཡོད་པའི་སྐོར། གྲོང་ཁྱེར་སིད་ནི་ནང་ཡོད་པའི་སྐུ་ཞབས་བསྟན་འཛིན་བསྟན་འཛིན་ལགས་ཀྱིས་འདི་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སྐབས། ད་རེས་ད་ང་ཚོ་ཨོ་སི་ཀྲི་ལི་ཡ་གི་ད་བོད་རིགས་མཐུན་ཚོགས་ཀྱི་ད་མི་ཕྱེད་ཀ་ཙམ་ཅིག་ཨ་ནི་ཨོ་སི་ཀྲི་ལི་ཡ་གི་རྒྱལ་ས་ཁེན་བྷ་ར་ལ་འགྲོ་བ་རེད། ཨ་ནི་ང་ཚོ་གཞན་པ་ཚོ་ཨོ་སི་ཀྲི་ལི་ཡ་སིད་ནི་གི་གྲོང་ཁྱེར་ཨ་ནི་མའུན་ཊེན་པི་ལེ་སི་ཟེར་ཅན་ཟེར་ནས་ཨ་ནི་གཞིས་དགོང་དྲོ་ཆུ་ཚོད་1་དང་ཕྱེད་ཀ་2་ཙམ་མ་ཟེར་གཞིས་དགོང་དྲོ་འགྲོ་ནས་ཨ་ནི་རྒྱ་ནག་གཞིས་དགོང་དྲོ་བར་དུ་འགྲོ་རེད། ཡིན་ནའི་དེ་མ་འགྲོ་སྔོན་ལ་ཨ་ནི་ང་ཚོ་ཞོགས་ཀའི་ཆུ་ཚོད་1་དང་ཕྱེད་ཀ་ནས་12་བར་དུ་ལ་ཨ་ནི་མའུན་ཊེན་པི་ལེ་སི་ཟེར་ལ་ཨ་ནི་ང་ཚོ་གི་ཞབས་བརྟན་འདོན་ཡ་དང་ཨ་ནི་བོད་ཀྱི་རྒྱལ་གླུ་འདོན་ཡ་དང་ད་ག་ནང་བཞིན་གྱི་ཨ་ནི་ང་ཚོ་བོད་ཀྱི་ཨ་ནི་ལྟ་བཤལ་གནང་མཁན་རྒྱ་མི་གི་ཨ་ནི་མི་གཅིག་ཟེར་ལས་སོ་ཨ་ནི་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་དང་འདུ་ཚོགས་ལྟ་བཤལ་གནང་བྱས་ཨ་ནི་དེ་ནི་ང་ཚོ་གཞིས་དགོང་དྲོ་འགྲོ་ནས་མི་ཕལ་ཆེར་150་དང་200་བར་འདུག་ཨ་ནི་ང་ཚོ་གཞིས་དགོང་དྲོ་འགྲོ་ནས་རྒྱ་མི་ཚོ་དགོང་དྲོ་བར་དུ་འགྲོ། ཨ་ནི་ཆུ་ཚོད་1་དང་ཕྱེད་ཀ་ཙམ་འགྲོ་དགོས་རེད། དེ་ནི་ཨ་ནི་ཡང་ཅིག་ལྟ་བཤལ་གནང་མཁན་མང་པོ་འདུག་དེ་ག་ལ་ཨ་ནི་སྐད་འབོད་ཡང་མང་པོ་ཞིག་བརྒྱབ་སོང་ནས་སྤྱིར་བཏང་གི་ཅིག་ཡག་པོ་རང་བྱུང་སོང་ནས་ཉེན་རྟོག་པ་ཡང་མང་པོ་སླེབས་སོང་། དེ་ནས་ཡང་ད་ཅིག་སྤྱིར་བཏང་གི་ཅིག་དུས་ཆེན་འདྲ་པོ་ཆགས་མ་སོང་ན་ཡག་པོ་དཔེ་བྱུང་སོང་། ལགས་སོ། ཁྱེད་རང་ཟེར་ན་སྲིད་ཅེས་ད་ངོ་རྒོལ་སྐྱོན་འདྲ་གོམ་བགྲོད་འདྲ་ཆོད་ནས་ཙམ་པ་ཅིག་ས་གནས་ཀྱི་ཨོ་སི་ཀྲི་ལི་ཡ་མི་མང་ཚོས་ག་ཟེར་ལ། སྤྱིར་བཏང་འོ་ད་དེ་ང་ཚོ་ད་རེས་ད་ནི་ལམ་ཁ་ལ་འགྲོ་དུས་ཀ་ད་དཔེ་སིད་ནི་གི་གྲོང་ཁྱེར་ཆེ་ཤོས་དེ་ཙམ་པ་ནི་མི་མང་མང་པོ་ཅིག་གིས་ཅིག་རྒྱབ་སྐྱོར་གྱི་རྣམ་པ་སྟོན་ཡ་དང་ད་ག་ནང་བཞིན་གྱི་ནི་མི་མང་ཁ་ཤས་ཀྱིས་ང་ཚོ་མཉམ་པོ་དེ་ད་ཅིག་སྐར་མ་10་15་ཙམ་མེད་དམ་མེད་ན་ཡང་ད་མ་འཇོན་ནས་ཡོང་བ་དང་དེ་འདྲ་མང་པོ་བྱུང་སོང་། ད་ག་ནང་བཞིན་གྱི་སྤྱིར་བཏང་དེ་ཁོ་རང་ཚོ་གི་མོ་ཊ་བཏང་མཁན་ཚོ་ཡིན་པ་ན་ང་ཚོ་ལ་རྒྱབ་སྐྱོར་གྱི་རྣམ་པ་འདྲ་པོ་མང་པོ་ཞིག་སྟོན་སོང་། ཨ་ནི་ཅིག་ཕར་འགྲོ་དུས་ཀ་ཡིན་ན་ང་ཚོ་གི་བོད་པའི་དར་ཆ་དང་ད་ག་ནང་བཞིན་གྱི་བོད་པའི་གི་ད་ང་ཚོ་འཕྲེད་དར་ལ་སོགས་པ་ལ་མང་པོ་དོ་སྣང་བྱེད་མཁན་མང་པོ་ཞིག་བྱུང་སོང་། ཨ་ནི་ཁ་ཅིག་མི་གི་འདི་ཨོ་སི་ཀྲི་ལི་ཡ་གི་རྒྱལ་ས་ཁེན་བེ་ར་ནང་ཁེན་བེ་ར་ནང་ལ་ཐེབས་ར། རེད་རེད། ད་སྤྱིར་བཏང་མང་ཆེ་བ་ཅིག་ཡང་ཅིག་ཨོ་སི་ཀྲི་ལི་ཡ་གི་རྒྱལ་ས་ཁེན་བེ་ར་ལ་ཨ་ནི་ཕེབས་བསྡད་ཡོད་རེད། ཁ་སང་ཨ་ནི་སྐུ་ངོ་དོན་གཅོད་ཀྱི་བཀོད་སྒྲིག་འོག་ལ་ཨ་ནི་ད་ལྟ་དེ་མེལ་བྷར་དང་སིད་ནི་ཁེན་བེ་ར་ཨ་ནི་ཀུན་སི་ལེན་དང་ཨ་ནི་ས་གནས་མང་པོ་ཅིག་ཕ་གི་ད་རེས་དེ་ཁེན་བེ་ར་ལ་འཛོམས་བསྡད་ཡོད་རེད། ཨ་ནི་ཡིན་ན་ཡང་ད་ཡང་སིད་ནི་ལ་ཡང་ཇི་ལྟར་དེ་ཨ་ནི་ད་ལི་མང་པོ་ཚོགས་ཡོད་རེད། ཡང་དེ་རིང་ཉི་ཧོང་གི་རྒྱལ་ས་ཊོ་ཀྱོ་ཁུལ་དུ་ཡོད་པའི་བོད་མི་རྣམས་ཀྱིས་ཀྱང་གསུམ་བཅུའི་དུས་དྲན་ཐེངས་59པར་སྲུང་བརྩི་དང་བོད་ཐོག་གི་རྒྱ་ནག་གི་དབང་སྒྱུར་མཇུག་སྒྲིལ་དགོས་པའི་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་འདུག་དེ་ཡང་ཉི་ཧོང་ནང་ཡོད་པའི་སྐུ་ཚབ་དོན་གཅོད་སྐུ་ཞབས་ལུང་རྟོགས་ལགས་ཀྱིས་འདི་རླུང་འཕྲིན་ཁང་གི་གསར་འགོད་པའི་གནས་འཕྲིན་དང་ལེན་གནང་སྐབས། ང་ཚོ་དེ་ལས་འགུལ་སྤེལ་ནས་དེ་རིང་ང་ཚོ་དེ་བོད་དོན་རྒྱབ་སྐྱོར་ཚོགས་པ་ཁོ་རང་ཚོ་ང་ཚོ་དེ་ཚོགས་པ་ཁ་ཤས་ཅིག་ཁོ་རང་ཚོ་ད་ང་ཚོ་ཉི་ཧོང་དེ་ནས་བོད་པ་ཁོ་རང་ཚོ་གོ་སྒྲིག་འོག་ལ་ད་ལྟ་དེ་གསུམ་བཅུའི་དུས་ཆེན་སྒེར་ལངས་འདི་དེ་ཆུ་ཚོད་དེ་ཊོ་ཀྱོ་ནང་ལོགས་ལ་དེ་རྒྱལ་ས་ཤིན་ཅུ་གི་ནང་ལ་གནང་བ་རེད་ལོ། ད་ང་ཚོ་དེ་རིང་ཚིག་ད་བོད་སྒྲ་གཅིག་ཚིག་ག་རེ་ཟེར་ནམ་རྒྱུན་སྐྱོ་བོ་དེ་འདྲ་མ་བྱ་བ་བྱས་གང་ཐུབ་ཐུབ་ཀྱིས་ང་ཚོ་ཚིག་བཟོ་བོ་ཞུས་ནས་ཆོས་དད་རང་མོས་མེད་པ་དང་འགྲོ་བ་མིའི་ཐོབ་ཐང་དགོས་པ་དང་ནི་གཅིག་ག་རེ་ཟེར་བོད་ནང་གི་དེ་སྔོན་བོད་པ་ཚོ་ལ་མངོན་འདོད་དེ་སྒྲུབ་དགོས་པ་དང་དེ་འདྲའི་བོད་སྒྲ་རེ་ཞུས་པ་མ་ཤེས་ང་སྤྱི་བཏང་ནམ་རྒྱུན་ཡང་མཚམས་མཚམས་ཚིག་ད་ཉིན་དེ་བ་ཁ་ཤས་ཚིག་ཁ་ཤས་ཐལ་བ་ཕྱིན་ངོ་བར་དེ་དེ་འདྲས་མེད་པ་བྱས་ནས་གང་ཐུབ་ཐུབ་ཀྱིས་དེ་རིང་ང་ཚོ་དབུ་མའི་ལམ་གཞི་ལ་བཞག་པ་དེ་ནི་བོད་སྒྲ་ཞུས་རེ་ཞུས་ཡིན་ལོ། ཨ་ནི་དེ་འདྲ་གསུང་རྒྱུན་ཙམ་པ་ཅིག་ཡང་ཉི་ཧོང་གཞུང་གི་དམ་དྲག་འདྲ་ཁྱེད་འདྲ་ཡོད་མ་རེད། ཡོད་མ་རེད། དམ་དྲག་དེ་འདྲ་ཁྱེད་ཡོད་མ་ཁོ་ཉི་ཧོང་དེ་དམངས་གཙོའི་ལུང་པ་ཅིག་རེད་བ་ལོ། ད་ལྟ་ཉི་ཧོང་གཞུང་ནས་དེ་རིང་ང་ཚོ་དེ་གོམ་བགྲོད་གནང་བའི་སྐབས་ལ་མི་མང་ཚོ་ཅིག་སྲུང་སྐྱོབ་གནང་མཁན་སྔོན་འགྲོའི་ཐོག་ལ་ཁོ་རང་ཚོ་ཉི་ཧོང་གཞུང་ནས་ཅིག་ག་རེ་ཡོད་པ་བྱས་དེ་ནས་ལམ་ཁ་གཡས་གཡོན་ལ་ཚང་མ་ལྟ་རྟོག་གནང་མཁན་གྱི་སྲུང་སྐྱོབ་ཀྱི་དེ་ཚོ་སྐུ་སྲུང་དེ་ཚོ་ཡག་པོ་གནང་ནས་སྤྱི་བཏང་འདི་གའི་ཚང་མ་ཡག་པོ་འདུག་ཞུ་ཡས་ཡིན་ལོ། ད་ཅི་པའི་ངོ་རྒོལ་གནང་ས་རྒྱལ་ས་ཊོ་ཀྱོ་ནང་རེད། ཊོ་ཀྱོ་ནང་ལ་རེད། འདི་ནང་ནས་ད་ཤིན་ཅུ་ཀུ་ཟེར་དེ་མི་འཛོམས་ཆེ་ཤོས་ཀྱི་ས་ཆ་གོ་ཡོད་ས་ཁོ་རང་དཀྱིལ་ཁོ་རང་གྲུ་བཞི་ཁོ་རང་འདུག་སེ་གོ་གོ་བྱས་ནས་འགྲོ་ཐུབ་སོང་ང་ལོ། དེ་དུས་དོ་སྣང་ལེན་མཁན་དེ་ཤུགས་ཆེན་པོ་ཞུ་འདུག་ལོ། མང་པོ་ཅིག་གིས་ཚུར་ལ་ང་ཚོ་ལ་ཚུར་ཕྱག་གཡུག་གི་དང་དཔེ་དེ་ཁྱེད་རང་ཚོ་ལ་རྒྱབ་སྐྱོར་ཡོད་གསུང་མཁན་འདྲ་བོ་དང་ཡག་པོ་བྱུང་ཤག་མཐེ་བོ་བཏང་ནས་ཡག་པོ་བྱུང་ཤག་གསུང་མཁན་དེ་འདྲ་འདུག་ལོ། དེ་རིང་ཡུ་རོབ་ཀྱི་རྒྱལ་ཁབ་ཁག་ནང་ཡོད་པའི་བོད་མི་རྣམས་ནས་ཀྱང་འབྲེལ་ཡོད་རྒྱལ་ཁབ་ཁག་ནང་ཡོད་པའི་རྒྱ་ནག་གི་གཞུང་ཚབ་ཀྱི་མདུན་འདུ་འཛོམས་ཀྱིས་ངོ་རྒོལ་གྱི་ལས་འགུལ་ཁག་སྤེལ་བཞིན་ཡོད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་ནི་འདུག་སེ་སྤྱི་ཟླ་3པའི་ཚེས་10ཉིན་མོ། ལྷག་པར་དུ་དེ་རིང་འདུག་སེ་ཨ་མི་རི་ཀའི་ནང་བྱས་པ་ཡིན་ན་སྤྱི་ཟླ་3པའི་ཚེས་10རེད། ཨ་ནི་འདི་བོད་ནང་ལ་ཡ་ཨ་ནི་ཚེས་པ་11ཆགས་ཀྱི་ཡོད་རེད། དུས་ཚོད་ཀྱི་རྐྱེན་པས། ཨ་ནི་ད་ག་རེ་ཟེར་རེད། བོད་སྒེར་ལངས་ཀྱི་ཉིན་མོ་ཨ་ནི་ག་རེ་ཟེར་རེད། 59པ་དེ་ཨ་ནི་འཛམ་གླིང་ཀུན་ལ་ཡ་ཨ་ནི་སྲུང་བརྩི་ཞུས་ནས། ད་ག་རེ་ཟེར་རེད། རྒྱ་ནག་གཞུང་གིས་བོད་ནང་ལ་ཡ་འཛིན་སྐྱོང་གི་སྲིད་བྱུས་ལ་ཡ་ངོ་རྒོལ་དང་། ཨ་ནི་བོད་ལ་རང་དབང་སྤྲོད་དགོས་ཟེར་ཨ་ནི་ངོ་རྒོལ་གནང་དང་གནང་མུས་རེད། དེའི་ནང་ནས་ཨ་ནི་རྒྱ་མི་གཙོ་བོ་མང་པོ་ཡོད་སའི་ཨ་ནི་ས་ཆ་ཐའེ་ཝན་ནང་ལ་ཡིན་ནའི་ཨ་ནི་ག་རེ་ཟེར་རེད། རྒྱ་མི་མང་པོ་ཅིག་གིས་ཨ་ནི་རྒྱ་ནག་གཞུང་ལ་ཡ་ངོ་རྒོལ་གནང་། ཨ་ནི་ག་རེ་ཟེར་རེད། གསུམ་བཅུའི་དུས་དྲན་སྲུང་བརྩི་ཞུས་གནང་གི་ཡོད་རེད། ཨ་ནི་དེ་རིང་དུ་ག་རེ་ཞུ་དགོས་རེད། གསུམ་བཅུའི་དུས་དྲན་ཉིན་ཁ་ཡ་ཨ་ནི་མུ་མཐུད་ག་རེ་ཟེར་རེད། ལོ་ལྟར་ཞུ་བ་མ་ཟད་མུ་མཐུད་དེ་རིང་སྲུང་བརྩི་ཤུགས་ཆེན་པོ་ཞུས་གནང་ཤག་འདིའི་འགན་འཛིན་གནང་མཁན་འདི་བོད་དང་ཐའེ་ཝན་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་པའི་ཨ་ནི་འགན་འཛིན་དང་། ཨ་ནི་ཐའེ་ཝན་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་གཅིག་ལྕོགས་ཡིན་པ་སྐུ་ཞབས་བཀྲ་ཤིས་ཚེ་རིང་ལགས་ལ་བཀའ་འདྲི་ཞུ་གི་ཡོད། གང་ལགས་ཞུས་པ་ཡིན་ན། ཐའེ་ཝན་ནང་ལ་ཡ་གནས་ཚུལ་རྒྱ་སྐྱེད་བཏང་ཡ་དང་གནས་ཚུལ་གསལ་པོ་གོ་རྟོགས་སྤེལ་ཡ་ཐོག་ལ་ཡ་ལས་འགུལ་རབ་དང་རིམ་པ་སྤེལ་གནང་ཡོད་རེད། ཁོང་ལ་བཀའ་འདྲི་མ་ཞུས་གོང་ལ་ཡ་སྔོན་ལ་ཡ་ཐའེ་ཝན་ནང་ལ་ཡ་ཨ་ནི་གསུམ་བཅུའི་དུས་དྲན་ཐེངས་ཨ་ནི་59པ་དེ་ལ་ཡ་ཨ་ནི་སྲུང་བརྩི་ཞུས་གནང་ཤག་སྐབས་དེ་དུས་ཙམ་པ་བོད་ཀྱི་ལོངས་ཤོར་འདུག་སེ་བཏང་གནང་ཤག་འདི་ངས་གསན་རོགས་གནང་ཞུ་གི་ཡིན། འདི་གསན་པའི་རྗེས་ལ་ཡ་ཨ་ནི་ངས་བཀྲ་ཤིས་ཚེ་རིང་ལགས་མུ་མཐུད་ཨ་ནི་ག་རེ་ཟེར་རེད། དྲི་བ་དྲིས་ལན་ཞུ་གི་ཡིན། ལྷན་རྒྱས་ཚོས་ད་ལྟ་གསན་པ་འདི་ཐའེ་ཝན་ནང་ལ་ཡ་ཨ་ནི་ལོངས་ཤོར་འདི་ག་རེ་ཟེར་རེད། ཨ་ནི་ཚེས་པ་གསུམ་བཅུའི་དུས་དྲན་ཉིན་དཀར་རང་འདུག་སེ་བཏང་གནང་བྱས་མི་མང་པོ་ཅིག་རུ་སྒྲིག་གནང་ནས་རྒྱ་ནག་གཞུང་གིས་བོད་ནང་འཛིན་པའི་སྲིད་བྱུས་ལ་ཡ་ངོ་རྒོལ་ཆེད་དུ་ཨ་ནི་རྒྱ་མི་མང་པོ་ཅིག་ཕེབས་ཤག་བྱས་ཙང་འདིའི་ཐོག་ལ་ངས་བཀྲ་ཤིས་ཚེ་རིང་ལགས་བཀའ་འདྲི་ཞུ་གི་ཡིན། བཀྲ་ཤིས་ཚེ་རིང་ལགས་སྐུ་ཁམས་གསལ་ཐང་། བཀྲ་ཤིས་བདེ་ལེགས། ལགས་སོ། ད་ད་ལྟ་ཕ་གིར་ཡ་རྒྱ་མི་མང་པོ་ཞེ་པོ་ཅིག་གིས་མཉམ་ཞུགས་གནང་གི་ཡོད་རེད། ཕ་གིར་ཡ་གསུམ་བཅུའི་དུས་དྲན་ཉིན་ཀ་རྒྱ་མིས་འདི་ག་དུས་ཅིག་མཉམ་ཞུགས་བྱེད་དུས་ཙམ་པ་རྒྱ་ནག་གཞུང་གིས་དེ་ཡ་དམིགས་བསལ་གྱི་དོ་སྣང་བྱེད་ཡ་ཅིག་སླེབས་ཡོད་ན་ག་འདྲ་ཡིན་ན་ལགས། ལགས། སྤྱིར་བཏང་ད་ལྟ་ཐེ་ཝན་གྱི་ནང་དམིགས་བསལ་གྱི་རྒྱ་ནག་སྐམ་ས་ཆེན་པོ་གི་ཡུལ་སྐོར་སྤྲོ་འཆམ་མང་པོ་ཡོང་བསྡད་ས་ས་ཆ་དེ་དེ་ས་ཆ་རང་ང་ཚོ་དམིགས་སུ་དེ་ཟིན་བྱས་ཨ་ནི་ད་ལྟ་དེ་ཕྱི་ཟླ་3་པ་ཏ་རིག་10་གི་ལས་འགུལ་རེད། ད་ག་ནང་བཞིན་གྱི་བོད་པའི་གི་དྲིལ་བསྒྲགས་ལས་འགུལ་ག་འདྲ་ཞིག་སྤེལ་ན་དམིགས་བསལ་རྒྱ་ནག་སྐམ་ས་ཆེན་པོ་ཕེབས་བསྡད་མཁན་ལ་དམིགས་སུ་ཟིན་བྱས་དེ་ནས་ང་ཚོ་ཕ་གིར་བཅར་བསྡད་དགོས་རེད། ཨ་ནི་ད་རིང་ཆ་བཞག་པ་ན་ཕྱི་ཟླ་3་པ་ཏ་རིག་10་གི་གསུམ་བཅུའི་དུས་དྲན་གྱི་མཐའ་མ་ད་དེ་ཅིག་ང་ཚོ་འཛོམས་ས་འདི་ཨ་ནི་དུས་ཚོད་1་གི་ནང་ལ་ཨ་ནི་འཛམ་བུ་གླིང་ད་ཁང་པ་མཐོ་ཤོས་དེ་ཆགས་བསྡད་ཀྱི་ཡོད་རེད། ཐའེ་པེ་རྒྱལ་ས་ནང་། དེ་བཞིན་དུ་འདི་ནང་ལ་ནི་རྒྱ་ནག་གི་མི་མང་དཔེ་མ་སྲིད་ཤུགས་ཆེན་པོ་འདུག་དོ་སྣང་ཧ་ལས་པ་སྤྲད་གནང་གི་འདུག་ཡིན་ནའི་ཡང་པ་ར་འགྲོ་བ་ཁ་ཤས་ཀྱིས་ཨ་ནི་ཡང་ཅིག་ང་ཚོ་ལ་ངོ་རྒོལ་བྱེད་མཁན་ལ་སོགས་པ་དང་ཅིག་ཚིག་སྡུག་ཅག་བེད་སྤྱོད་བྱས་ནས་དེ་འདྲ་བཤད་མཁན་བྱུང་སོང་། ཨ་ལས་ལགས་སོ། ད་གང་ལྟར་ཁ་ཤས་ཀྱིས་མ་འདོད་པའི་རྣམ་འགྱུར་བསྟན་བྱས་ཚིག་སྡུག་ཅག་བེད་སྤྱོད་གཏོང་གི་སོང་བ་དེ་ཚོ་རྒྱ་ནག་སྐམ་ས་ནས་སླེབས་ཟེར་བ། དེ་འདྲས་སོང་དུས་ཙམ་པ་རྒྱ་ནག་སྐམ་སའི་མི་ཡིས་མ་འདོད་པའི་རྣམ་འགྱུར་བསྟན་དུས་ཙམ་པ་ཐའེ་ཝན་གྱི་ས་གནས་ཀྱི་མི་མང་ལྷག་པར་དུ་བོད་ཀྱི་བདེན་པའི་མཐའ་གསལ་དུ་རྒྱབ་སྐྱོར་གནང་མཁན་ཚོས་ཨ་ནི་ཁོང་ཚོ་ཡང་ག་རེ་ལབ་ཀྱི་འདུག་ལགས། ག་ཚོད་དམིགས་བསལ་ང་ཚོ་ཅིག་རྒྱ་ནག་སྐམ་ས་ཆེན་མོ་ལ་ཕེབས་ཏེ་ངས་དེ་ཚོ་ལ་ང་ཚོ་ཞུས་ཏེ་ཁྱེད་རང་ད་རིང་ཨ་ནི་ཅིག་ཡུལ་སྐོར་སྤྲོ་འཆམ་བྱས་བྱས་དམངས་གཙོའི་ལུང་པ་ཅིག་ལ་ཕེབས་ཏེ་ཡོད། དེ་བྱས་ཏེ་དམངས་གཙོའི་ལུང་པ་གི་ནང་ལ་ཡོད་བཞག་པའི་ཨ་ནི་མི་མང་ཚོ་གི་ཨ་ནི་ཅིག་ཐོབ་ཐང་དང་ཅིག་ཡང་བསམ་ཚུལ་ཡར་མར་ཞུ་ཡས་ཀྱི་རང་དབང་ཤུགས་ཆེན་པོ་ཡོད་རེད། འདི་ཁྱེད་རང་ཚོ་སྦྱང་དགོས་ཡ་ཧ་གོ་ཡ་དཔེ་མ་སྲིད་གལ་ཆེན་པོ་རེད། ག་ལབ་ན་ཁྱེད་རང་ཚོ་ཕར་སང་ཉིན་ཕར་རྒྱ་ནག་ལ་ལོག་བྱས་འདི་རང་དབང་འདི་རྩ་བ་རང་ཡོད་མ་རེད། ད་ག་ནང་བཞིན་གྱི་ད་དཔེར་ན་ཅིག་རྒྱ་ནག་ཁོ་རང་གི་གནས་ཚུལ་ནང་ཞུས་པ་ཡིན་ན་མང་པོ་ཅིག་གིས་དཔེར་ན་ལེའུ་ཞའོ་ཕོ་ག་རེ་ཡིན་ནའི་རྒྱ་ནག་ཁོ་རང་ཚོ་ནང་ལ་ཅིག་དཀའ་ངལ་མང་པོ་ཡོད་དུས་རྩ་བ་རང་ནས་རྒྱུས་མི་འདུག་སྟེ། ཡང་ད་རེས་ཐེ་ཝན་ནང་སླེབས་བྱས་ཁྱེད་རང་ངོས་ནས་ལེའུ་ཞའོ་ཕོ་གི་ལོ་རྒྱུས་ལ་གོ་ཡ་ལ་སོགས་པ་དང་ད་ག་ནང་བཞིན་གྱི་བོད་ནང་ལ་ཡོད་ཤག་མི་150་ང་གྲངས་ཅིག་གི་སྐུ་ལུས་མེ་སྲེག་བཏང་ཡོད། དེ་ཚོ་དེ་འདྲ་གི་གནས་ཚུལ་ཡིན་ན་ཁྱེད་རང་རྒྱ་ནག་ནང་ཡོད་སྐབས་རྩ་བ་རང་གོ་ཐུབ་ཀྱི་ཡོད་མ་རེད། དེ་བྱས་ཏེ་ད་རིང་དམངས་གཙོ་ལུང་པ་ལ་སླེབས་བྱས་གནས་ཚུལ་གོ་ཡ་དེ་ཁྱེད་རང་གི་དགེ་མཚན་ཞེ་པོ་ཅིག་རེད། དེ་བྱས་ཏེ་ཁྱེད་རང་གི་ཅིག་ངོ་རྒོལ་དང་དེ་ལས་མེད་པའི་ཐོག་ནས་ཅིག་སེམས་པ་འཇམ་པོའི་ངོས་ནས་ད་རིང་འདིར་ཐེ་ཝན་ནང་ཕེབས་པའི་མཇུག་ལ་ཨ་ནི་དེ་འདྲ་ཞིག་ཅིག་ཧ་གོ་ཐུབ་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཟེར་དེ་འདྲ་ཞུས་བསྡད་ཡོད་རེད་ལགས། ལགས་སོ། ད་ད་ལྟ་ཁྱེད་རང་ད་ལྟ་བར་དུ་ཐེ་ཝན་ནང་ལ་བོད་ཀྱི་གནད་དོན་ཐོག་ལ་ལས་འགུལ་སྤེལ་ནས་ལོ་མང་པོ་ཐལ་བ་རེད། དང་པོའི་འཆར་གཞི་དུ་བ་དང་ད་ལྟ་བར་དུ་བྱས་པ་འདི་བར་ཡ་ག་རེ་ཟེར་ཐེ་ཝན་གྱི་མི་རིགས་ཟེར་བ་ད་ཁོ་རང་ཚོ་དངོས་གནས་མི་རིགས་རང་དེ་རྒྱ་མི་རིགས་ཅིག་རེད། ཐེ་ཝན་གྱི་མི་རིགས་ས་སྐྱེས་རྡོ་སྐྱེས་དེ་འདྲས་མི་རིགས་ཁག་གཉིས་ངོས་འཛིན་བྱེད་ཀྱི་ཡོད་རེད་དེ་གཙོ་བོ་མང་ང་རེད་དེ་རྒྱ་མི་རང་རེད། རྒྱ་ནག་སྐམ་ས་ནས་སླེབས་ཟེར་ན་མི་འདུག་རྒྱ་མི་རང་རེད། དེ་འདྲས་སོང་ཙང་རྒྱ་མི་ཚོས་བོད་པའི་གནད་དོན་ཐོག་ལ་རྒྱབ་སྐྱོར་བྱེད་མཁན་དེ་མང་རུ་མང་རུ་འགྲོ་གི་འདུག་འདི་ཐོག་ལ་ག་འདྲས་ཡིན་མིན་ཐོག་ལ་རོབ་གསུང་རོགས་གནང་ཞུ་གི་ཡིན། ག་རེ་ཟེར་ན་ང་ཚོ་ད་རེས་ཕྱོགས་ག་ས་ག་ནས་གནས་ཚུལ་མང་པོ་བཏང་དུས་ཙམ་པ་མང་པོ་ཞིག་ར་ཞུ་ཡ་མི་འདུག་སྙིང་བསྡུས་སུ་འགྲེལ་བཤད་སྐྱོན་རོགས་གནང་ཞུ་གི་ཡིན། ལགས་སེ། ང་ད་ལྟ་བསྡད་པའི་ཐེ་ཝན་ལ་ལོ་20་འགྲོ་གི་འདུག་ང་ཚོ་ཕྱི་ཟླ་3་པ་ཏ་རིག་10་དེ་ནི་ལོ་2004་གི་ནང་ཐེངས་ཐོག་མར་འགོ་བཙུགས་རེད། དེ་སྐབས་དེ་ང་ཚོ་བོད་པ་མི་བདུན་མ་གཏོགས་མེད། དེ་ལ་གསུམ་བཅུ་དུས་དྲན་གྱི་ད་ལྟ་ལས་འགུལ་སྤེལ་མཁན། ཨ་ནི་ད་ཆ་ཆ་བཞག་ཡིན་ན་ཐེ་ཝན་གྱི་ནང་ད་མང་ཤོས་མི་3000་ཙམ་ཞིག་གིས་ཨ་ནི་ང་ཚོ་ཕྱི་ཟླ་3་པའི་ཏ་རིག་10་གི་དེ་གསུམ་བཅུ་དུས་དྲན་ལ་དེ་ནས་མཉམ་ཞུགས་གནང་གི་ཡོད་རེད། ཨ་ནི་གཉིས་པ་ཆ་བཞག་པ་ཡིན་ན་སྔོན་མ་དང་པོ་ཐེ་ཝན་ནང་ལ་དེ་ལོ་20་གི་ནང་ལ་ཆ་བཞག་པ་ཡིན་ན་བོད་སོག་ལས་ཁུངས་ཡོད་རེད། ད་ག་ནང་བཞིན་གྱི་ད་ཅིག་དེ་སྐབས་དེར་བོད་པའི་གི་ཅིག་རྒྱབ་སྐྱོར་ཚོགས་པ་དེ་ནི་མང་པོ་ཡོད་མ་རེད། ད་ཆ་ཆ་བཞག་ན་བོད་སོག་ལས་ཁུངས་སྒོ་བརྒྱབ་ཚར་རེད། ད་ག་ནང་བཞིན་གྱི་བོད་པའི་རྒྱབ་དོན་ཚོགས་པ་དང་བོད་པའི་རྒྱབ་སྐྱོར་གནང་བསྡད་མཁན་གྱི་ཚོགས་པ་ཧ་ལས་པ་མང་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཚང་མ་ཡར་རྒྱས་ཀྱི་རྣམ་པ་ཆགས་བསྡད་ཡོད། ད་ག་ནང་བཞིན་གྱི་ཐེ་ཝན་གྱི་གྲོས་ཚོགས་ཀྱི་ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ཞིག་བཙུགས་གནང་ཡོད། དེ་ང་ཚོ་ད་ལོ་གཅིག་ཙམ་ཞིག་འགྲོ་གི་ཡོད་རེད། དེ་བཞིན་དུ་ད་ལྟ་ཅིག་བོད་ནང་ལ་ཛ་དྲག་གི་དཀའ་ངལ་འཕྲད་པའི་སྐབས་སུ་གྲོས་ཚོགས་རང་ནང་ལ་ཨ་ནི་ཅིག་བོད་པའི་རྒྱལ་དར་དེ་ཤར་བྱས་ཨ་ནི་ད་ག་ནང་བཞིན་དེ་ནས་ཟེར་ནས་ཅིག་གྲོས་གླེང་ཡོང་ཡ་ལ་སོགས་པ་དང་དེ་འདྲའི་གནས་ཚུལ་མང་པོ་ཆགས་བསྡད་ཡོད། དེ་བཞིན་དུ་ཐེ་ཝན་གྱི་མི་མང་རེད། ད་ག་ནང་བཞིན་གྲོས་ཚོགས་འཐུས་མི་རེད། ད་ག་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། ཚང་མས་ཧ་ལས་པ་རྒྱབ་སྐྱོར་གནང་བསྡད་ཀྱི་ཡོད། འདི་ད་ལོ་20་གི་ནང་ལ་འགྱུར་བ་འདི་ཆགས་བསྡད་ཀྱི་ཡོད་ལགས། ལགས་སོ། ཐུགས་རྗེ་གནང་ཞུ་གི་ཡིན་བཀྲ་ཤིས་ལགས། ཡང་གསར་འགྱུར་ཁོངས་སུ། དེ་རིང་ཨ་མི་རི་ཀའི་གྲོས་ཚོགས་འོག་མའི་དམངས་གཙོ་ཚོགས་པའི་དབུ་ཁྲིད་ལྕམ་ནེན་སི་ཕེ་ལོ་སི་མཆོག་གིས་གསུམ་བཅུའི་དུས་དྲན་ཉིན་ལ་གསལ་བསྒྲགས་ཤིག་སྤེལ་གནང་ཡོད་པ་དེ་བསོད་ནམས་དབྱངས་མཚོ་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་རེད། སྤྱི་ཟླ་3་པའི་ཚེས་10་བོད་མིའི་རང་དབང་སྒེར་ལངས་ཐེངས་59་པའི་ཉིན། ཨ་མི་རི་ཀའི་གྲོས་ཚོགས་འཐུས་མི་དང་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ལྕམ་ནེན་སི་པེ་ལོ་སི་ཡིས་དུས་དྲན་སྲུང་བརྩི་ཞུ་ཆེད་དམིགས་བསལ་བསྒྲགས་གཏམ་སྤེལ་བའི་ནང་། ང་ཚོའི་དཔལ་འབྱོར་ཁེ་ཕན་གྱི་དོན་དུ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་སྐད་ཆ་མ་ཤོད་པ་ཡིན་ན། ང་ཚོ་འཛམ་བུ་གླིང་གི་ས་གནས་གཞན་གང་དུའང་འགྲོ་བ་མིའི་ཐོབ་ཐང་སྐོར་སྐད་ཆ་བཤད་རྒྱུའི་བཟང་སྤྱོད་ཀྱི་འགན་དབང་ཤོར་གྱི་ཡོད་ཅེས་གསུངས་འདུག། བསྒྲགས་གཏམ་ནང་ལྕམ་ནེན་སི་པེ་ལོ་སི་ཡིས་མི་ལོ་60་ཙམ་གྱི་སྔོན་ལ་བོད་མི་ཚོས་བཙན་གནོན་དང་དྲག་གནོན་ལ་ཁ་གཏད་ལངས་ཡོད། དད་པ་ཆེ་ཞིང་ཆེ་མཐོང་ལྡན་པའི་ཐོག་བོད་མི་ཚོས་རང་གི་གནས་སྟངས་ཁྱབ་བསྒྲགས་བྱས་པར་བརྟེན། འཛམ་གླིང་བྱིངས་ཀྱིས་ཁོང་ཚོའི་སྐད་གསང་མཐོ་བའི་རང་དབང་དང་དྲང་བདེན་གྱི་འབོད་སྒྲ་དེ་ཐོས་པ་རེད་ཅེས་བཀོད་ཡོད་ལ། མུ་མཐུད་དུ་2008ལོའི་ཟླ་བ་3པར་བོད་མི་མང་གིས་རང་གི་ཆོས་དང་རིག་གནས་ཉམས་ལེན་བྱས་པའི་རྐྱེན་གྱིས་འཇིགས་སྣང་ཆེན་པོའི་སྒོ་ནས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་སོང་གི་ཡོད་པ་དེ། སླར་ཡང་ཞི་བའི་ངོ་རྒོལ་གྱི་ལམ་ནས་གསལ་པོ་བཟོས་ཡོད། བོད་ནང་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཆེས་སྐྱོ་པོར་མུ་མཐུད་གནས་ཡོད་པ་དེ། དེ་རིང་འཛམ་བུ་གླིང་གི་ལེགས་ཉེས་འབྱེད་པའི་རྣམ་དཔྱོད་ཀྱི་དཀའ་ངལ་སེལ་རྒྱུ་ལྷག་བསྡད་ཡོད། བོད་པའི་སྐྱེས་པ་དང་བུད་མེད་ཕྲུ་གུ་བཅས་པ་བོད་མི་ཚང་མར་རང་གི་གཅེས་ནོར་རིག་གཞུང་ལོངས་སུ་སྤྱོད་ཐུབ་པ་དང་། རང་གི་སྐད་ཡིག་སྦྱོང་ཐུབ་པ། རང་དབང་ངང་ཆོས་བྱེད་ཐུབ་པ། ཆེ་མཐོང་དང་གུས་ཞབས་འོས་འབབ་ཡོད་པ་བཞིན་མ་ཐོབ་བར་དུ། རང་དབང་ལ་དགའ་མཁན་གྱི་མི་མང་ཚང་མས་མུ་མཐུད་ནས་བོད་ཀྱི་དོན་དུ་སྐད་ཆ་བཤད་དགོས་པ་ཡིན། ༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་དང་བོད་མི་མང་གི་ཟད་མཐའ་མེད་པའི་དད་སེམས་ནས་སྐུལ་སློང་ལེན་ཏེ། ང་ཚོས་མཉམ་དུ་མདུན་སྐྱོད་བྱེད་དགོས་ལ། བོད་ལ་མིང་དོན་མཚུངས་པའི་རང་སྐྱོང་ཐོབ་རྒྱུ་དང་། བོད་མི་མང་གི་ཆོས་དང་རིག་གཞུང་། འགྲོ་བ་མིའི་ཐོབ་ཐང་རྣམས་ཆ་ཚང་བ་དུས་ནམ་ཡང་སྲུང་སྐྱོབ་ཡོང་ཆེད་ང་ཚོས་བསྐྱར་དུ་ནུས་ཤུགས་འདོན་དགོས་ཞེས་གསུངས་འདུག། བདུན་ཕྲག་འདིར་ཨ་རིའི་གྲོས་ཚོགས་སུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་བཙུགས་ཏེ་མི་ལོ་30འཁོར་བའི་དུས་དྲན་མཛད་སྒོར་ཡང་ལྕམ་ནན་སི་པེ་ལོ་སི་ཡིས་བོད་དོན་ལ་རྒྱབ་སྐྱོར་ཡོད་པའི་གཏམ་བཤད་གནང་ཡོད་པ་དང་། ལྕམ་ནན་སི་པེ་ལོ་སི་ནི་གོང་ས་མཆོག་དང་བོད་མི་མང་གི་གྲོགས་པོ་ཞིག་ཡིན་པ་རེད། དེའི་རིང་ཨ་རིའི་གྲོས་ཚོགས་གོང་མ་སེ་ནེད་རུ་བོད་མིའི་རང་དབང་སྒེར་ལངས་ཐེངས་59པ་དྲན་གསོ་ཞུ་ཆེད། མངའ་སྡེ་ཝར་མོན་ཊི་གི་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་པེ་ཊི་རིག་ལེ་ཧི་ཡིས་གྲོས་འཆར་ཞིག་ངོ་སྤྲོད་གནང་བ་བརྒྱུད། བོད་མི་མང་གི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་རང་དབང་ལ་རྒྱབ་སྐྱོར་བསྐྱར་དུ་བྱས་ཡོད་པ་དང་། གཞན་ཡང་བོད་མིའི་རང་ཐག་རང་གཅོད་ཀྱི་ཐོབ་ཐང་དང་། ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་དགོས་པ་ནན་བཤད་བྱས་འདུག། གྲོས་ཚོགས་ནང་འདོན་པའི་གྲོས་འཆར་ནང་། མ་འོངས་པར་ཕེབས་རྒྱུའི་༸གོང་ས་སྐུ་ཕྲེང་15པ་མཚོན། བོད་བརྒྱུད་ནང་བསྟན་གྱི་ཆོས་ཕྱོགས་ཀྱི་དབུ་ཁྲིད་ངོས་འཛིན་དང་བསྐོ་འཇོག་བྱེད་རྒྱུའི་གནད་དོན་ནི། བོད་བརྒྱུད་ནང་བསྟན་གྱི་ཆོས་དད་ཀྱི་སྤྱི་ཚོགས་ཁོ་ནས་ཐག་གཅོད་བྱེད་རྒྱུ་ནི། ཁ་བྲལ་ཐབས་མེད་པའི་ཆོས་དད་རང་དབང་གཞི་བཟུང་ཡིན་པ་དང་། གྲོས་འཆར་ནང་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེས་2002ལོའི་བོད་མིའི་སྲིད་བྱུས་ཁྲིམས་ཡིག་གམ་དབྱིན་སྐད་ནང་Tibetan Policy Act of 2002ཞེས་པ་དེ་ལག་བསྟར་ཆ་ཚང་གནང་དགོས་ཞེས་གསུངས་ཡོད་པ་རེད། གྲོས་ཚོགས་འཐུས་མི་པེ་ཊི་རིག་ལེ་ཧི་ནི་བོད་དོན་རྒྱབ་སྐྱོར་བ་རྙིང་གྲས་ཤིག་ཆགས་ཡོད་པ་དང་། ད་དུང་གྲོས་འཆར་ནང་རྒྱ་ནག་ཏུ་ཆེད་གཏོང་གནང་པའི་ཨ་མི་རི་ཀའི་གཞུང་ཚབ་ཀྱིས་ཕྱི་ལོ་1995ལོའི་ཟླ་བ་5པའི་ཚེས་17ཉིན་ཉེས་མེད་བཀག་ཉར་བྱས་པ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་ཐུག་འཕྲད་བྱེད་དགོས་པ། ཡང་ན་ཡང་སྲིད་མཆོག་གང་དུ་བཞུགས་པ་དང་བདེ་ཐང་གི་གནས་ཚུལ་གཏན་འཁེལ་བ་ཞིག་གནང་དགོས་ཞེས་འཁོད་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཊི་ལར་སན་གྱིས་བོད་ཀྱི་རྒྱལ་ས་ལྷ་སར་ཨ་མི་རི་ཀའི་གཞུང་གི་ལས་ཁུངས་ཤིག་གསར་འཛུགས་བྱས་པ་བརྒྱུད། ཧི་མ་ལ་ཡའི་མངའ་ཁུལ་གྱི་ཆབ་སྲིད་དང་དཔལ་འབྱོར། རིག་གཞུང་ཡར་རྒྱས་ཀྱི་གནས་སྟངས་ལ་ཨ་མི་རི་ཀས་བྱ་ར་བྱེད་དགོས་ཞེས་གྲོས་འཆར་ནང་འཁོད་ཡོད་པ་རེད། དེ་དང་ཆབས་ཅིག་ཏུ་ཝ་ཤིང་ཊོན་གྱི་ཌི་སི་མངའ་ཁུལ་དུ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པ་དང་། བོད་རང་དབང་སློབ་ཕྲུག་ཚོགས་པ། བོད་གཞོན་ནུ་ལྷན་ཚོགས་ཚོགས་པ་སོགས་ནས་རྒྱ་ནག་གཞུང་ཚབ་མདུན་ལ་ཞོགས་པ་ནས་ངོ་རྒོལ་གནང་སྟེ། རྗེས་སུ་གོམ་བགྲོད་ཀྱིས་ཕོ་བྲང་དཀར་པོ་བར་བོད་ཀྱི་བདེན་པའི་མཐའ་གསལ་རྒྱུར་རྒྱབ་སྐྱོར་ཡོང་གནང་དགོས་ཀྱི་འདུག་ཅེས་ཕོ་བྲང་དཀར་པོའི་མདུན་ལ་ངོ་རྒོལ་གནང་པའི་སྐད་སྒྲ་འདི་ཡང་གསན་རོགས་གནང་། Tibet belongs to Tibet belongs to China, China, China. Out, out, out. China, China, China. Out, out, out. Human rights. ང་རང་ཤར་རུ་སི་ནས་ཕེབས་ནས་ང་རང་མཚན་ལ་ག་རེ་ཞུ་ཡིན་ན་ད་དེ་ག་ན་ག་ཕེབས་པ་ལོ། ལགས། ངའི་མིང་ལ་བསྟན་འཛིན་དཔལ་མོ་ལབ་ཀྱི་ཡོད། ནི་ང་ཚོ་དེ་དེ་རིང་གསུམ་བཅུ་དུས་དྲན་ལ་59འཁོར་བའི་དེ་ལ་བཅར་བ་ཡིན། ཌི་སི་གི་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་དང་ལགས་ཁོ་རང་ཚོ་མཉམ་དུ་ལ། ལགས་ད་དེ་ལ་རྒྱ་མིའི་སྒོ་འགྲམ་ལ་དེ་ངོ་རྒོལ་བྱས། ཨ་ནི་ང་ཚོས་ད་བོད་ས་ཤོར་ནས་ལོ་59འགྲོ་གི་ཡོད་རེད། ད་ང་རང་ཚོ་ལགས་སྐུ་མདུན་ཡིད་བཞིན་ནོར་བུ་བྱས། ཨ་ནི་59ལ་ང་ཚོ་ས་ཤོར་ནས་ད་ལྟ་བར་དུ་ད་དུང་ཚུར་བོད་ལ་ཆོས་དད་རང་དབང་དང་ཨ་ནི་བོད་མི་ཚོ་ལ་ཐོབ་ཐང་དང་དེ་ཚོ་བཅས་མེད་པ་ཐོག་ནས་ཨ་ནི་ང་ཚོ་དེར་སྐད་རྒྱག་ཡོང་ཡིན་ལ། ད་རང་ཞོགས་ཀའི་ཆུ་ཚོད་10པ་ནས་རྒྱ་མིའི་གཞུང་ཚབ་ཅིག་དེ་ནས་མར་ད་ལྟ་དེ་ཕོ་བྲང་དཀར་པོ་མདུན་ལ་ཨ་ནི་ང་ཚོ་སྐད་རྒྱག་གི་ཡོད་ལ། སྐད་རྒྱབ་ནས་ལོ་59ཕྱིན་པ་རེད་དེ་དོན་དག་སོན་གྱི་ཡོད་མ་རེད་ཟེར་མཁན་ཁག་ཅིག་ཡོད་རེད། བྱས་ཙང་ཁྱེད་རང་དེ་གོང་འོག་སྐྱོན་ཁག་ཕེབས་ནས་དོན་དག་སོན་གྱི་རེད་སོན་གྱི་མ་རེད། ད་དོན་དག་ཟེར་ན་དོན་དག་དེ་འདྲའི་སོ་སོ་ཡང་གི་ཡོད་ཀྱི་མ་རེད། ཡིན་ན་དེ་རིང་དེ་ལ་མི་མང་པོ་ཞེ་པོ་ཅིག་འདུག་ཡིན་ན་ལས་ཨོ་བོད་ལ་ནི་དེ་འདྲའི་འདུག་ཁོ་ཚོ་སྙིང་རྗེ་59ལོ་ས་ཆ་ཤོར་འདུག་བསམ་ཡང་དེ་འདྲའི་མི་དེ་ཚོ་ཕར་ཚུར་སྐད་ཆ་བཤད་ནས་ཡོང་གི་རེད་བསམ་གི་འདུག་ལགས། ལམ་སང་ལམ་སང་ལ་དེ་དོན་དག་ཆེ་བ་ད་ཁག་པོ་རེད། ཡིན་ན་ལ་ང་ཚོ་ཆོས་མི་འདུག་ལ་བཞག་བཞག་པ་ཡིན་ན་ཨ་ནི་ཡོང་ཡ་ཡོད་མ་རེད་བསམ་གི་འདུག་ལགས། བོད་ནང་ལོགས་ཡོད་པའི་བོད་མི་དེ་ཚོ་སྐད་རྒྱག་ས་ཡོད་མ་རེད། ང་ཚོ་དེ་རང་དབང་ལུང་པ་ཡོད་ཙང་སྐད་རྒྱག་ཕྱིན་དེ་བྱས་པས་ན་ནི་ག་ལེ་ག་ལེ་ང་ཚོ་བདེན་མཐའ་དེ་གསལ་གི་རེད་བསམ་གི་འདུག་ལགས། ལགས་ལགས་སོ། ཐུགས་རྗེ་གནང་། དེ་མིན་ཨ་མི་རི་ཀའི་གྲོང་ཁྱེར་ཁག་འདྲ་མིན་དང་དེ་དང་ཆབས་ཅིག་ཏུ་ཁེ་ན་ཌ་ནང་བོད་མི་ཚོས་གསུམ་བཅུའི་དུས་དྲན་ཉིན་ངོ་རྒོལ་བྱས་པའི་གནས་ཚུལ་ཁག་ཅིག་རིམ་པས་གསན་རོགས་གནང་། རྩ་བའི་ང་ཚོ་དེ་མི་ནི་སོ་ཊ་ནང་ལོགས་ལ་ཡ་ད་བོད་པ་ག་ལ་གང་འཚམ་ཅིག་ཡོད་རེད། དེ་འདྲ་སོང་ཙང་དེ་རིང་གསུམ་བཅུའི་དུས་དྲན་གྱི་ཉི་མ་དེ་ལ་ཡ། གསུམ་བཅུའི་དུས་དྲན་གྱི་དྲན་གསོ་དེའི་ཐོག་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་ཞུས་ནས་ཌའུན་ཊའུན་གྱི་ད་ལྟ་ད་གྲོང་ཁྱེར་ནང་ལོགས་ལ་ཡ་ང་ཚོ་མི་མང་ཞོགས་ཀས་འདུ་འཛོམས་བྱས། ཕྱག་ཚོད་10་པ་ལ་འདུ་འཛོམས་བྱས་བྱས། ཨ་ནི་གསུམ་བཅུའི་དུས་དྲན་གྱི་མཛད་སྒོ་དང་ངོ་སྤྲོད་འདུག་བྱས་བྱས། འདི་ནས་ཨ་ནི་ཌའུན་ཊའུན་ད་ལྟ་གྲོང་ཁྱེར་ནང་ལོགས་ལ་ཡ་ཨ་ནི་བང་སྒྲིག་བྱས་བྱས། ད་སྐད་འབོད་བྱས་བྱས་འོ་འདུག་གོ་སྒྲིག་ཞུས་པ་ཡིན་ཞུ་ཡིན་ལགས། ལགས་སོ། ཐུགས་རྗེ་གནང་། ངས་ད་ལྟ་བཀའ་འདྲི་ཞུ་ས་མི་ནི་སོ་ཊ་གི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ངག་དབང་འཆི་མེད་ལགས་རེད། ངས་གོང་དུ་ཞུས་པ་ནང་བཞིན་རེད། ལྷན་རྒྱས་ཚོ་ཡ་ད་ག་སུ་རེད། ང་ཚོས་དེ་གི་བོད་སྐད་སྡེ་ཚན་ནས་ཨ་ནི་ཨ་མི་རི་ཀ་རེད། ད་ག་ནང་བཞིན་ཡོ་རོབ་རེད། ཨ་ནི་ཨེ་ཤ་ཡ་རྒྱལ་ཁབ་མང་པོའི་ནང་ལ་ཡ་ད་ལྟ་གསུམ་བཅུའི་དུས་དྲན་སྒེར་ལངས་ཀྱི་ཉིན་མོ་ཡ་ངོ་རྒོལ་གནང་བ་དེ་གནས་ཚུལ་རིམ་པས་འདུག་བྱས་འདུག་ག་སུ་རེད། རྒྱང་སྲིང་ཞུ་གི་ཡོད། ཨ་ནི་གཤམ་ལ་ཡ་ད་ལྟ་ཐུགས་རྗེ་ཆེ། ཁེ་ན་ཌ་གི་གྲོང་ཁྱེར་ཨ་ནི་དུ་ག་རེ་ཟེར་ཊོ་རོན་ཊོ་ནང་ལ་ཡ་ཨ་ནི་རྒྱ་མིའི་ལས་ཁུངས་མདུན་ལ་ཡ་ཐུགས་རྗེ་ཆེ། ས་གནས་བོད་མི་ལྷན་ཚོགས་ཚོས་ངོ་རྒོལ་གནང་གི་འདུག་འདིའི་ཐོག་ལ་ཡ་ཨ་ནི་བོད་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསོད་ནམས་གླང་དཀར་ལགས་ལ་ཡ་ཨ་ནི་བཀའ་འདྲི་ཞུ་གི་ཡོད། བསོད་ནམས་ལགས་སྐུ་ཁམས་གསལ་ཐང་། ལགས་ཡིན། བཀྲ་ཤིས་བདེ་ལེགས། ལགས་སོ། ངས་ད་ལྟ་གོ་གི་འདུག་རྣམ་པ་ཚོས་ཕ་གིར་ཡ་ངོ་རྒོལ་གནང་གི་ཡོད་པའི་སྐད་དེ་གོ་གི་འདུག་བྱས་ཙང་ད་ལྟ་རྣམ་པ་ཚོས་ངོ་རྒོལ་ག་གི་ག་རེ་གནང་གི་ཡོད་མེད་དང་ངོ་རྒོལ་གནང་དགོས་དམིགས་ཡུལ་ག་རེ་ཡོད་མེད་རོབ་གསུངས་ན་ཞུ་གི་ཡིན། ལགས་རེད། ད་ད་ལྟའི་ཆ་ལ་ང་ཚོ་དེ་ངོ་རྒོལ་ཊོ་རོན་ཊོ་གི་ཨ་ནི་རྒྱ་མིའི་གཞུང་ཚབ་མདུན་ལ་དེ་འདྲ་བྱས་ནས་ཡོད། དེ་ལ་ཡ་ད་ལྟ་མི་མང་ཚང་མ་འདུ་འཛོམས་བྱས། ཨ་ནི་ང་ཚོ་ད་ལྟ་དེ་ལ་ཡ་ལས་འགུལ་འགྲོ་དང་འགྲོ་བཞིན་པ་ཅིག་ཡིན། རྩ་བའི་ཆ་ནས་དེ་རིང་གི་ང་ཚོའི་གསུམ་བཅུའི་དུས་དྲན་ད་ཐེངས་59་འདི་གི་ཨ་ནི་གོ་སྒྲིག་གནང་མཁན་ཨ་ནི་ཊོ་རོན་ཊོ་ལ་ཡོད་པའི་ང་ཚོ་ཚོགས་པ་ཁག་ལྔ་གི་ཐུན་མོང་གི་ཐོག་འདུག་བྱས་ནས་གོ་སྒྲིག་ཞུས་པ་ཞིག་རེད་ལ། དེ་ནི་ད་རང་ཞོགས་པ་ནས་གོ་སྒྲིག་ཞུས་བྱས་ད་ད་ལྟ་མུ་མཐུད་ནས་དེ་འདྲ་བྱས་ནས་འགྲོ་དང་འགྲོ་བཞིན་པ་ཡིན་ཞུ། ལགས་སོ། ད་ཊོ་རོན་ཊོ་རེད། ད་ག་ནང་བཞིན་གྱི་ཁེ་ན་ཌ་གི་གྲོང་ཁྱེར་མང་པོའི་ནང་ལ་རྒྱ་མི་མང་པོ་ཞེ་པོ་ཅིག་ཡོད་རེད། རྒྱ་མི་ཚོས་དེ་ཡང་རྣམ་འགྱུར་ངན་པ་ཟེར་ན་མི་འདུག་ཡང་དེ་གདུང་སེམས་མཉམ་སྐྱེད་ཡོད་པའི་རྣམ་འགྱུར་རེ་ཞིག་འདུག་མི་འདུག་ལགས། ལགས། ད་དེ་ཊོ་རོན་ཊོ་ལ་ཡོད་པའི་རྒྱ་མི་ཚོ་གི་གདུང་སེམས་མཉམ་སྐྱེད་ཡོད་པ་མ་ཟད། རྒྱ་མི་ཁོ་རང་ཚོ་གི་དེ་རིང་འཐུས་མི་ཁ་ཤས་ཤིག་དེ་ང་ཚོ་དེ་ལ་ཡ་དེ་རིང་དེ་གི་སྐད་འབོད་དེ་ལ་ཡ་འཛུལ་ཞུགས་གནང་། ཨ་ནི་ཁོ་རང་ཚོ་གི་ངོས་ནས་བཀའ་མོལ་གནང་བྱས་དེ་འདྲ་བྱུང་སོང་ཟེར་ཞུ་ཡ་ཡིན། ཁོང་ཚོའི་ངོས་ནས་བཀའ་མོལ་གནང་སོང་། ཁོང་ཚོས་བཀའ་མོལ་ག་རེ་གནང་སོང་ལགས། ལགས། ད་ཁོ་རང་ཚོ་གི་བཀའ་མོལ་གནང་ཚུལ་ནང་ལོགས་ལ་ཡ་ཨ་ནི་ད་ད་ལྟ་ང་ཚོའི་བོད་ཀྱི་ཨ་ནི་རྩ་དོན་འདི་ད་རྙོག་གླེང་བྱུང་ནས་ད་ལོ་ངོ་59་ཕྱིན་པ་དེ་ཡིན་པ་ཡིན་ནའི་མུ་མཐུད་ནས་སེམས་ཤུགས་མ་ཆག་པའི་ཐོག་ནས་ཨ་ནི་མུ་མཐུད་ནས་འབད་བརྩོན་གནང་དགོས་པ་དང་། ཨ་ནི་ཉི་མ་གཅིག་ཏན་ཏན་གྱི་ཉི་མ་བཟང་པོ་ཞིག་ཤར་ཡ་གི་ཉི་མ་ཤར་གི་རེད་ཟེར་འདྲ་ཟེར་ཁོ་རང་ཚོ་བཀའ་སློབ་གནང་སོང་། ཨ་ལས། ལགས་ལགས་སོ། ཨ་ནི་དེ་མིན་ད་ལྟ་ཁོ་རེ་ཁེ་ན་ཌ་གི་སྲིད་གཞུང་ནས་དམིགས་བསལ་གསལ་བསྒྲགས་དེ་འདྲ་སྤེལ་བྱས་བོད་ཀྱི་བདེན་པའི་མཐའ་གསལ་རྒྱུར་རྒྱབ་སྐྱོར་ཡོད་གསུང་ཡ་དང་དེ་འདྲ་གི་གནས་ཚུལ་གལ་བྱུང་སོང་བྱུང་མ་སོང་ལགས། ད་ལྟའི་ཆ་ལ། ད་ལྟ་འདི་ཁེ་ན་ཌ་ང་ཚོ་གྲོས་ཚོགས་འཐུས་མི་ཁོ་རང་ཚོ་ངོས་ནས་དེ་རིང་གི་ང་ཚོའི་གསུམ་བཅུའི་དུས་དྲན་དེ་ལ་ཡ་གདུང་སེམས་མཉམ་སྐྱེད་ཡོད་ལབ་ནས་ཁོ་རང་ཚོ་གི་འཐུས་མི་སྐུ་ཚབ་བཏང་བྱས་ང་ཚོ་དེ་ལ་ཡ་ཨ་ནི་གསུང་འཕྲིན་དེ་འདྲ་བྱས་ནས་མར་བསྐུར་གནང་ཞིང་། ཁོ་ཚོ་དེ་ལ་ཡ་མོས་མཐུན་དང་ང་ཚོ་ལ་ཡ་རྒྱབ་སྐྱོར་མུ་མཐུད་ནས་ཡོད་གསུངས་འདུག་ལགས། ལགས། གསུང་འཕྲིན་ནང་ལ་ཡ་དམིགས་བསལ་གྱི་སྙིང་བསྡུས་རེ་ག་རེ་གསུངས་འདུག་རོབ་གསུངས་ན་ཞུ་གི་ཡིན། ལགས། ད་སྙིང་བསྡུས་དེ་ལ་ཡ་ཨ་ནི་ད་ལྟའི་ང་ཚོ་བོད་ཀྱི་ཨ་ནི་རྩ་དོན་གྱི་གཉིས་སྨན་དབུ་མའི་ལམ་གྱི་ལངས་ཕྱོགས་འདིའི་ཐོག་ལ་ཡ་རྒྱབ་སྐྱོར་ཡོད་པ་དང་། ཨ་ནི་བོད་དང་རྒྱ་ནག་བར་ལ་ཡ་ཨ་ནི་བཀའ་མོལ་གནང་དགོས་རེད་ཟེར་ན་འདི་འདྲས་ཅིག་གསུང་འཕྲིན་ནང་འདུག་ཞུ་ཡ་ཡིན། ལགས་ལགས་སོ། ཐུགས་རྗེ་གནང་། ད་ལྟ་ལྷན་རྒྱས་ཚོས་གསན་པ་འདི་ཨ་ནི་ཊོ་རོན་ཊོ་གི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསོད་ནམས་གླང་དཀར་ལགས་རེད། ད་ལྟ་དེ་གའི་བོད་སྐད་སྡེ་ཚན་ནས་རྒྱལ་ས་ཨོ་ཊོ་ཝ་ནང་ལ་ཡོད་པའི་ས་གནས་ཀྱི་བོད་མིའི་ལྷན་ཚོགས་ཀྱི་ཨ་ནི་སྐུ་ཞབས་སྐལ་ལྡན་ཀུན་དགའ་ལགས་ལ་བཀའ་འདྲི་ཞུ་གི་ཡོད། ཀུན་དགའ་ལགས་སྐུ་ཁམས་གསལ་ཐང་། ད་ཡིན་བདེ་པོ་ཡིན། ཐུགས་རྗེ་ལགས་སོ། ད་ཨོ་ཊོ་ཝ་ལ་ཡ་ད་ལྟ་བོད་མིའི་ལྷན་ཚོགས་ཚོས་དབུ་ཁྲིད་གནང་ནས་ངོ་རྒོལ་ཞེ་པོ་ཅིག་གནང་ཡོད་རེད་གསུང་གི་འདུག་འདི་ག་རེ་གནང་ཡོད་མེད་ང་ཚོའི་སྙིང་བསྡུས་འགྲེལ་བཤད་སྐྱོན་གནང་ཞུ་གི་ཡིན་ལགས། ཡིན་ན་ཡིན། ད་སྤྱིར་བཏང་ང་ཚོའི་གི་འདི་མཛད་སྒོ་ངོ་མ་དེ་ཨོ་ཊོ་ཝ་གི་བོད་ཁེ་ན་ཌ་གི་གཞུང་གི་གྲོས་ཚོགས་ཀྱི་མདུན་དེ་མཛད་རིམ་བསྡུས་བསྡུས་ཤིག་གནང་། དེའི་སྐབས་སུ་དེ་ཨ་ནི་བཀའ་སློབ་གསུང་བཤད་གནང་ཡ་དེ་ཚོ་བྱས། དེ་ནས་མར་གོམ་བགྲོད་ཕྱིན་རྗེས་རྒྱ་མིའི་གཞུང་ཚབ་མདུན་དེ་ཆུ་ཚོད་2་ལྷག་ཅིག་ང་ཚོ་དེ་སྐད་འབོད་བྱས་རྗེས་འདུག་བྱས་པ་ཡིན། འདི་ནང་ལོགས་དེ་ལ་ཊོ་རོན་ཊོ་ནས་བོད་མི་60་ལྷག་ཅིག་དང་། ད་ག་ནང་བཞིན་མོན་ཊི་རི་ཡལ་ཨོ་ཊོ་ཝ་ནང་གནས་བཞུགས་ཡོད་པའི་བོད་མི་མང་པོ་ཞིག་དང་ཕྱི་རྒྱལ་རྒྱབ་སྐྱོར་བ་མང་པོ་ཞེ་པོ་ཅིག་ཕེབས་ཤག་ལགས་སོ། ད་ང་རང་ཚོ་ད་གསུམ་བཅུའི་དུས་དྲན་ཆག་ཆེན་ངོ་རྒོལ་གནང་གི་ཡོད་རེད། ད་རེས་གསུམ་བཅུའི་དུས་དྲན་དེ་ངོ་རྒོལ་གནང་སྟེ་དམིགས་བསལ་གྱི་ཁྱད་པར་འདི་ག་འདུག་དེ་ལ་རྒྱབ་སྐྱོར་བྱེད་མཁན་མང་འགྲོ་གི་ཡོད་མེད་དང་ག་འདྲ་ཡིན་མིན་ང་ཚོའི་གསན་མཁན་རྣམས་སྙིང་བསྡུས་འགྲེལ་བཤད་སྐྱོན་རོགས་གནང་ཞུ་གི་ཡིན་ལགས། སྤྱིར་བཏང་ཞུས་པ་ཡིན་ན་ང་དེ་ལྟར་ཨོ་ཊོ་ཝ་དེ་ཊོ་རོན་ཊོ་ནས་ཡར་ཨོ་ཊོ་ཝ་བཅར་བྱས་གསུམ་བཅུའི་དུས་དྲན་ཆ་ཆེན་བཅར་བྱས་ལོ་4་ལྷག་ཙམ་འགྲོ་གི་འདུག་དེའི་ནང་ལོགས་ལ་ད་ལོ་ཆ་བཞག་པ་ཡིན་ན་ང་ཚོ་ཕྱི་རྒྱལ་རྒྱབ་སྐྱོར་བ་ཞེ་དྲག་མང་རུ་ཕྱིན་ཤག་ཨ་ལས་ལགས་ལགས། ལགས། འདི་བྱེད་དུས་ཡང་འདི་ཡང་ དམིགས་བསལ་གྱི་ང་ཚོ་སེམས་ཤུགས་འཕར་ཡ་ཅིག་ཨ་ནི་གཞོན་སྐྱེས་མང་པོ་ཞུགས་འདུག་དེ་ཕྱི་རྒྱལ་གྱི་ཨ་ནི་ཁྱེད་རང་ ཡིན་པ་སོང་ཙང་སྤུ་གུ་མང་པོ་ཞུགས་སླེབས་ཤག་ཕྱི་རྒྱལ་གྱི་རྒྱབ་སྐྱོར་ཅིག་ཡང་མང་པོ་ཞུགས་འདུག་མང་ཞིག་བཤད་སོང་། དེ་རྒྱུ་མཚན་གང་ཡིན་ན་ལོ། ད་འདི་གལ་ཆེ་ཤོས་འདི་བོད་ཀྱི་རྩ་དོན་འདི་ཐོག་ལ་དོ་སྣང་བྱེད་མཁན་ཏོག་ཙམ་མང་རུ་འགྲོ་གི་མེད་འགྲོ་བསམ་གྱི་འདུག་ཁེ་ན་ཌ་ནང་ལོགས་ལ། ལགས་སོ། ཨ་ནི་གལ་ཆེ་ཤོས་དེ་སྐྱབས་མགོན་རིན་པོ་ཆེ་ལ་བརྩི་བཀུར་ཞུ་མཁན་དེ་ཚོས་ཀྱི་ཨ་ནི་འདི་ཁོ་ཆོས་ཕྱོགས་གཅིག་པུ་མ་ཡིན་པ་དེ་སྲིད་དོན་ཐོག་ཏུ་འབྲེལ་བ་ཡོད་པ་སོང་ཙང་བོད་ཀྱི་རྩ་དོན་ཟེར་མཁན་དེ་ཆོས་ཕྱོགས་ལ་འབྲེལ་བ་ཡོད་རེད། དེ་བྱེད་དུས་ཁོ་ཚོ་མང་པོ་ཅིག་གིས་འདི་ནས་དགོངས་པ་བཞེས་བྱས་གསུམ་བཅུའི་དུས་དྲན་ལ་སྲུང་བརྩི་གནང་བྱས་ཕེབས་ཀྱི་མེད་འགྲོ་བསམ་གྱི་འདུག་ངའི་བསམ་པ་ལ། ལགས་ལགས་སོ། ཐུགས་རྗེ་གནང་ཞུ་གི་ཡིན་ལགས་ཀུན་དགའ་ལགས། ལགས་ལགས་སོ། ཐུགས་རྗེ་གནང་། ད་ག་ཞུ་རེད། གྲོང་ཁྱེར་ནིའུ་ཡོག་ནང་ལ་ཡོད་པའི་ད་བོད་མི་སྤྱི་མཐུན་ཚོགས་པས་གྲ་སྒྲིག་གནང་བྱས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དགོང་དྲོ་མདུན་ལ་ངོ་རྒོལ་གནང་ཤག་ལ། ད་ག་ནང་བཞིན་ཊའིམ་སི་ཀོ་ཝེར་ཟེར་བའི་ཨ་ནི་ད་ས་ཆ་སྐད་གྲགས་ཆེན་པོ་ཞུ་ཤོར་དེའི་མདུན་ལ་ཡང་བོད་ཀྱི་ཐོག་ལ་ཡང་ཨ་ནི་ལས་འགུལ་ཅིག་སྤེལ་གནང་ཤག་འདི་ག་རེ་ཡིན་མིན་ཐོག་ལ་ཡང་ད་ལྟ་དེ་ནས་བཀྲ་ཤིས་རྒྱལ་མཚན་ལགས་ལ་ཡང་ད་བོད་རིགས་སྤྱི་མཐུན་ཚོགས་པའི་དྲུང་ཆེ་བཀྲ་ཤིས་རྒྱལ་མཚན་ལགས་ལ་བཀའ་འདྲི་ཞུ་གི་ཡིན། བཀྲ་ཤིས་རྒྱལ་མཚན་ལགས་སྐུ་ཁམས་གསལ་ཐང་། གསུམ་བཅུའི་དུས་དྲན་ཚེས་པ་10འི་ཉིན་ཀར་ཡ་དེ་ནིའུ་ཡོག་ནང་ལ་རྣམ་པ་ཚོས་ག་རེ་གནང་ཡོད་རེད་ཏོག་ཙམ་གསུངས་གནང་དང་ཞུ་གི་ཡིན། ད་ནིའུ་ཡོག་ལ་ལོ་ལྟར་རེ་བཞིན་ཨ་ནི་མཉམ་འབྲེལ་རྒྱལ་ཚོགས་མདུན་ལ་གཞུང་འབྲེལ་མཛད་སྒོ་བྱས་དང་ཨ་ནི་དེ་རྒྱ་མི་གཞུང་ཚབ་མདུན་ལ་ཨ་ནི་ངོ་རྒོལ་གནང་ཡ་དང་དེ་ཚོ་ལོ་ལྟར་རེ་བཞིན་དུ་བྱེད་བསྡད་ཡོད་རེད། ཨ་ནི་ད་ལོ་དཔེར་ཆ་བཞག་ན་ཞོགས་ཀས་ང་ཚོ་བྷུ་རུག་ལིན་ཀེ་པན་པ་ལ་ཛ་ནས་དུ་གོམ་བགྲོད་ཡར་རྒྱག་ནས་ཞོགས་ཀས་མཉམ་འབྲེལ་རྒྱལ་ཚོགས་མདུན་ལ་བྱས། འདི་ནས་མཉམ་འབྲེལ་རྒྱལ་ཚོགས་མདུན་ནས་ཕར་རྒྱ་མི་གཞུང་ཚབ་དྲི་བ་འདི་འདྲས་དེ་གནང་རེད། ལགས་སོ། ད་ག་རང་ཚོ་འདི་གསུངས་དང་ལོ་ལྟར་རེ་བཞིན་རྒྱུན་ལྡན་ལྟ་བུ་ཆགས་ཡོད་རེད། ད་རེས་དམིགས་བསལ་གྱི་དེ་ག་ཚོད་དོན་དག་སོན་ཡག་དང་ཅིག་མ་འདྲ་ཅིག་གང་གནང་ཡོད་རེད་ཡོད་མ་རེད། གལ་སྲིད་གནང་ཡོད་པ་ཡིན་ན་འདི་གནང་དགོས་རྒྱུ་མཚན་ག་རེ་རོབ་གསུངས་གནང་ཞུ། ཡིན་ན་ཡང་ད་ལོ་ང་ཚོ་ཚོགས་པ་ཁག་བརྒྱད་མཉམ་རུབ་བྱས་ནས་ཨ་ནི་དུ་གོ་སྒྲིག་གནང་ཡོད་རེད་ལ། གསུམ་བཅུའི་དུས་དྲན། ཨ་ནི་དམིགས་བསལ་གྱིས་ད་ང་རང་ཚོ་ཚོགས་ཆུང་ནང་ལ་མེད་པ་བྱས། ཡིན་ན་ཡང་ད་ང་ཚོ་བསོད་ནམས་དབང་འདུས་ལགས་དང་བསོད་ནམས་དབང་འདུས་ལགས་ཀྱི་ཁོ་རང་གི་ད་པར་ཊི་ནར་ཟེར་ན་ད་འདི་ ཕྱག་རོགས། ཕྱག་རོགས། གི་བིལ་བོར་ཊའིམ་སི་ཀོ་ཝེར་གྱི་བིལ་བོར་ཆེན་པོ་ཅིག་སྒང་ལ་ཨ་ནི་དུ་ཆུ་ཚོད་24་ཨ་ནི་གསུམ་བཅུ་དུས་དྲན་གྱི་ཆེད་དུ་ཨ་ནི་ཨེཌ་ཝར་ཊའིཛ་མེན་ཊི་ཆེན་པོ་ཅིག་དུ་བཞག་གནང་བཞག་འདི་ནིའུ་ཡོག་གི་གྲོང་ཁྱེར་ད་སྐད་གྲགས་ཆེ་བའི་གི་ཊའིམ་སི་ཀོ་ཝེར་ནང་ལ་དུ་ལས་འགུལ་ཅིག་སྤེལ་བཞག་ད་ལྟ་ངས་བཀའ་འདྲི་ཞུ་སའི་གྲོང་ཁྱེར་ནིའུ་ཡོག་ནང་ཡོད་པའི་སྤྱི་མཐུན་ཚོགས་པའི་དྲུང་ཆེ་ཨ་ནི་དུ་ཟེར་བྱས་བཀྲ་ཤིས་རྒྱལ་མཚན་ལགས་རེད། བཀྲ་ཤིས་རྒྱལ་མཚན་ལགས་ལ་གསུམ་བཅུའི་དུས་དྲན་གྱི་སྲུང་བརྩིའི་སྐོར་ལ་བཀའ་འདྲི་ཞུས་པ་ཡིན། ཐུགས་རྗེ་གནང་བཀྲ་ཤིས་ལགས། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་རིག་འཛིན་ལགས་ཀྱིས་གཙོ་སྐྱོང་དང་གོ་སྒྲིག་གནང་བཞིན་ང་ཚོ་གི་བགྲོ་གླེང་སྡིངས་ཆའི་གི་ལས་རིམ་ནང་། ཡུ་རོབ་ཀྱི་རྒྱལ་ཁབ་བདུན་ནང་གི་བོད་མི་ཚོས་ཀྱི་མཉམ་འབྲེལ་ཐོག་ནས་རང་བཙན་སྒེར་ལངས་ཉིན་མོ་སྲུང་བརྩི་ཡོད་པ་དེ་ཡོད་རྒྱུ་ཡིན། རྒྱ་ནག་གིས་བཙན་བཟུང་བྱས་པའི་བོད་ས་ནས་ཉེ་དུས་ཕྱི་རྒྱལ་ལ་ཐར་བའི་བོད་པའི་ཆབ་སྲིད་དང་རང་དབང་གི་ལས་འགུལ་བ་དོན་གྲུབ་དབང་ཆེན་ལགས་ཀྱིས། བོད་ཀྱི་ཕྱི་ལོག་ཏུ་བོད་དོན་ལས་འགུལ་སྤེལ་བ་ཡིས་བོད་ཀྱི་ནང་དུ་བོད་པའི་བདེ་དོན་ལ་ཁྱད་པར་བཟོས་པ་ནི་མྱོང་བ་བྱུང་བ་གསུངས་འདུག་ད་བོད་ཀྱི་ནང་ན་ཆབ་སྲིད་བཙོན་པ་ལོ་རེ་རེ་ལ་མང་རུ་མང་རུ་འགྲོ་གི་ཡོད་རེད། ཁོ་རང་ཚོ་གི་པར་དང་ལོ་རྒྱུས་དེ་ཚོ་འཚོལ་བསྡུ་བྱས་པ། ཨ་ནི་ང་ཚོ་མི་རེ་རེ་གི་ངོས་ནས་ད་ཅིག་འགན་ཅིག་ཁུར་ནས་སོ་སོ་ཕ་ཡུལ་གཅིག་པ་ཡིན་ན་འདྲ། སོ་སོ་ངོ་ཤེས་པ་ཡིན་ན་འདྲ། དེ་ཚོ་ཚང་མ་ང་ཚོ་རྒྱལ་སྤྱིའི་སྒང་ལ་དྲིལ་བསྒྲགས་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་མཐོང་སོང་། ད་མ་མཐའ་ཡང་ཁོ་རང་ཚོ་གི་ཚེ་སྲོག་དེ་སྐྱོབ་ཐུབ་ཀྱི་ཡོད་རེད། ཁོ་རང་ཚོ་བཙོན་ཁང་ནང་ནས་རྒྱ་མི་གི་བཙོན་པ་དེ་ཚོ་གི་དུས་ཚོད་བཏང་ཡ་དང་། རྒྱ་མི་གི་ལས་བྱེད་དེ་ཚོ་གི་མནར་གཅོད་བཏང་ཡ་དང་། དེ་ཚོ་ཚང་མ་ལ་ཧ་ཅང་གི་ཕན་ཐོགས་ཀྱི་ཡོད་རེད། གཙོ་བོ་ལྷག་པར་དུ་ཆབ་སྲིད་བཙོན་པ་ཁོ་རང་ཚོ་དྲིལ་བསྒྲགས་བྱེད་དགོས་ཡོད་མ་རེད། བོད་ཁ་བ་ཅན་གྱི་གནས་སྟངས་དེ་དང་། དེ་ཚོ་གི་བོད་ཀྱི་སྡུག་བསྔལ་དེ་ཚོ་དྲིལ་བསྒྲགས་བྱེད་དགོས་ཡོད་རེད། ཨ་ནི་བཀྲ་ཤིས་དབང་ཕྱུག་ལྟ་བུ་ཡིན་ན་བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་རེད། ཨ་ནི་ཁོ་རང་ཡིན་ན་ད་རྒྱ་ནག་གི་ཁྲིམས་དང་མཐུན་པའི་སྒང་ནས་སོ་སོ་གི་མི་རིགས་ཀྱི་སྐད་ཡིག་དེ་སྲུང་སྐྱོབ་བྱེད་དགོས་ཡོད་རེད། ཁོ་རང་ཡིན་ན་འཛིན་བཟུང་བྱས་ཡོད་རེད། ཁོ་རང་གི་པར་དང་བརྙན་མང་པོ་ཅིག་ཕྱི་ལོགས་ལ་ཐོན་ཡོད་རེད། ང་ཚོ་མུ་མཐུད་དུ་མཚམས་མ་བཞག་པ་ཅིག་ལས་ཅིག་དྲིལ་བསྒྲགས་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། ཁོ་རང་བཙོན་གྲོལ་གཏོང་གི་ཡིན་ཟེར་ན་བཙོན་གྲོལ་གཏོང་ཡ་དེ་ཧ་ཅང་གི་ཁག་པོ་རེད། ཡིན་ན་ཡང་ཁོ་རང་ལོ་ཏོག་ཉུང་རུ་བཏང་ཡ་དེ་ལ་100%ཕན་ཐོགས་ཀྱི་ཡོད་རེད། དེ་ང་རང་གི་ཉམས་མྱོང་ཐོག་ནས་བཤད་ཀྱི་ཡོད། བོད་ནང་གི་བོད་མི་ཚོས་རྒྱ་ནག་གཞུང་གི་ལྟ་བ་སློབ་གསོ་དང་བཙན་འཛུལ་མི་ལོ་50ལྷག་མྱོང་བའི་རྗེས་སུ་ཡང་། བོད་འབངས་རྣམས་ཀྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་ཏཱ་ལའི་བླ་མ་མཆོག་རང་གི་འདི་ཕྱི་གཉིས་ཀྱི་དབུ་ཁྲིད་ལ་དད་པ་དམ་ཚིག་གཡོ་བ་མེད་པར་དྲན་ཞིང་། བོད་ལ་ཆིབས་བསྒྱུར་ངང་སྒུག་ཞུས་ནས་ཡོད་པའི་བོད་པའི་བསམ་བློ་དང་རེ་བ་སོགས་ གློག་བརྙན་བཟོས་ནས་གོ་རྟོགས་སྤེལ་མཁན་དོན་གྲུབ་དབང་ཆེན་ལགས་ནི། གློག་བརྙན་དེ་བཟོས་པ་སོགས་ལ་བརྟེན་ནས་མི་ལོ་6་རྒྱ་ནག་གཞུང་གིས་བཙོན་འཇུག་མནར་གཅོད་བཏང་པ་དེ་མྱོང་དགོས་བྱུང་པ་དང་། དེའི་རྗེས་ཕྱི་ལོ་2017་གྱི་ཕྱི་ཟླ་12་ནང་བོད་ནས་ཕྱི་རྒྱལ་ལ་ཐར་ནས་ད་ལྟ་ཟླ་བ་2་ཙམ་མ་གཏོགས་སོང་མེད་པ་རེད། ཁོང་གིས་གོང་ཞུས་ཀྱི་གསུང་བཤད་དེ་ཨ་རིའི་ནུབ་རྒྱུད་ཀྱི་གྲོང་ཁྱེར་ཆེན་མོ་སན་ཧྥ་རན་སིས་ཀོ་རུ་བོད་པའི་གསུམ་བཅུའི་དུས་དྲན་སྲུང་བརྩི་གནང་པའི་ཐོག་གསུངས་འདུག། བོད་པའི་རྒྱལ་ཁབ་དང་མི་རིགས་ཀྱི་ལོ་རྒྱུས་ཐོག་གི་ཉིན་མོ་གལ་ཆེན་ཏེ། ཕྱི་ཟླ་3་པའི་ཚེས་10་ཉིན་ཨ་རིའི་ནུབ་རྒྱུད་ཀྱི་གྲོང་ཁྱེར་ཆེན་མོ་སན་ཧྥ་རན་སིས་ཀོ་རུ། དེ་ཁུལ་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་Bay Area Friends of Tibet དང་། ས་གནས་ཀྱི་བོད་ཀྱི་གཞོན་ནུ་ཚོགས་པ། Free Tibet ཚོགས་པ། ས་གནས་བོད་རང་བཙན་སློབ་ཕྲུག་ཚོགས་པ། ས་གནས་བོད་པའི་སྤྱི་མཐུན་ཚོགས་པ་བཅས་ཀྱིས་དབུ་ཁྲིད་དེ་དེ་ཉིན་ལས་འགུལ་སྤེལ་བའི་སྐོར། དེ་ཁུལ་གྱི་བོད་པའི་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསྟན་འཛིན་རང་གྲོལ་ལགས་ཀྱིས་འདི་གར་ཞལ་པར་ཐོག་ངོ་སྤྲོད་གནང་གསལ་ལ། གཙོ་བོ་དེ་དེ་རིང་གསུམ་བཅུ་དུས་དྲན་གྱི་སྒེར་ལངས་ཀྱི་ཉིན་མོ་དེ་ལ་ཡ་ཞོགས་པ་དེ་འདྲ་བྷར་ཀི་ལི་གི་གྲོང་སྡེ་གི་མདུན་ཐང་ལ་ཡ་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱེད་ཀྱི་ཡོད་ཅེས་གོ་སྒྲིག་ཞུས་ཡོད་རེད། དེའི་སྐབས་ལ་ཡ་གཙོ་བོ་ད་སྔར་དང་མི་འདྲ་བ་ཞུ་དགོས་རེད། ནམ་རྒྱུན་གྲོང་སྡེ་ལྷན་ཚོགས་ཀྱི་སྤྱི་ཁྱབ་འགན་འཛིན་མང་པོ་ཅིག་ཁ་ཤས་ཤིག་ཕེབས་གནང་བ་དེ་རིང་འདི་ལ་ཡ་ཅིག་སྔར་ལྷག་ཅིག་མང་པོ་ཅིག་ཕེབས་གནང་སོང་། ལྟ་བུ་དཔེ་བཞག་ན་བྷར་ཀི་ལི་བྱས། དེ་ནས་ཅིག་ཨེལ་སི་རེ་ཌོ། དེ་ནས་ཅིག་རིཆ་མོན་ཌི། དེ་འདྲའི་གི་དེ་ཅིག་གྲོང་སྡེ་ལྷན་ཚོགས་ཅིག་བྱས། ཨ་ནི་དེ་ནང་ལ་ཡ་ད་ལྟ་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་གཞོན་བུ་ཆུ་ཚེ་ལགས་དུ་དམིགས་སུ་བཀར་བྱས་གདན་འདྲེན་ཞུ་བ་ཅིག་ཆགས་བསྡད་ཡོད་རེད། དེ་ནས་ད་ལྟ་སན་ཧྥ་རན་སིས་ཀོ་གི་གྲོང་སྡེ་གི་མདུན་ཐང་ལ་ཡ་ཞོགས་པའི་གི་མཛད་སྒོ་གཉིས་པ་དེ་ཆགས་བསྡད་ཡོད་རེད། ད་འདིའི་སྐབས་ལ་ཡ་ང་རང་ཚོ་གི་ལྕམ་ནེན་སི་པེ་ལོ་སི་གྲོས་ཚོགས་འོག་མའི་གི་མང་གཙོ་ཚོགས་པའི་ཚོགས་གཙོ་ནེན་སི་པེ་ལོ་སི་གི་གསུང་འཕྲིན་དེ་འདུག་སེ་སྒྲོག་སྦྱང་གནང་ཐུབ་པ་ཅིག་བྱུང་ཡོད་རེད། ཨ་ནི་དམིགས་སུ་བཀར་བྱས་ང་རང་ཚོ་གི་ཆབ་སྲིད་བཙོན་པ་ཟུར་པ་དོན་གྲུབ་དབང་ཆེན་ལགས་སུ་ང་རང་ཚོ་མི་མང་གི་མདུན་ཐང་ལ་ཡང་ཁོ་རང་གིས་བོད་ནང་ལ་ཡང་ཅིག་དཀའ་སྡུག་ཇི་ལྟར་མྱངས་ཡོད་པའི་དེ་གི་མྱོང་ཚོར་དང་། ལྷག་པར་དུ་ང་རང་ཚོ་གི་ལས་འགུལ་འདི་ལྟ་བུ་འདིས་བོད་ནང་ལ་ཡོད་པའི་བོད་མི་ཚོའི་མངོན་འདོད་དང་དེ་ནང་བཞིན་གྱི་དཀའ་ངལ་ཚོ་ཅིག་ད་དཀའ་ངལ་དཔེ་མི་སྲིད་བསམ་གྱིས་མི་ཁྱབ་པ་ཅིག་ཡོང་གི་ཡོད་རེད། དེ་ཡིན་པས་ན་དེ་ལ་ཡང་ཕན་ཐོགས་ཆེན་པོ་ཅིག་ཡོད་པའི་གི་རྣམ་པ་གསལ་པོ་ཅིག་ཡིན་པའི་གི་བཀའ་མོལ་ཅིག་ཤུགས་ཆེན་པོ་ཅིག་གནང་སོང་། དེ་ནས་བོད་མིའི་གཞུང་ཚབ་ཀྱི་མདུན་ཐང་ལ་ཡང་གོམ་བགྲོད་ཀྱི་ལས་འགུལ་ཅིག་གོ་སྒྲིག་ཞུས་ཡོད་ཞུ་ཡ་ཡིན། གྲོས་ཚོགས་ཀྱི་མང་གཙོ་ཚོགས་པའི་དབུ་ཁྲིད་ལྕམ་ནན་སི་ཕེ་ལོ་སི་མཆོག་གིས་བོད་མིའི་རང་དབང་སྒེར་ལངས་ཀྱི་དུས་དྲན་ཉིན་མོ་ཐེངས་59་པར་སྲུང་བརྩི་གནང་ཞིང་། བསྒྲགས་གཏམ་དེའི་ནང་ལ། མི་ལོ་60་ཙམ་གྱི་གོང་ལ་བོད་མི་ཚོས་གཉའ་གནོན་དང་སྡུག་སྦྱོང་མནར་གཅོད་ཀྱི་འོག་ལ་ཡང་ཞུམ་པ་མེད་པར་རང་དབང་དང་དྲང་བདེན་ཡོང་བའི་འབོད་སྒྲ་འཛམ་གླིང་གིས་གོ་བ་བཟོས་པ་རེད་ལ། ད་དུང་ཡིན་ན་ཡང་རང་གི་ཆོས་དང་རིག་གཞུང་བཅས་པའི་འགྲོ་བ་མིའི་གཞི་རྐང་གི་ཐོབ་ཐང་མེད་པའི་སྡུག་སྦྱོང་མནར་གཅོད་མྱོང་བཞིན་པའི་སྐོར། 2008་ཀྱི་ཕྱི་ཟླ་3་པའི་ནང་ལ་ཡང་སླར་ཡང་འཛམ་གླིང་གིས་གོ་བ་བཟོས་ཡོད་པ་གསུངས་ཤིང་། བོད་དུ་བོད་པར་བོད་པའི་ཆོས་དང་རིག་གཞུང་། འགྲོ་བ་མིའི་ཐོབ་ཐང་ཡོང་བའི་མིང་དོན་མཚུངས་པའི་རང་སྐྱོང་ཞིག་ཡོང་བར། རང་རང་གི་དཔལ་འབྱོར་གྱི་དོན་དག་གིས་མ་འཆོལ་བར་འཛམ་གླིང་གི་བོད་མི་དང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་ཏཱ་ལའི་བླ་མ་མཆོག་དང་ལྷན་དུ་མདུན་སྐྱོད་གནང་བར་སྐུལ་མ་གནང་འདུག། སན་ཧྥ་རན་སིས་ཀོ་ཁུལ་གྱི་བོད་དོན་རྒྱབ་སྐྱོར་ཚོགས་པ། Bay Area Friends of Tibet གི་ཚོགས་གཙོ་སྐུ་ཞབས་Giovanni Vassallo གིས་ཞལ་པར་ཐོག་འདི་གར་གསུངས་གསལ་ལ། The Bay Area Friends of Tibet, my organization, is གསུམ་བཅུའི་དུས་དྲན་འདིར་བོད་པའི་ལས་འགུལ་ཚོགས་པ་བཞི་དང་ལྷན་དུ་ཁོང་ཚོས་དེ་རིང་བོད་ཀྱི་རང་དབང་འཐབ་རྩོད་ལ་གུས་འདུད་དང་། དཔའ་བོ་དཔའ་མོ་རྣམས་ལ་རྗེས་དྲན་དང་། གཞིས་ལུས་བོད་མི་རྣམས་ལ་རྒྱབ་སྐྱོར་སྟོན་ཆེད་དང་། མཐར་བོད་མི་160་མན་ཙམ་རང་ལུས་མེར་སྲེག་བཏང་དགོས་བཟོས་པའི་རྒྱ་ནག་གི་སྲིད་བྱུས་ཁག་ལ་སྐྱོན་བརྗོད་གནང་རྒྱུ་དང་། ཀུན་གཟིགས་པཎ་ཆེན་རིན་པོ་ཆེས་དབུས་པའི་རྒྱ་ནག་གཞུང་གིས་བཙོན་འཇུག་མནར་གཅོད་བཏང་བཞིན་ཡོད་པའི་བོད་པའི་ཆབ་སྲིད་བཙོན་པ་རྣམས་འཕྲལ་དུ་རང་དབང་གློད་གྲོལ་དགོས་པ་དང་། རྒྱ་ནག་གཞུང་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་གནང་བ་བཞིན་གཉིས་ཕན་དབུ་མའི་ལམ་གྱི་ཐབས་ལམ་ཐོག་ནས་རྒྱ་བོད་ཀྱི་དཀའ་ངལ་སེལ་བའི་གྲོས་མོལ་ལ་ཞུགས་དགོས་པའི་སྐུལ་མ་གནང་གི་ཡོད་པ་དང་། བོད་མི་རྣམས་ནི་ནམ་ཡང་བརྗེད་ཐབས་མེད་པ་དང་། བོད་མི་ཚོའི་མུན་ནག་ཆེ་ཤོས་ཀྱི་དུས་ཚོད་འདིར་རྟག་ཏུ་མཉམ་དུ་ཡོད་པ་སོགས་གསུངས་འདུག། Always stand by you, even in your worst, darkest hour. ད་ལྟ་ང་ཚོའི་རྒྱང་སྲིང་འདིའི་སྐབས་ལ་བོད་དུ་ཕྱི་ཟླ་3་པའི་ཕྱི་ཚེས་11་རེས་གཟའ་ཉི་མའི་སྔ་དྲོ་ཆུ་ཚོད་8་པ་ཡོལ་ཙམ་གྱི་སྐབས་འདིར་སན་ཧྥ་རན་སིས་ཀོ་རུ་ནི་ཕྱི་ཟླ་3་པའི་ཚེས་10འི་ཕྱི་དྲོའི་ཆུ་ཚོད་4་པ་ཡོལ་ཙམ་ཡིན་པ་དང་། མང་ཚོགས་བརྒྱ་ཕྲག་གིས་གྲོང་ཁྱེར་དེ་ན་ཡོད་པའི་རྒྱ་ནག་གཞུང་གི་གཞུང་ཚབ་སོགས་ཀྱི་མདུན་ལ་བོད་ཀྱི་བདེན་མཐའ་གསལ་དགོས་པའི་དགོས་འདུན་སོགས་བཏོན་ནས་སྐད་འབོད་སོགས་པའི་ཞི་བའི་ལས་འགུལ་ཁག་གནང་བཞིན་པ་རེད་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་རིག་འཛིན་ལགས་ཀྱིས་གཙོ་སྐྱོང་དང་གོ་སྒྲིག་གནང་བཞིན་ང་ཚོ་གི་བགྲོ་གླེང་སྡིངས་ཆའི་གི་ལས་རིམ་ནང་། ཡུ་རོབ་ཀྱི་རྒྱལ་ཁབ་བདུན་ནང་གི་བོད་མི་ཚོས་ཀྱི་མཉམ་འབྲེལ་ཐོག་ནས་རང་བཙན་སྒེར་ལངས་ཉིན་མོ་སྲུང་བརྩི་ཡོད་པ་དེ་ཡོང་གི་རྒྱུ་ཡིན། ཕྱི་ལོ་2018ལོའི་བོད་མིའི་རང་དབང་སྒེར་ལངས་ཆེན་མོ་གསུམ་བཅུའི་དུས་དྲན་ཐེངས་59པའི་སྐབས། འཛམ་གླིང་ས་ཁུལ་གང་ས་ལ་བོད་མི་དང་བོད་དོན་རྒྱབ་སྐྱོར་བ་སྟོང་ཚོ་མང་པོས་བོད་དོན་ལས་འགུལ་མ་འདྲ་བ་མང་པོ་ཞིག་སྤེལ་བཞིན་ཡོད་རེད། ཡུ་རོབ་ཁུལ་གྱི་རྒྱལ་ཁབ་མང་པོའི་ནང་ལོགས་ལ་གནས་སྡོད་བྱེད་བཞིན་པའི་བོད་མི་ཚོ་ཐུན་མོང་གི་ཐོག་ནས་སུད་སི་གི་གྲོང་ཁྱེར་ཇེ་ནི་ཝའི་ནང་ལ་གསུམ་བཅུའི་དུས་དྲན་གྱི་ལས་འགུལ་གཞི་རྒྱ་ཆེན་པོ་ཅིག་སྤེལ་འདུག་ད་ལས་འགུལ་འདིའི་སྐོར་ལ་སུད་སི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསྟན་འཛིན་ཉིན་བུ་ལགས་དང་། སྦེལ་ཇམ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཀརྨ་ཚེ་རིང་ལགས། དེ་ག་ནང་བཞིན་ཡུ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་བདེ་ཆེན་ལགས། དེ་བཞིན་ཧྥ་རན་སི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཞོན་བཀྲ་ཤིས་དོན་གྲུབ་ལགས་བཞི་གི་མཉམ་དུ་ལས་འགུལ་དེ་ག་འདྲ་བྱུང་ཡོད་པའི་ཐད་ལ་བཀའ་མོལ་ཞུ་གི་ཡིན། དང་པོ་ངས་སུད་སི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསྟན་འཛིན་ཉིན་བུ་ལགས་ལ་བཀའ་འདྲི་ཁག་ཅིག་ཞུས། འདི་རྗེས་སུ་བསྟན་འཛིན་བདེ་ཆེན་ལགས་དང་བཀྲ་ཤིས་དོན་གྲུབ་ལགས། མཐའ་མ་དེ་སྦེལ་ཇམ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཀརྨ་ཚེ་རིང་ལགས་ལ་བཀའ་འདྲི་ཁག་ཅིག་ཞུ་གི་ཡིན། རྣམ་པ་ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་བ་དང་སྦྲགས་ནས་དང་པོ་ངས་བསྟན་འཛིན་ཉིན་བུ་ལགས་ནས་འགོ་བཙུགས་ཀྱི་ཡིན། ད་དེ་རིང་གི་ལས་འགུལ་དེ་གྲོང་ཁྱེར་ཇེ་ནི་ཝའི་ནང་ལ་བྱུང་ཤག་ལས་འགུལ་དེ་ད་ང་ཚོས་དྲ་རྒྱ་ཁག་ནང་ལ་བལྟས་པའི་སྐབས་སུ་ལས་འགུལ་གང་འཚམ་གཞི་རྒྱ་ཆེན་པོ་བྱུང་ཡོད་ས་རེད། ལས་འགུལ་ལ་ཕྱོགས་བསྡོམས་ཤིག་གནང་བ་ཡིན་ན། གསུམ་བཅུའི་དུས་དྲན་ཐེངས་59པའི་སྐབས་སུ་སུད་སི་གི་གྲོང་ཁྱེར་ཇེ་ནི་ཝ་ནང་ལ་སྤེལ་བའི་ལས་འགུལ་དེ་ག་འདྲ་ཞིག་བྱུང་སོང་ཅིག་འགྲེལ་བཤད་ཅིག་སྐྱོན་གནང་དང་། གསུམ་བཅུའི་དུས་དྲན་ཐེངས་59ཆེན་པོ་དེ་ཨ་ནི་ཡུ་རོབ་བོད་རིགས་ཚོགས་པ་ཁག་མཉམ་རུབ་ཐོག་འདི་གོ་སྒྲིག་ཞུས་པ་རེད། གོ་སྒྲིག་ཞུས་པ་ནང་བཞིན་ཐོག་མར་འཆར་གཞི་བཏིང་པ་ནང་བཞིན་ད་ལྟ་གི་ད་རིང་གི་གསུམ་བཅུའི་དུས་དྲན་དེ་ཡང་ཞེ་དྲག་ཡག་པོ་བྱུང་སོང་ཞུ་གི། ང་ཚོ་དེ་ཇར་ཌིན་ཨང་ལེ་ནས་ཨ་ནི་དབུ་འཛུགས་ཞུས་རྗེས་དེ་ནི་ཅིག་བོད་མི་4000བརྒལ་བ་མཉམ་ཞུགས་གནང་ནས། ཨ་ནི་ཅིག་ད་ལྟ་དེ་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལས་ཁུངས་ཨ་མའི་མདུན་བར་དང་ཕ་གིའི་སྐད་འབོད་གནང་། དེ་ནི་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་མདུན་ཐང་ལ་ཡ་ཨ་ནི་མཛད་རིམ་ཨ་མ་འདུ་གནང་བ་རེད། ཨ་ནི་དེའི་ནང་མཛད་རིམ་ནང་ལོགས་ལ་ཡ་ཨ་ནི་སྐུ་མགྲོན་གཙོ་བོ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དང་དེ་ག་ནང་བཞིན་གྱི་ཨ་ནི་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་ཨ་ནི་ཐོ་མཱས་མཱན་ལགས་གཙོས་པའི་གི་ཨ་ནི་གྲོས་ཚོགས་འཐུས་མི་གསུམ་དང་དེ་ག་ནང་བཞིན་སུད་སི་གྲོས་ཚོགས་ཀྱི་འཐུས་མི་དང་དེ་ག་ནང་བཞིན་སུད་སི་གྲོང་ཁྱེར་གྱི་མ་ཡོར་དང་ཆ་ཚང་ཅིག་གནད་ཡོད་མི་སྣ་མང་པོ་ཅིག་དབུ་བཞུགས་ཀྱི་ཐོག་ནས་ཨ་ནི་གསུམ་བཅུའི་དུས་དྲན་ཐེངས་59པ་དེ་དཔེ་ཞེ་དྲག་གི་ཚགས་ཚུད་པོ་བྱུང་སོང་ཞེས་ཞུ་ཡ་ལགས། ད་ལྟ་གྲོས་ཚོགས་འཐུས་མི་ཁ་ཤས་ཅིག་མཉམ་ཞུགས་གནང་ཡོད་པའི་སྐོར་ལ་གསུངས་རེད། གྲོས་ཚོགས་འཐུས་མི་དེ་ཚོ་སུ་སུ་འདྲ་ཅིག་ཆགས་ཀྱི་རེད་པས། ལགས་འོང་། ད་གྲོས་ཚོགས་ད་ལྟ་ཡུ་རོབ་ཨ་ནི་དེ་European Parliament ནས་ཨ་ནི་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་བོད་དོན་རྒྱབ་སྐྱོར་བའི་གི་ཨ་ནི་Tibet Interest Group གི་ཨ་ནི་ཚོགས་གཙོ་ད་ལྟ་ཐོ་མཱས་མཱན་ལགས་དང་དེ་ག་ནང་བཞིན་གྱི་གྲོས་ཚོགས་འཐུས་མི་གཞན་དག་གཉིས་བཅས། དེ་ནི་ད་ལྟ་སུད་སི་གི་གྲོས་ཚོགས་ཀྱི་འཐུས་མི་ལི་ཛ་བཅས། དེ་ནི་ད་ག་ནང་བཞིན་གྱི་ཨ་ནི་ད་ལྟ་གཞན་དག་ད་ལྟ་ཇི་ནི་ཝ་གི་མ་ཡོར་དང་དེ་ག་ནང་བཞིན་གྱི་ཨིང་ལན་གྱི་ཨ་ནི་ད་ལྟ་ནོར་མན་བྷེ་ཁར་དང་ཨ་ནི་ཅེག་རི་པབ་ལིག་ནས་མར་ཊིན་བྷུ་སིག་ཕེབས་ཡོད་རེད། དེ་ག་ནང་བཞིན་ད་ལྟ་སུད་སི་གྲོས་ཚོགས་ཀྱི་གྲོས་ཚོགས་གོང་མའི་འཐུས་མི་ཟུར་པ་ད་ལྟ་དེ་རེ་ནི་ལོང་ཤེ་མཆོག་དང་གང་ཅི་ད་དེ་རིང་དེ་ལ་ཅིག་གཏམ་བཤད་པ་ཨ་ནི་གནད་ཡོད་མི་སྣ་གང་མང་མང་ཅིག་མཉམ་ཞུགས་གནང་སོང་ཞེས་ཞུ་ཡ་ལགས། རེད། ད་ལྟ་ཁོང་ལ་འདི་གསུངས་རེད། ད་རིང་གི་གསུམ་བཅུའི་དུས་ཆེན་གྱི་ལས་འགུལ་དེ་ཡུ་རོབ་ཁུལ་གྱི་ད་སྤྱི་མཐུན་ཚོགས་པ་མང་པོ་ཅིག་ཐུན་མོང་གིས་སྤེལ་བ་རེད་གསུངས་དུས་ཙམ་པ། ད་རིང་གི་ལས་འགུལ་ནང་ལ་ཅིག་ཡུ་རོབ་ཀྱི་རྒྱལ་ཁབ་གཞན་པ་ནས་ཕེབས་མཁན་མི་མང་ལོས་རོ་ཅིག་ཡོད་རེད། ཕྱོགས་མཐའ་ཁག་ནས་ཕེབས་མཁན་མང་ལོས་རོ་ཅིག་འདུག་གས། ལགས་འོང་། ད་ལྟ་ང་ཚོའི་དེ་ལས་འགུལ་ཆེན་མོ་འདི་གི་ནང་ལ་དངོས་སུ་མཉམ་ཞུགས་གནང་མཁན་གྱི་ཡུ་རོབ་བོད་རིགས་ཚོགས་པ་ཁག་10ཡོད། ཁག་10གི་ཚོགས་གཙོ་རྣམ་པ་དེ་ཨ་ནི་ད་རིང་དེ་མཉམ་ཞུགས་དང་དེ་ག་ནང་བཞིན་ཁག་10ནས་ཡང་ཨ་ནི་མི་མང་གང་མང་མང་ཞིག་མཉམ་ཞུགས་གནང་ཐུབ་པ་བྱུང་སོང་ཞེས་ཞུ་ཡ་དང་། ཨ་ནི་ད་རིང་གི་ལས་འགུལ་དེ་གི་ནང་ལ་ཡུ་རོབ་བོད་རིགས་ཚོགས་པ་ཁག་གི་ཚོགས་གཙོ་ཆ་ཚང་ཡར་བཞེངས་ཏེ་སྡིངས་ཆའི་སྒང་ལ་ཡ་ཨ་ནི་སོ་སོའི་ལུང་པའི་གནས་སྡོད་བྱེད་སའི་རྒྱལ་ཁབ་ཀྱི་ཨ་ནི་སྐད་ཀྱི་ཐོག་ནས་ཨ་ནི་གསུམ་བཅུའི་དུས་དྲན་གྱི་གཏམ་བཤད་བྱེད་ཡ་བྱས་རྗེས་ཞེ་དྲག་གི་ཨ་ནི་ཆ་ཤས་ཡག་པོ་བཞེས་གནང་སོང་ཅེས་ཞུ་ཡ་ལགས། ཡུ་རོབ་བོད་རིགས་སྤྱི་མཐུན་ཚོགས་པ་ཁག་10གི་ད་ཚོགས་གཙོ་དང་ཅིག་གང་ལྟར་རྒྱུན་ལས་དེ་འདྲས་ཕེབས་ཡོད་ས་རེད། འདི་དང་སྦྲགས་ནས་རྒྱལ་ཁབ་གཞན་པ་ནས་ཡང་ངོ་རྒོལ་ལས་འགུལ་ལ་མཉམ་ཞུགས་བྱེད་མཁན་གྱི་མི་མང་མང་ལོས་རོ་ཅིག་སླེབས་ཡོད་རེད། སླེབས་ཡོད་རེད་ཡོད་མ་རེད། ལགས་འོང་། ད་ལྟ་ཡུ་རོབ་བོད་རིགས་ཚོགས་པ་ཁག་10ནས་ཨ་ནི་ཅིག་མི་མང་ཅིག་བོད་རིགས་ཚོགས་པ་ཆེ་ཆུང་ནས་ཞུས་པའི་གི་ཨ་ནི་ཞེ་དྲག་གི་བརྒྱ་ཆ་ཡག་པོ་ཕེབས་ཤག་ཅེས་ཞུ་ཡ་ལགས་འོང་། ད་ལྟ་དེ་འདི་གསུངས་རེད། ཅིག་ཡུ་རོབ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་10གི་འཐུས་མི་སྐུ་ཚབ་ཕེབས་ཡོད་རེད་གསུངས་རེད། འདི་བྱེད་དུས་ཙམ་པ་ཡུ་རོབ་རྒྱལ་ཁབ་10ནས་ཅིག་གང་ལྟར་འཐུས་མི་སྐུ་ཚབ་ཕེབས་པ་ཅིག་ལ་ངོས་འཛིན་བྱས་ན་འགྲིག་གི་རེད་པས། ལགས་འོང་། ད་ག་རང་རེད་ལགས་འོང་། གོམ་བགྲོད་ཀྱི་ལས་འགུལ་གནང་བའི་ཞོར་ལ་རྣམ་པ་ཚོ་གི་མཛད་སྒོ་རྒྱ་ཆེན་པོ་ཅིག་ཚོགས་འདུག་མཛད་སྒོ་དེ་ག་འདྲ་འདྲ་བོ་ཅིག་བྱུང་སོང་། མཛད་སྒོའི་ཐོག་ལ་ཅིག་གཏམ་བཤད་གནང་མཁན་འདྲ་བོ་ཅིག་སུ་སུ་འདྲ་བོ་ཅིག་ཡོད་རེད། མཛད་སྒོའི་ནང་ལ་ཡ་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་གཙོ་བོ་སྐུ་མགྲོན་གཙོ་བོ་ཨ་ནི་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་ཨ་ནི་དེ་ག་ནང་བཞིན་གྱི་དེའི་རྗེས་ལ་ཡ་ཨ་ནི་European Parliament Tibet Interest Group གི་ཚོགས་གཙོ་ད་ལྟ་ཐོ་མཱས་མཱན་ལགས། དེ་ག་ནང་བཞིན་European Parliament member གཞན་དག་གཉིས། ཡུ་རོབ་ད་ལྟ་སུད་སི་གྲོས་ཚོགས་འཐུས་མི་གཅིག་དེ་ནས་ད་ལྟ་སུད་སི་གྲོས་ཚོགས་འཐུས་མི་ཟུར་པ་ཨ་ནི་རེ་ནི་ལོང་ཤེ་མཆོག་དེ་ག་ནང་བཞིན་ཇི་ནི་ཝ་ཨ་ནི་གྲོང་ཁྱེར་གྱི་མ་ཡོར། དེ་ནས་ཨི་ཊ་ལི་གི་ད་ལྟ་བྱས་ཨ་ནི་དེ་ཕྱི་སྲིད་བློན་ཆེན་ཟུར་པ་བྱས། ཨ་ནི་དེ་ནས་ཧྥ་རན་སི་གི་སེ་ནེ་ཊར་གཅིག་བྱས། བྱས་རྗེས་གང་ཅི་ད་ལྟ་དེ་གསུང་བཤད་གནང་མཁན་ཁྱོན་བསྡོམས་11ཙམ་ཡོད་ཟེར་ཞུ་ཡ་ལགས། རེད། བསྟན་འཛིན་སྙིང་པོ་ལགས། གཅིག་གི་གསུམ་བཅུའི་དུས་དྲན་གྱི་ལས་འགུལ་དེ་ད་ཟླ་བ་འདིའི་ཕྱི་ཚེས་10ཉིན་མོ་རྣམ་པ་ཚོ་གི་གཞི་རྒྱ་ཆེ་བའི་ལས་འགུལ་ཅིག་གྲོང་ཁྱེར་ཇེ་ནི་ཝ་ནང་ལ་སྤེལ་ཡོད་ས་རེད། འདི་དང་སྦྲགས་ནས་གསུམ་བཅུའི་དུས་དྲན་མ་སླེབས་པའི་ཉིན་གྲངས་གཉིས་གསུམ་ཅིག་གི་རིང་ལ་ཡང་རྣམ་པ་ཚོ་གིས་མུ་མཐུད་ནས་གསུམ་བཅུའི་དུས་དྲན་དང་འབྲེལ་བའི་ལས་འགུལ་དེ་འདྲ་སྤེལ་ཡོད་ས་རེད། འདི་ཚོའི་སྐོར་ལ་ངོ་སྤྲོད་ཞིག་གནང་དང་། ལས་འགུལ་ག་རེ་ག་རེ་སྤེལ་ཡོད་རེད། ལགས་སོ། ལགས་རེད། ད་ང་ཚོའི་གི་གསུམ་བཅུ་དུས་དྲན་འདི་དང་པོ་ཐོག་མ་ནས་ང་ཚོའི་གི་ཨ་ནི་ཅིག་འཆར་གཞི་བཏིང་པའི་སྐབས་སུ་ནས་ཨ་ནི་གསུམ་བཅུ་དུས་དྲན་འདི་གསུམ་བཅུ་དུས་དྲན་ཉིན་མོ་རང་སྲུང་བརྩི་བྱེད་པ་ཙམ་མ་ཡིན་པར་དེའི་སྔོན་ལ་ཡང་ཨ་ནི་ལས་འགུལ་འདྲ་མིན་སྣ་ཚོགས་ཅིག་ནུས་པ་ལྡན་པ་ཞིག་སྤེལ་དགོས་འདུག་ཟེར་བྱས་ང་ཚོས་གོ་སྒྲིག་ཞུས་རེད། གོ་སྒྲིག་ཞུས་པ་ནང་བཞིན་བྱས་བྱས་ཁ་སང་ཚེས་7ཉིན་མོ་དེ་སྔོན་འགྲོའི་ཉི་མ་དང་པོ་དེ་ཐོག་མར་ང་ཚོ་གི་རི་ཀོན་ཆོས་འཁོར་དགོན་ལ་ཡ་དཔལ་ལྡན་ལྷ་མོའི་བསྐང་གསོ་རྒྱས་པ་ཅིག་དང་། དེའི་རྗེས་ལ་དེའི་ཉིན་མོ་དེ་ཕྱི་དྲོ་ཨ་ནི་སུད་སི་གྲོང་ཁྱེར་བརྒྱད་ཀྱི་ནང་ལ་ཆེ་ཁག་བརྒྱད་ཀྱི་ནང་ལ་ཡ་ཨ་ནི་བོད་ཀྱི་རྒྱལ་དར་འགྲེམས་སྤེལ་བྱེད་ཡ་དང་ཨ་ནི་ཅིག་བོད་དོན་གསལ་བསྒྲགས་བྱེད་ཡ་བྱས་བྱས་ང་ཚོ་འདི་འདྲ་གི་རིམ་པ་ཅིག་ཕྱིན་པ་རེད། དེ་ནས་ཚེས་8ཉིན་མོ་དེ་ཨ་ནི་ཇི་ནི་ཝ་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཟུར་ཚོགས་ཅིག་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དབུ་བཞུགས་ཐོག་ནས་ཟུར་ཚོགས་ཅིག་དང་། ཟུར་ཚོགས་ཞེ་དྲག་གི་ཡག་པོ་བྱུང་བྱས་རྗེས་ད་ལྟ་ཇི་ནི་ཝ་ད་ལྟ་Human Rights Council Asian Pacific གི་ཨ་ནི་མེན་ཧོལ་ད་ལྟ་སི་བྷ་སི་ཊན་ཁོ་རང་གིས་བསྔགས་བརྗོད་ཞེ་དྲག་གནང་གི་འདུག་ཞེ་དྲག་ཡག་པོ་བྱུང་ཤག་དེ་ག་ནང་བཞིན་གྱི་འདིའི་རྗེས་ལ་ཡང་ཨ་ནི་གསར་འགོད་གསལ་བསྒྲགས་ཅིག་བྱས་རྗེས་ཚེས་8འདུག་བྱས་རྗེས་དེ་ནས་ཚེས་8ཀྱི་ཉིན་གུང་རྒྱབ་ཆུ་ཚོད་4པའི་ཐོག་ལ་ཡ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་གི་ཨ་ནི་ཨེ་ཤི་ཡན་པེ་སི་ཕིག་གི་ད་ལྟ་དེའི་འགན་འཛིན་ད་ལྟ་སི་བྷ་སི་ཊན་ལ་ཡ་ཨ་ནི་ང་ཚོའི་གི་གསུམ་བཅུ་དུས་དྲན་གྱི་ཨ་ནི་ཞུ་གཏུག་གི་སྙན་ཞུ་དེ་ཨ་ནི་ཕ་གིར་ཕུལ་ཡ་དང་ང་ཚོའི་ཞུ་གཏུག་ཅིག་རིམ་པ་ཡག་པོ་ཞེ་དྲག་བྱུང་སོང་ཞེས་ཞུ་ཡ་ཡིན། དེ་ནས་ཚེས་9ཉིན་མོ་དེ་ལ་ཡ་ཨ་ནི་བན་གྱི་ཨ་ནི་ད་ལྟ་སུད་གཞུང་གི་ཨ་ནི་ཁང་པའི་མདུན་ལ་ཡ་ཨ་ནི་ང་ཚོའི་གསར་འགོད་གསལ་བསྒྲགས་ཅིག་སྤེལ་ཡ་སྤེལ་བ་དང་། སུད་སི་ནང་ལོགས་ལ་ད་ལྟ་བོད་མིའི་ངོ་བོ་འཛིན་སྐྱོང་ཐད་ལ་དཀའ་ངལ་འཕྲད་བསྡད་པ་དེ་གས་དེ་ཨ་ནི་ད་ལྟ་Society for Threatened People གི་ཨ་ནི་གཙོ་སྐྱོང་བྱས་པའི་ཐོག་ནས་ཨ་ནི་ང་ཚོས་ཞུ་གཏུག་གི་རིམ་པ་ཅིག་གསར་པ་ཅིག་ད་རིང་འདིར་ལོན་ཆི་བྱས་པ་དང་། ཨ་ནི་དེའི་རྗེས་ལ་ཡང་ཨ་ནི་ང་ཚོ་དེ་སྐུ་མགྲོན་ཚོ་ལ་དགོང་དག་ཨ་ནི་གསོལ་སྟོན་རྒྱས་པ་ཅིག་བྱས། དེ་ནས་ད་རིང་ང་ཚོ་གི་སྔོན་འགྲོའི་ལས་འགུལ་ཉི་མ་གསུམ་དུ་གྲུབ་པ་རེད། གྲུབ་པ་ང་ཚོའི་འཆར་གཞི་བཏིང་པ་ནང་བཞིན་ཧ་ལས་པ་གི་ཡག་པོ་བྱུང་སོང་ཞུ་ཡ་ཡིན། དེ་ནས་ད་རིང་གི་དངོས་གཞི་ད་ལྟ་ཨ་ནི་གསུམ་བཅུ་དུས་དྲན་ཐེངས་59པ་དེ་ཡང་ད་ལྟ་གྲུབ་བྱས་ང་ཚོ་ད་ལྟ་མ་དགོང་དག་ཞལ་ལག་མཆོད་བཞིན་པ་འདྲ་པོ་ཞིག་ཡིན། དེ་ཡང་ཞེ་དྲག་གི་ཡག་པོ་བྱུང་སོང་། ཁྱོན་བསྡོམས་ནས་བལྟས་པ་ཡིན་ན་གང་ཅི་ང་ཚོས་ཀྱི་འཆར་གཞི་བཏིང་པ་ནང་བཞིན་གནས་ཚུལ་གྲུབ་སོང་ཟེར་ཅིག་ཞུ་ཡ་ལགས། བསྟན་འཛིན་སྙིང་པོ་ལགས། ངས་བཀའ་འདྲི་ཞུ་ཡ་མཐའ་མ་དེ་འདི་ཡིན། གོང་དུ་གསུམ་བཅུའི་དུས་དྲན་མ་སླེབས་པའི་ཉིན་གྲངས་གཅིག་གཉིས་ཀྱི་གོང་ལ་སུད་སི་གི་གྲོང་ཁྱེར་ད་གང་ལྟར་བརྒྱད་དགུ་ཅིག་གི་ནང་ལོགས་ལ་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱེད་ཀྱི་གནས་ཚུལ་ཅིག་གནས་སྟངས་ཅིག་བྱུང་ཡོད་རེད་གསུངས་སོང་། འདི་བྱེད་དུས་ཙམ་པ་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་ཡས་དེ་བོད་ཀྱི་རྒྱལ་དར་སྒྲེང་འཛུགས། འགྲེམས་སྤེལ། འགྲེམས་སྤེལ་རེད་པས། ལགས་འོང་ལགས། འགྲེམས་སྤེལ་ག་འདྲས་གནང་རེད། ལགས་འོང་། ད་དེ་ང་ཚོའི་གི་ད་ལྟ་གཙོ་བོ་ད་ལྟ་དེ་ང་ཚོ་ས་གནས་བོད་རིགས་མི་མང་གི་ཨ་ནི་ས་གནས་ཁག་གི་འཐུས་མི་འགན་བཞེས་པ་དང་། དེའི་མཉམ་ཐོག་ལ་ཡ་ཨ་ནི་ས་གནས་སུད་བོད་མཐུན་གྲོགས་ཚོགས་པའི་གི་ཨ་ནི་ཚོགས་མི་ཚོ་བྱས། དེའི་མཉམ་ཐོག་ལ་ཡ་ཨ་ནི་གཞོན་ནུ་དང་བུད་མེད་ཀྱི་ཚོགས་མི་ཚོ་བྱས་བྱས་ང་ཚོའི་གི་རྒྱལ་དར་གང་ཅི་སྟབས་རྩིས་བརྒྱབ་བྱས་དེའི་མཉམ་ཐོག་ལ་ཡ་ཨ་ནི་པམ་ཕ་ལེཊ་ཡོད་པ་ཅིག་མཉམ་ཐོག་ལ་ཡ་ཨ་ནི་རྒྱལ་ས་ཁག་གི་ནང་ལོགས་ལ་ཨ་ནི་སུད་སི་གི་གནས་སྡོད་ཀྱི་སུད་སི་གི་ཨ་ནི་ཡུལ་མི་ཚོ་ལ་ཡ་ཨ་ནི་ང་ཚོའི་གི་རྒྱལ་དར་ཨ་ནི་འགྲེམས་སྤེལ་བྱས་ཡ་དང་། ཨ་ནི་ཁོང་ཚོ་ལ་རྒྱལ་དར་སྒྲེང་འཛུགས་བྱས་ཡ་གི་འབོད་སྐུལ། ཁོང་ཚོར་བོད་དོན་རྒྱབ་སྐྱོར་གནང་ཡ་གི་དྲན་སྐུལ་ཅིག་འབོད་སྐུལ་དང་། ད་ལྟ་དེ་བོད་ཀྱི་གནད་དོན་འདི་གའི་གསལ་བཤད་བྱེད་ཡ་བྱས་བྱས་འདུག་ཅིག་ལས་འགུལ་ཅིག་བྱས་རེད་ཞེས་ཞུ་ཡ་ལགས། བསྟན་འཛིན་སྙིང་པོ་ལགས་ཀྱིས་དུས་ཚོད་བཏོན་ནས་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི། རྣམ་པ་ཚོ་ཐུགས་བྲེལ་ཆེན་པོ་འདུག་དེ་ད་དུས་ཚོད་བཏོན་ནས་བཀའ་མོལ་གནང་བ་ཐུགས་རྗེ་ཆེ། ཐུགས་རྗེ་གནང་ཞུ་དེ་བཞག་གོ། ལགས། ད་འདི་ནས་སུད་སི་བོད་རིགས་གཞོན་ནུ་ཚོགས་པའི་ཚོགས་གཙོ་བསྟན་འཛིན་བདེ་ཆེན་ལགས་ལ་བཀའ་འདྲི་བཀའ་བརྒྱུད་ཞུ་གི། བསྟན་འཛིན་བདེ་ཆེན་ལགས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས། ད་རིང་གི་ལས་འགུལ་དེ་གང་འཚམ་གཞི་རྒྱ་ཆེན་པོ་བྱུང་ཡོད་ས་རེད། ཁྱོད་རང་གིས་ཕྱོགས་བསྡོམས་འདྲ་བོ་ཞིག་གནང་བ་ཡིན་ན་ལས་འགུལ་ག་འདྲ་འདྲ་བོ་ཞིག་བྱུང་སོང་དགོངས་ཀྱི་འདུག། དང་པོ་ད་ང་རང་ཚོའི་ངོས་ནས་དེ་རིང་གི་གསུམ་བཅུ་དུས་དྲན་ཚགས་ཚུད་པོ་བྱུང་སོང་དྲན་གྱི་འདུག། གང་ཡིན་ཟེར་ན་གནམ་གཤིས་ཆར་པ་བརྒྱབ་པ་དང་མི་མང་ཡུ་རོབ་ས་གནས་ག་བ་ག་ས་ནས་བོད་མི་མང་པོ་ཅིག་ཕེབས་ཤག། ཨ་ནི་དེ་ལ་ང་རང་དགའ་ཚོར་དང་བསྔགས་བརྗོད་ཡོད། དེ་མིན་པ་ད་དེ་གཅིག་པུ་མིན་པ་དང་ཡུ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་གོ་སྒྲིག་ཚོགས་ཆུང་འདི་ནང་ཡོད་ཙང་ང་རང་ཚོ་ག་རེ་གོ་སྒྲིག་བྱས་རེད་ཟེར་ན་ཀེན་པའི་ནང་ལ་གཏམ་བརྗོད་ཅིག་གྲ་སྒྲིག་བྱས་པ་རེད། གཏམ་བརྗོད་ཀྱི་ནང་ལ་ད་ག་རེ་ཏན་ཏན་ད་གསལ་བོ་འདྲ་བོ་བསྟན་པ་རེད་ཟེར་ན། རྒྱ་མིའི་འོག་ལ་ད་ཆབ་སྲིད་བཙོན་པ་ཚོ་ག་ཚོད་མྱངས་ཀྱི་ཡོད་མེད་དེ་ང་ཚོས་རྣམ་པ་དེ་བསྟན་ཡིན། ད་གཏམ་བརྗོད་ནང་ལ་ཚོགས་མི་ཁ་ཤས་ཀྱིས་ཆབ་སྲིད་བཙོན་པ་བྱས་པ་དང་ཁ་ཤས་ཀྱིས་རྒྱ་མི་དམག་མི་བྱས་བྱས། དེ་སྒང་ལ་སྦྱིན་པ་ཁང་ལ་ཆབ་སྲིད་བཙོན་པ་ཚོ་གིས་དེ་དཔེར་ན་ངེད་ཀྱི་ཁྲིམས་འགལ་འདི་ངས་བོད་ནང་བོད་སྐད་ནང་རྩོམ་བྲིས་ཡིན། ཡང་ན་ངེད་ཀྱི་ཁྲིམས་འགལ་འདི་ང་རང་བོད་པའི་འབྲོག་པ་ཡིན་པ་ཙང་ཨེ་འདྲ་ཁོང་ཚོས་ད་སྐད་འབོད་ནང་ལ་འགྲོ་བ་རེད། ཨ་ནི་འདི་ནང་བཞིན་ཡི་གེ་མང་པོ་ཅིག་གོ་སྒྲིག་བྱས་ཡོད་རེད། གསུམ་བཅུའི་དུས་དྲན་གྱི་མཛད་སྒོའི་སྐབས་སུ་ལས་འགུལ་ལ་ད་གང་ལྟར་མི་མང་མཉམ་ཞུགས་བྱེད་མཁན་4000ལྷག་ཅིག་འདུག་གསུང་གི་འདུག་འདིའི་ནང་ནས་ཅིག་གི་འདི་ནང་ལ་གཞོན་ནུ་ན་གཞོན་མང་རིགས་འགྲོ་བཞིན་ཡོད་རེད། ད་སུད་སི་དང་ཡུ་རོབ་ཁུལ་ལ་གཞོན་ནུ་མང་པོ་ཡོད་པ་སོང་ཙང་གསུམ་བཅུའི་དུས་དྲན་གྱི་ལས་འགུལ་ལ་གཞོན་ནུ་ལོ་གཞོན་པ་མང་རིགས་འགྲོ་བཞིན་འདུག་པས། ལོ་གཞོན་པ་ག་ཚོད་འདུག་ཟེར་ན། 1580། བཀྲ་ཤིས་དོན་གྲུབ་ལགས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས། རྣམ་པ་ཚོ་ཧྥ་རན་སི་ནས་ལས་འགུལ་ཆེན་མོ་འདི་ལ་མཉམ་ཞུགས་བྱེད་མཁན་བོད་པ་མང་ལོས་འགྲོ་བཞིན་ཡོད་རེད་པས། ཨ་ནི་ལས་འགུལ་དེ་ག་འདྲ་འགྲོ་བཞིན་བྱུང་སོང་། ཧྥ་རན་སི་ངོས་ནས་ལས་འགུལ་འདི་ལ་མཉམ་ཞུགས་བྱེད་མཁན་སྤྱི་སྤྱོད་རླངས་འཁོར་གསུམ་ཡོད། རླངས་འཁོར་གསུམ་ནང་ལ་ཡ་མི་གྲངས་མཉམ་ཞུགས་བྱེད་མཁན་མི་གྲངས་150ཡོད། ད་རིང་གི་ལས་འགུལ་འདི་དངོས་གནས་དོན་དང་ལྡན་པ། ལས་འགུལ་ཚགས་ཚུད་པོ་བཀྲ་ཤིས་ལོ་རེ་ཡག་པོ་བྱུང་སོང་བསམ་བསམ་ཞིག་ཚོར་བ་བྱུང་སོང་། ལས་འགུལ་ཡག་པོ་བྱུང་སོང་གསུང་དུས་ཙམ་པ་ག་འདྲ་རེ་ཅིག་གསུང་གི་ཡོད་རེད། ཅིག་འགྲེལ་བཤད་ཅིག་སྐྱོན་པ་ཡིན་ན་ཡག་པོ་ག་འདྲ་བྱས་ནས་བྱུང་སོང་། ལས་འགུལ་ལ་ཡང་མཉམ་ཞུགས་གནང་མཁན་གྱི་འདི་ནང་ལ་གྲོས་ཚོགས་ཀྱི་འཐུས་མི་མང་པོ་ཞིག་ཕེབས་ཤག་བོད་དོན་གྱི་རྒྱབ་སྐྱོར་གནང་མཁན། ཨ་ནི་ཁོང་རྣམ་པས་ཀྱི་བོད་དོན་གྱི་རྩ་དོན་གྱི་ཐོག་ལ་ཡང་རྒྱབ་སྐྱོར་ཤུགས་ཆེན་པོ་ཡོད། ཨ་ནི་མུ་མཐུད་ནས་ཁོ་རང་ཚོས་ཀྱི་བོད་ཀྱི་ཐོག་ལ་ཡང་རྒྱབ་སྐྱོར་མུ་མཐུད་ནས་བྱེད་ཀྱི་ཡིན་ཟེར་ཡ་བྱས། འདི་གི་ཐོག་ལ་ཡང་ཚིག་ཐག་ཆོད་པོའི་ངང་ནས་གསུང་གི་འདུག་ཧྥ་རན་སི་ནས་ཕེབས་མཁན་མི་མང་ཚོ་གི་ཁྲོད་ལ་གསུམ་བཅུའི་དུས་དྲན་གྱི་ལས་འགུལ་འདི་ལ་མཉམ་ཞུགས་བྱེད་པའི་སྐབས་སུ་མི་མང་ཚོ་ལ་ཅིག་ཚོར་བ་དང་མྱོང་ཚོར་འདྲ་ཅིག་ག་འདྲ་འདུག་ཁོ་རང་ཚོ་ལ་ཡང་འདུག་སེ་བལྟས་ཡོང་དུས་ག་ལ་དགའ་ཚོར་ཆེན་པོ་ཞིག་བྱེད་ཀྱི་འདུག་ད་རིང་དངོས་གནས་གསུམ་བཅུ་དུས་དྲན་གྱི་ལས་འགུལ་འདི་ཡག་པོ་བྱུང་སོང་ཟེར་གྱི་འདུག་བཀྲ་ཤིས་དོན་གྲུབ་ལགས་ཀྱིས་དུས་ཚོད་བཏོན་ནས་བཀའ་མོལ་གནང་བར་ཐུགས་རྗེ་ཆེ་ཞུ་གི། ལགས་སོ། ཐུགས་རྗེ་གནང་། ཨོ་ཐུགས་རྗེ་ཆེ་ལགས། ད་འདིའི་རྗེས་སུ་སྦེལ་ཇམ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཀརྨ་ཚེ་རིང་ལགས་ལ་བཀའ་འདྲི་ཁག་ཅིག་ཞུ་གི། ཀརྨ་ཚེ་རིང་ལགས་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས། ཀརྨ་ལགས་ད་དེ་རིང་གྲོང་ཁྱེར་ཇེ་ནི་ཝ་ནང་ལ་ལས་འགུལ་གཞི་རྒྱ་ཆེན་པོ་ཅིག་སྤེལ་འདུག་ལས་འགུལ་འདིའི་ཐོག་ལ་ཡང་སྦེལ་ཇམ་ཁུལ་ནས་ཅིག་མཉམ་ཞུགས་བྱེད་མཁན་བོད་མི་གང་འཚམ་ཅིག་ཕེབས་ཡོད་ས་རེད། སྦེལ་ཇམ་ནས་མི་མང་ལོས་འདྲ་ཅིག་སླེབས་ཡོད་རེད། དེ་རིང་གི་ལས་འགུལ་དེ་ག་འདྲ་འདྲ་ཅིག་བྱུང་སོང་བས་ཅིག་གསུངས་དང་། དེ་རིང་གི་ད་གསུམ་བཅུ་དུས་དྲན་ཐེངས་59དེ་ང་ཚོ་ད་ཁ་སང་སྔོན་མ་ནས་ཡུ་རོབ་བོད་རིགས་ཚོགས་པའི་གི་ཚོགས་གཙོ་ཚང་མ་ཚོགས་འདུ་ཚོགས་བྱས་ཡུ་རོབ་སྤྱི་འཐུས་རྣམ་གཉིས་ཀྱིས་དེ་གནང་བ་ནང་བཞིན་གྱི་དེ་རིང་དངོས་སུ་དེ་ལ་ཡ་ལས་འགུལ་དེ་སྤེལ་བ་རེད། སྤེལ་དུས་ཙམ་པ་ཨ་ནི་ལས་འགུལ་ཧ་ལས་པའི་ཚགས་ཚུད་པོ་ཡག་པོ་བྱུང་སོང་བསམ་འདུག་དྲན་གྱི་ཡོད། ཨ་ནི་ད་ང་ཚོ་ད་ལྟ་སྦེལ་ཇམ་ནས་ད་མི་ཁྱོན་བསྡོམས་པ་ཕལ་ཆེར་300ཙམ་འདུག་ཆགས་བསྡད་ཤག་དེ་ལ་མཉམ་ཞུགས་གནང་མཁན་ལ་དབང་། གསུམ་བཅུའི་དུས་དྲན་གྱི་ལས་འགུལ་དེ་ཚགས་ཚུད་པོ་དང་ཡག་པོ་ཞེ་དྲག་བྱུང་སོང་གསུང་གི་འདུག་ཚགས་ཚུད་པོ་དང་ཡག་པོ་བྱུང་སོང་གསུང་དུས་ཙམ་པ་ལས་འགུལ་ག་འདྲ་འདྲ་བོ་ཅིག་བྱུང་ཡོད་རེད། ད་ཅིག་ཚགས་ཚུད་པོ་དང་ཡག་པོ་ག་འདྲ་བྱས་ནས་བྱུང་སོང་། ད་ཡག་པོ་དེ་ག་འདྲ་བྱུང་ཟེར་ནས་ད་དེ་རིང་ཞོགས་ཀས་ད་གནམ་གཤིས་དེ་དཔེ་ཆར་པ་བརྒྱབ་བྱས་དེ་སྐྱོ་པོ་འདྲ་བོ་ཅིག་རེད་དེ། ཡིན་པ་ཡིན་ནའི་ད་ང་ཚོ་གོ་སྒྲིག་ཞུ་མཁན་གྱིས་གོ་སྒྲིག་ཞུས་བྱས་ད་དེ་ནང་ལོགས་ལ་ཡ་མི་མང་མཉམ་ཞུགས་གནང་མཁན་དཔེ་མང་པོ་ཕེབས་ཤག་ད་ང་རང་ཚོད་དཔག་འདྲ་བོ་བྱས་ན་ཕལ་ཆེར་ད་4500ཙམ་ཕེབས་མེད་འགྲོ་བསམ་བསམ་རེད་ཅེས་དེ་འདྲའི་འདྲ་བོ་ཅིག་དྲན་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་ཨ་ནི་ཅིག་གི་ད་དེ་ནས་མར་ཅིག་ང་རང་ཚོ་གི་ད་བོད་ཀྱི་གྲོགས་པོ་ཟེར་ནས་མི་འདུག་སུད་སི་གི་ནང་ལོགས་ཀྱི་གྲོས་ཚོགས་ཀྱི་འཐུས་མི་རེད། ད་ག་ནང་བཞིན་གྱི་ཡུ་རོབ་གྲོས་ཚོགས་ནང་ལོགས་ཀྱི་ད་ཐོ་མ་སི་ལགས་ཁོ་རང་ད་དུས་རྒྱུན་དུ་ནས་ང་ཚོར་རྒྱབ་སྐྱོར་ཆགས་བསྡད་རེད། ཁོ་རང་ཕེབས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ད་སྲིད་འཛིན་གཞོན་པ་དུ་ཕེབས་བྱས་གང་ལྟར་ང་ཚོའི་གཏམ་བཤད་གནང་མཁན་ཁྱོན་བསྡོམས་པས་ད་མི་ཕལ་ཆེར་10ཙམ་འདུག་ཆགས་བསྡད་ཤག་དེ་ཚོ་ཚང་མ་ལོག་གི་དངོས་གནས་དྲང་གནས་བོད་དོན་ལ་ཡ་ཅིག་ད་གདུང་སེམས་མཉམ་སྐྱེད་ཅིག་ཡོད་པ་དང་བོད་ཀྱི་ད་ཅིག་གནད་དོན་དེ་དཀའ་ངལ་དེ་རྦད་དེ་ད་རྒྱ་ནག་གིས་བཤད་པ་ནང་བཞིན་མ་ཡིན་པ། བོད་ནང་ལོགས་ཀྱི་གནས་སྟངས་ཛ་དྲག་པོ་ཡོད་པ་ད་དེ་འདྲའི་ཅིག་ལ་ཡ་ངོས་འཛིན་བྱས་བྱས་ཁོ་རང་ཚོ་ཚང་མས་ཀྱི་གཏམ་བཤད་ཧ་ལས་པའི་ཡག་པོ་གནང་སོང་། དེ་སོང་ཙང་དེ་མི་མང་མཉམ་ཞུགས་གནང་མཁན་རེད། དེ་བྱས་ནས་ད་ག་འདྲ་གྲ་སྒྲིག་བྱེད་མཁན་གྱི་གྲ་སྒྲིག་ཡག་པོ་བྱས་ཡོད་རེད། མི་མང་གིས་མཉམ་ཞུགས་གནང་ད་ག་ནང་བཞིན་གྱི་ང་ཚོ་ད་བོད་དོན་རྒྱབ་སྐྱོར་ཚོགས་པ་རེད། ད་ཁོ་རང་ཚོ་ད་གྲོས་ཚོགས་ཀྱི་འཐུས་མི་རེད། ད་དེ་ཚོ་ཚང་མ་ལོག་ཕེབས་གཏམ་བཤད་ཧ་ལས་པའི་ཡག་པོ་གནང་སོང་། དེ་སོང་ཙང་ད་ང་རའི་ངོས་ནས་བྱས་ན་ད་ཡག་པོ་ཞེ་དྲག་བྱུང་སོང་བསམ་དྲན་ཏེ་དགོངས་ཞུ་ཡ་ཡིན། ལགས་སོ། ཨ་ནི་ཀརྨ་ལགས་ཀྱིས་དུས་ཚོད་བཏོན་ནས་བཀའ་མོལ་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ་ཨང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་གྱི་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་ང་ཚོའི་འོག་རིམ་གྱིས་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་། From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145ལོ་གི་ཟླ་བ་དང་པོ་གི་ཚེས་25། ཕྱི་ལོ་2018ལོ་གི་ཟླ་བ་གསུམ་པ་གི་ཚེས་11་རེས་གཟའ་ཉི་མ་ཉིན་གྱི་བོད་ནང་ཉིན་རྒྱབ་ཆུ་ཚོད་དང་པོ་ནས་2པ་བར་གྱི་ལས་རིམ་དེ་འགོ་འཛུགས་ཞུས་ཡོད། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་གྱི་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། ཐེ་ཝན་གྱི་གཞོན་སྐྱེས་དང་སློབ་གྲྭ་ཕྲུ་གུ་ད་གཞོན་སྐྱེས་དེ་ཚོ་ང་ཚོ་མ་འོངས་སོན་རྩ་ཡིན་ཟེར་བཤད་ཀྱི་རེད་པ། དེ་བྱེད་དུས་གཞོན་སྐྱེས་ཤུགས་ཆེ་ཡ་གི་ཨ་ནི་ཅིག་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་གི་སྒང་ལ་ཧ་ལས་པ་དོ་སྣང་གནང་བསྡད་མཁན་ཞིག་རེད། ཡང་ངོ་སྤྲོད་ཀྱི་རྗེས་སུ་བོད་མི་ལ་བོད་ཀྱི་ལོ་གསར་རྒྱལ་ལོ་59པ་དང་འབྲེལ་བའི་གནས་ཚུལ་ལོ་རྒྱུས་ཡོད། གསན་རྒྱུ་མ་བྱུང་། ད་དེ་རིང་གི་ལས་རིམ་འགོ་འཛུགས་བྱེད་རྒྱུ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་མི་དང་བོད་དོན་རྒྱབ་སྐྱོར་བ་ཡོད་ས་འཛམ་གླིང་གི་ས་ཕྱོགས་མང་པོའི་ནང་ཁ་རྩང་། བཞུགས་སྒར་དུ་གསུམ་བཅུའི་དུས་དྲན་ཐེངས་59པ་དང་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོའི་ཉིན་མོ་སྲུང་བརྩི་ཞུས་གནང་སོང་། དེ་རིང་གི་ཉིན་མོ་ནི་མི་ལོ་59འི་གོང་བོད་ཀྱི་རྒྱལ་ས་ལྷ་སར་ཆོལ་གསུམ་བོད་མི་སྐྱ་སེར་རྒན་གཞོན་དབྱེ་བ་མེད་པའི་མ་གྲོས་བསམ་པ་གཅིག་མཐུན་གྱི་སྒོ་ནས། རྒྱ་ནག་གཞུང་གི་བཙན་འཛུལ་ལ་གྱེན་ལངས་བྱས་ནས་བོད་མི་སྟོང་ཕྲག་མང་པོའི་ཚེ་སྲོག་ཤོར་བའི་ཉིན་མོ་ཞིག་རེད་ལ། ཉིན་མོ་དེ་ནི་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོའི་ཉིན་མོ་ཡང་སྲུང་བརྩི་གནང་བཞིན་ཡོད་སྟབས། དེ་རིང་བཀའ་སྤྱི་གཉིས་ནས། ཕོ་བྲང་པོ་ཏཱ་ལ་དང་ནོར་བུ་གླིང་ཁར་མེ་སྒྱོགས་བརྒྱབ་པ་སོགས་བོད་ཀྱི་ལོ་རྒྱུས་སུ་སྔར་བྱུང་མ་མྱོང་བའི་དུས་ངན་དེ། བོད་གངས་ཅན་པ་ཚོས་མི་རབས་ནས་མི་རབས་བར་བརྗེད་མི་སྲིད་པ་ཞིག་ཏུ་གྱུར་ཡོད། བོད་བསྟན་སྲིད་མི་རིགས་ཆེད་བློས་གཏོང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་སྙིང་སྟོབས་དང་མཛད་རྗེས་ལ་བཀའ་དྲིན་རྗེས་དྲན་ཞུ་རྒྱུ་དང་། ད་ལྟ་རྒྱ་གཞུང་གི་བཙོན་ཁང་སོགས་ནང་དཀའ་སྡུག་མྱོང་བཞིན་པ་རྣམས་ལ་གདུང་སེམས་མཉམ་སྐྱེད་ཞུ་རྒྱུ་ཡིན། འདི་ལོ་ནི་ཕྱི་ལོ་1988ལོ་ཡི་ཞི་བའི་ངོ་རྒོལ་བྱུང་ནས་ལོ་30འཁོར་བ་དང་། ཕྱི་ལོ་2008ལོ་ཡི་ཞི་རྒོལ་ཆེན་མོ་བྱུང་ནས་ལོ་10འཁོར་བའི་དུས་དྲན་ཡང་ཡིན། དེ་བཞིན་ཕྱི་ལོ་2009ནས་བཟུང་འཚེ་མེད་ཞི་བའི་ཐོག་ནས་བོད་ལ་རང་དབང་དགོས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་དགོས་ཞེས་བོད་མི་རིགས་ཀྱི་མངོན་འདོད་གསལ་སྟོན་བྱ་ཆེད། བོད་ནང་བོད་མི་152ཀྱིས་གཅིག་རྗེས་གཉིས་མཐུད་ཀྱིས་རང་ལུས་མེར་སྲེག་གནང་ཡོད། ད་བར་བོད་བསྟན་སྲིད་མི་རིགས་དང་རང་དབང་གི་དོན་དུ་ལུས་སྲོག་ལོངས་སྤྱོད་བློས་བཏང་གནང་མཁན་གྱི་དཔའ་བོ་དང་དཔའ་མོ་འདས་གསོན་ཡོངས་ལ་རྗེས་དྲན་དང་གུས་འདུད་ཞུ་རྒྱུ་ཡིན། ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་ཕྱི་ནང་གི་མི་མང་སྟོང་ཕྲག་འདུ་འཛོམས་སར། བཀའ་སྤྱི་གཉིས་ནས་ཉེ་དུས་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཆོལ་ཁའི་འཐེན་འཁྱེར་ལ་གཞིགས་ནས་དཀའ་ངལ་ཞིག་འཕྲད་བཞིན་ཡོད་སྟབས། དེའི་ཐད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བླ་ཆེན་རྣམ་པར་རིམ་པས་ལམ་སྟོན་བཀའ་སློབ་གནང་ཡོད་པ་དག་ཐུགས་ལ་བཅངས་ནས་གཅིག་སྒྲིལ་ཡོང་རྒྱུར་འབད་འབུངས་དགོས་པའི་ནན་བརྗོད་ཞིག་ཀྱང་གནང་སོང་། དེ་རིང་གསུམ་བཅུའི་དུས་དྲན་དང་འབྲེལ་བའི་གསུང་འཕྲིན་ནང་བཀའ་སྤྱི་གཉིས་ཀས་བོད་ཀྱི་ལོ་རྒྱུས་ཀྱི་གོད་ཆག་དང་རྒྱ་ནག་གཞུང་གིས་ད་ལྟ་ཡང་བོད་ནང་ཆོས་དད་རང་དབང་ལ་རྡོག་རོལ། ཁོར་ཡུག་གཏོར་བཤིག་མི་འབོར་སྤོ་བཤུད། དེ་བཞིན་ཚོགས་འདུ་རིམ་པར་སྲིད་བྱུས་འདྲ་མིན་གཏན་འབེབས་ཀྱིས་བོད་ནང་དྲག་གནོན་བྱ་དང་བྱེད་མུས་ཡིན་པ་དག་ཐེར་འདོན་གནང་བ་དང་ཆབས་ཅིག་རྒྱ་ནག་གཞུང་ལ་བརྡ་ལན་འདི་ལྟར་ཞིག་གནང་སོང་། རྒྱ་གཞུང་གིས་གུ་ཡངས་ཀྱི་སྲིད་བྱུས་བཟུང་སྟེ་བོད་མི་རིགས་ཀྱི་མངོན་འདོད་ལ་བདག་སྤྲོད་ཀྱིས་ བོད་རྒྱའི་དཀའ་རྙོག་སེལ་ཐབས་གནང་དགོས་པ་ནི་གཡོལ་ཐབས་མེད་པ་ཞིག་དང་། དེ་བཞིན་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ཞི་འཇམ་ཡོང་ཐབས་དང་། བོད་རྒྱ་གཉིས་སྨན་དབུ་མའི་ལམ་གྱི་ཐོག་ནས་གྲོས་མོལ་ཡོང་ཐབས་བྱ་རྒྱུའི་ཆོད་སེམས་ལ་འགྱུར་བ་གང་ཡང་མེད་པར་བརྟེན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འགོ་ཁྲིད་ཚོས་ཀྱང་དབྱེ་ཁག་དབྱེ་འཕྲི་མེད་པར་བོད་རྒྱ་འབྲེལ་མོལ་མྱུར་དུ་ཡོང་ཐབས་དགོས་པའི་ནན་སྐུལ་བྱེད་ཀྱི་ཡོད། རྒྱ་ནག་གི་ངོས་ནས་བོད་ཀྱི་གནད་དོན་འདི་བཞིན་དུས་འགྱངས་བྱས་ནས་ཡལ་འགྲོ་བའི་ཕུགས་དམིགས་ནི་དུས་ནམ་ཡང་མི་འགྲུབ་པའི་རྩིས་ལོག་ཅིག་ཡིན་པ་ངོ་སྤྲོད་གསལ་པོ་བྱེད་རྒྱུ་ཡིན། གཞན་ཡང་ཉེ་ཆར་ལོ་གསར་ཚེས་2་ཉིན་རྒྱལ་སྤྱིའི་རིག་དངོས་ཁོངས་སུ་ཚུད་པའི་ལྷ་ལྡན་གཙུག་ལག་ཁང་དུ་གློ་བུར་མེ་སྐྱོན་ཚབས་ཆེན་ཞིག་བྱུང་ཡོད་ཀྱང་། ད་བར་རྒྱ་ནག་གཞུང་གིས་མེ་སྐྱོན་གྱི་བྱུང་རྐྱེན་དང་དེའི་གོད་ཆག་རྟེན་གཙོ་ཇོ་བོ་རིན་པོ་ཆེ་ལ་མེ་སྐྱོན་བྱུང་ཡོད་མེད་སོགས་ཀྱི་གནས་སྟངས་སྦས་གསང་བྱ་བཞིན་ཡོད་པ་དེར་སྐྱོན་བརྗོད་དང་སྦྲགས། འཛམ་གླིང་མི་མང་ལ་མགོ་སྐོར་གཏོང་ཐབས་བྱས་ཡོད། ལྷ་ལྡན་གཙུག་ལག་ཁང་གི་རྟེན་དང་བརྟེན་པར་བཅས་ལ་མེ་སྐྱོན་ཇི་ལྟར་བྱུང་མིན་འབྲེལ་ཡོད་རྒྱལ་སྤྱིའི་ཚོགས་སྡེ་ཁག་ནས་རྩད་གཅོད་ཀྱིས་དངོས་ཡོད་གནས་ཚུལ་ཤེས་རྟོགས་གསལ་སྟོན་ཐུབ་པ་བྱ་རྒྱུར་འབོད་སྐུལ་ཞུ་རྒྱུ་ཡིན། དེ་རིང་གཞན་ཡང་མགྲོན་གྱི་གཙོ་བོར་ཆེད་ཕེབས་གནང་བའི་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇོརྗ་བེ་ཀར་ལགས་ཀྱིས་སྐུ་ཉིད་ནས་བོད་ཀྱི་གནད་དོན་ཐད་མཁྱེན་པ་ཇི་ཡོད་དང་། རྒྱ་ནག་གཞུང་གིས་བོད་དང་རྒྱ་གར་ལ་དམག་བརྒྱབ་པའི་ལོ་རྒྱུས་རྣམས་ཕྱིར་དྲན་དང་སྦྲགས། བོད་ཀྱི་བདེན་པའི་འཐབ་རྩོད་ལ་ཁོང་གིས་རྒྱབ་སྐྱོར་ཡོད་སྐོར་ཡང་གསུངས་སོང་། དེ་རིང་གཞུང་འབྲེལ་གྱི་མཛད་སྒོ་གྲུབ་པའི་རྗེས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་ཀྱི་བུད་མེད་ལྷན་ཚོགས། བོད་ཀྱི་93་ལས་འགུལ་ཚོགས་པ། བོད་རང་བཙན་སློབ་ཕྲུག་ཚོགས་པ། དེ་བཞིན་བོད་ཀྱི་རྒྱལ་ཡོངས་དམངས་གཙོ་ཚོགས་པ་བཅས་ཀྱི་གོ་སྒྲིག་འོག་ཕྱི་ལོ་1959་ལོ་ནས་ད་བར་བོད་རང་དབང་འཐབ་རྩོད་ཀྱི་ལས་འགུལ་ནང་མཉམ་ཞུགས་གནང་མཁན་སྐྱ་སེར་ཕོ་མོ་རྣམས་ཀྱི་མཛད་རྗེས་ལ་རྗེས་དྲན་དང་། ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས་བཅས་པ་མང་ཚོགས་ཚོར་ཞིབ་ཕྲ་ངོ་སྤྲོད་དང་སྦྲགས། བོད་མིའི་རང་དབང་སྒེར་ལངས་ཐེངས་59་པ་དེ་སྲུང་བརྩི་ཞུས་གནང་སོང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་བོད་ཀྱི་རང་བཙན་སྒེར་ལངས་ཀྱི་ཉིན་མོ་སྲུང་བརྩི་ཡི་ས་ནས་ཚེ་རིང་དབང་རྒྱལ་ལགས་ཀྱིས་བཏང་འཛིན་གནས་ཚུལ་དེ་ཡོང་བའི་རྒྱུ་ཡིན། གསུམ་བཅུའི་དུས་དྲན་ཐེངས་59་པ་སྲུང་བརྩི་ཞུ་བའི་ཉིན། ལྡི་ལི་ཁུལ་གནས་སྡོད་བོད་མི་རྣམས་ནས་ལྡི་ལི་གསར་པའི་གྲོས་ཚོགས་གཞུང་ལམ་དུ་འདུ་འཛོམས་གནང་སྟེ། རྒྱ་ནག་ལ་ངོ་རྒོལ་སྐད་འབོད་ཤུགས་ཆེ་གནང་སོང་། ངོ་རྒོལ་སྐད་འབོད་ཤུགས་ཆེ་གནང་བ་དང་འབྲེལ། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་གནད་ཡོད་ཚོགས་མི་ཁག་ཅིག་མཉམ་ཞུགས་ཐོག་མཛད་སྒོ་སྟབས་བདེ་ཞིག་ཀྱང་ཚུགས་སོང་། སྐབས་དེར་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མའི་འབྲེལ་མཐུད་པ་སྐུ་ཞབས་ནཱ་རེན་དྲ་ཅོའུ་དྷ་རི་ལགས་ནས་གཏམ་བཤད་གནང་སྐབས། वास्तविक तौर से आप जानते हैं, भारत और चीन की कोई सीमा नहीं है और ऊपर से जब भी हमने कभी हिंदी चीनी भाई भाई का नारा दिया, उसने हमेशा हमारी पीठ में छुरा घोंपा है। वो विश्वास करने लायक दोस्त। ཚང་མས་མཁྱེན་གསལ་ལྟར་དངོས་གནས་བྱས་ན་རྒྱ་གར་དང་རྒྱ་ནག་གི་ས་མཚམས་ཟེར་བ་རྩ་བ་ནས་ཡོད་མ་རེད། དེའི་ཐོག་ལ་ང་ཚོས་རྒྱ་གར་དང་རྒྱ་མི་སྤུན་སྤུན་ཞེས་པའི་འབོད་སྒྲ་ག་དུས་སྒྲོག་པ་ཡིན་ན་ཡང་། རྒྱ་མིས་ང་ཚོའི་རྒྱབ་ལ་གྲི་རྟག་པ་རེ་ཞིག་རྒྱག་གི་ཡོད་པ་རེད། ཁོང་ཚོ་ཡིད་ཆེས་བྱེད་འོས་པའི་གྲོགས་པོ་ཞིག་ནམ་ཡང་ཡོང་གི་མ་རེད་ཅེས་དང་། གཞན་ཡང་མུ་མཐུད་ཁོང་ནས་གཏམ་བཤད་གནང་སྐབས། བོད་དོན་ཆེད་རང་ཉིད་ཀྱི་སྲོག་ཀྱང་བློས་གཏོང་གནང་གི་ཡིན་ཞེས་དང་། བོད་རྒྱལ་གྱུར་ཅིག་རྒྱ་གར་རྒྱལ་གྱུར་ཅིག་ཞེས་གསུངས་ཏེ་གཏམ་བཤད་མཚམས་འཇོག་གནང་སོང་། तिब्बत के लिए हमको निछावर होना पड़ा तो शायद हम तैयार हैं। जय तिब्बत, जय भारत। གཞན་ཡང་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་གནད་ཡོད་ཚོགས་མི་དང་རྒྱུན་ལས་ཁག་ཅིག་ནས་གཏམ་བཤད་གནང་སོང་བས། ཁོང་ཚོའི་སྐོར་ལ་འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་འབྲེལ་མཐུད་པ་དཔལ་འབྱོར་ལགས་ནས་ངོ་སྤྲོད་གནང་བྱུང་། ཨ་ལས་ལགས་སེ། ད་ལྟ་ང་ཚོ་དེ་རྒྱ་གར་སྐུ་མགྲོན་ད་ལྟ་གཙོ་བོ་དེ་ད་ལྟ་ལྡི་ལི་ཁུལ་དང་ཨ་ནི་རྒྱ་གར་རྒྱལ་ཡོངས་ན་ཡོད་པའི་བོད་དོན་རྒྱབ་སྐྱོར་བ་ཚོགས་མི་ཁག་ཅིག་ཡིན། ཨ་ནི་དང་པོ་དེ། Professor Shyam Nath Mishra ཁོ་རང་ད་ལྟ་Bharat Tibbat Maitri Sangh གི་ར་ཇི་སི་ཐན་མངའ་སྡེ་གི་ཚོགས་གཙོ་བྱས། ཨ་ནི་དེ་ག་ནང་བཞིན་ད་ལྟ་དེ་ཁོ་རང་ར་ཇི་སི་ཐན་ཨ་མེད་ལབ་ས་ཆ་ཅིག་ལ་ཁོ་རང་དགེ་རྒན་གྱི་འགན་འཁུར་གནང་བཞིན་པ་རེད། འདི་དང་མཉམ་དུ་ཨ་ནི་ཤྲི་ན་རེན་དྲ་ཅོ་དྷི་རི་ཁོ་རང་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མའི་གི་ས་གནས་འབྲེལ་མཐུད་པ་བྱས། ཨ་ནི་དེ་ནས་ཌོག་ཊར་ཨ་ཏུལ་ཀུ་མར། ཌོག་ཊར་ཨ་ཏུལ་ཀུ་མར་ད་ལྟ་བྷ་རད་ཏི་བད་མེ་ཏྲི་སང་གི་ཚོགས་མི་དང་། ཨ་ནི་ཁོ་རང་ད་ལྟའི་ཆ་ལ་ལྡི་ལི་ནང་ལོགས་ལ་ཚགས་ཤོག་ཁག་ཅིག་ནང་ལས་ཀ་བྱེད་བསྡད་ཡོད་རེད། འདི་དང་ཨ་ནི་ད་ལྟ་དེ་བྷ་རད་ཏི་བད་ས་ཡོག་མན་ཆ་གི་དབུས་ཀྱི་ད་ལྟ་དྲུང་ཆེ་ཤྲི་པང་ཀཇ་གོ་ཡལ་བྱས། ཨ་ནི་དེ་ནས་ནི་མུ་སི་ལིམ་རཱ་ཤི་མན་ཆ་གི་ཚོགས་གཙོ་ཤྲི་གི་རིཤ་གོ་ཡལ་ལགས་ཁོང་ཚོ་ཁག་ཅིག་འདུག་ཕེབས་ཡོད། ཡང་མཛད་སྒོའི་སྐུ་མགྲོན་དུ་ཕེབས་པ་བྱང་ཨ་རིའི་སྤྱི་འཐུས་ཚེ་དབང་རིག་འཛིན་ལགས་ནས་གཏམ་བཤད་གནང་སྐབས། བཙན་བྱོལ་ནང་ཡོད་པའི་བོད་མི་རྣམས་ནས་རང་ཉིད་གཞིས་ལུས་སྤུན་ཟླ་རྣམས་ཀྱི་རེ་བ་དང་ཡིད་ཆེས་བློས་འགེལ་བྱེད་ས་ཞིག་ཡིན་པ་ངེས་པར་དུ་མཁྱེན་དགོས་པའི་སྐོར་བཀའ་སློབ་ནན་པོ་གནང་སོང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཉི་ཧོང་དང་ནིའུ་ཛི་ལན། ཨོ་སི་ཀྲི་ལི་ཡ་ནང་ལ་ཡང་བོད་ཀྱི་རང་བཙན་སྒེར་ལངས་ཉིན་མོ་སྲུང་བརྩི་ཡོད་རེད། རྒྱལ་མཚན་ཚེ་རིང་ལགས་ཀྱིས་གནས་ཚུལ་མཁོ་སྒྲིག་གནང་ཟིན་ཐོན་ཡོད་རྒྱུ་ཡིན། དེ་རིང་སྤྱི་ཟླ་3་པའི་ཚེས་10་ཉིན་དེ་ནི། བོད་མིས་རྒྱ་ནག་གི་བཙན་འཛུལ་ལ་ངོ་རྒོལ་སྒེར་ལངས་བྱས་ནས་མི་ལོ་59་འཁོར་བའི་ཉིན་མོ་ཞིག་ཡིན་པར་བརྟེན། བོད་མི་གནས་ཡུལ་འཛམ་གླིང་ཕྱོགས་མཐའ་ཡོངས་ནང་བོད་མི་ཚོས་འབྲེལ་ཡོད་རྒྱལ་ཁབ་ཁག་ནང་ཡོད་པའི་རྒྱ་ནག་གི་གཞུང་ཚབ་ལས་ཁུངས་དང་། དེ་བཞིན་ཕྱི་འབྲེལ་ལས་ཁུངས་སོགས་ཀྱི་མདུན་དུ་འདུ་འཛོམས་བྱས་ནས། བོད་ཐོག་གི་རྒྱ་ནག་གི་དབང་སྒྱུར་མཇུག་སྒྲིལ་དང་། བོད་ནང་གི་བོད་མི་རྣམས་ལ་འགྲོ་བ་མིའི་ཐོབ་ཐང་དང་གཏམ་བརྗོད་རང་དབང་། འདུ་འཛོམས་རང་དབང་། འགྲོ་འོང་རང་དབང་སོགས་དགོས་པའི་ངོ་རྒོལ་གྱི་ལས་འགུལ་ཁག་སྤེལ་བཞིན་ཡོད་པ་རེད། དེ་ཡང་ནིའུ་ཛི་ལན་གྱི་རྒྱལ་ས་ཨོག་ལན་ནང་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྐུ་ཞབས་རིན་ཆེན་དོན་གྲུབ་ལགས་ཀྱིས། དེ་རིང་ང་ཚོ་ད་ནིའུ་ཛི་ལན་ནང་ཡོད་པའི་ད་བོད་པ་ཚོས་མི་སྒེར་ད་ལྟ་སོ་སོའི་ས་གནས་ང་ཚོ་ཕལ་ཆེར་བོད་པ་ཚང་མ་ཁ་གྱེས་བྱས་བསྡད་ཡོད་རེད། ད་ཡིན་ན་དེ་རིང་ཨོག་ལན་ནང་ཡོད་བོད་པ་ཚང་མ་ད་ལྟ་གཙོ་བོ་བྱས་བྱས་ཨ་ནི་ད་ལྟ་རྒྱབ་སྐྱོར་ཚོགས་པ་རེད། ཚང་མ་ད་ལྟ་ང་ཚོའི་ཨོག་ལན་གྱི་ད་ལྟ་འདི་འགྲེམས་སྟོན་ཁང་ཆེན་པོའི་མདུན་ལ་ཡ་དེ་གསུམ་བཅུའི་དུས་དྲན་59་སྲུང་བརྩི་ཞུས་ཡོད་རེད། ལགས་སོ། ལགས་སོ། འདི་ན་ཅིག་ང་རང་ཚོ་བོད་པ་གཅིག་པོ་ཡིན་ན་ཡང་ཅིག་ས་གནས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་ཡིན་ན་ག་འདྲ་ཟེར་ནས། ད་འདི་ནང་ལ་ཡ་གོ་སྒྲིག་གཙོ་བོ་གནང་མཁན་ད་ལྟ་Auckland Tibetan Association བོད་རིགས་ཚོགས་རེད། ད་དེ་ལ་ཡ་མཉམ་ཞུགས་གནང་མཁན་དབྱིན་ཇི་རེད། ད་རྒྱ་མི་རེད། ད་སྣ་མིན་སྣ་ཚོགས་རེད་ལགས། ལགས་སོ། ང་རང་ཚོ་ནིའུ་ཛི་ལན་ནང་ལ་ཅིག་རྒྱ་མི་མང་ལོས་ཡོད་ན་ཅིག་རྒྱ་མི་ང་རང་ཚོ་ཅིག་བོད་པའི་ཐོག་ལ་ཡ་ཅིག་བོད་པའི་གནད་དོན་ཐོག་ལ་རྒྱ་མི་སེམས་ཁུར་བྱེད་མཁན་མང་ལོས་ཡོད་རེད། སེམས་ཁུར་བྱེད་མཁན་མང་པོ་རེད། སྤྱིར་བཏང་བྱས་ན་རྒྱ་མི་འདི་སྤྱིར་བཏང་ལོ་10་ཙམ་སྔོན་ལ་ཡ་འབུམ་3་བརྒལ་བྱས་ད་ད་ལྟ་ཕལ་ཆེར་འབུམ་4་དེ་ཡོད་ཀྱི་རེད། འབུམ་4་ཡན་དུ་མེད་རེད་རྒྱ་མི། ལགས་སོ། ད་དེ་ནང་ནས་བོད་ཀྱི་ཆོས་རེད། རིག་གཞུང་རེད། དོ་སྣང་བྱེད་མཁན་རེད། དམིགས་བསལ་ད་ལྟ་རྒྱ་ནག་དམངས་གཙོ་དོན་གཉེར་བྱེད་མི་རེད། བོད་པའི་ཐོག་ལ་ཡ་སེམས་ཁུར་བྱེད་མཁན་ཡོད་རེད་ལགས། ད་རིང་ང་ཚོ་གཙོ་བོ་གསུམ་བཅུའི་དུས་དྲན་རེད། འདི་སྒང་ལ་ད་ལྟ་བཀའ་ཤག་གསུང་འཕྲིན་སྒྲོག་སྦྱང་གནང་ཡ་རེད། འདི་ལ་ཡ་ད་ལོ་ད་གལ་ཆེ་དུས་ཚོད་གལ་ཆེན་པོ་འདིའི་སྐོར་ལ་མ་ད་ལྟ། ང་ཚོའི་ད་ལྟ་བོད་ཀྱི་གྲོགས་པོ་ཚོགས་པའི་ཚོགས་གཙོས་གསུང་བཤད་ནས་གནང་། ལགས། འོ་འདི་རེད་ཟེར། ཡང་ཨོ་སི་ཁྲུ་ལི་ཡ་ནང་ཡོད་པའི་བོད་མི་རྣམས་ནས་ཀྱང་དེ་རིང་གསུམ་བཅུའི་དུས་དྲན་གྱི་ལས་འགུལ་གང་སར་སྤེལ་གནང་ཡོད་པའི་སྐོར། གྲོང་ཁྱེར་སིད་ནི་ནང་ཡོད་པའི་སྐུ་ཞབས་བསྟན་འཛིན་བསྟན་འཛིན་ལགས་ཀྱིས་འདི་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སྐབས། ད་རེས་ད་ང་ཚོ་ཨོ་སི་ཁྲུ་ལི་ཡ་སྤྱི་བཏང་བོད་རིགས་མཐུན་ཚོགས་ཀྱི་ད་མི་ཕྱེད་ཀ་ཙམ་ཅིག་ཨ་ནི་ཨོ་སི་ཁྲུ་ལི་ཡ་གི་རྒྱལ་ས་ཁེན་བྷ་ར་ལ་འགྲོ་བ་རེད། ཨ་ནི་ང་ཚོ་གཞན་པ་ཚོ་ཨོ་སི་ཁྲུ་ལི་ཡ་སིད་ནི་གི་གྲོང་ཁྱེར་ཨ་ནི་མར་ཊིན་པི་ལེ་སི་ས་ཆ་ཟེར་ནས་ཨ་ནི་གཞིས་གོམ་བགྲོད་ཆུ་ཚོད་1་དང་ཕྱེད་ཀ་2་ཙམ་མ་ཟིན་གཞིས་གོམ་བགྲོད་འགྲོ་ནས་ཨ་ནི་རྒྱ་ནག་གཞིས་གོམ་བགྲོད་པ་དེ་འགྲོ་རེད། ཡིན་ནའི་དེ་མ་འགྲོ་སྔོན་ལ་ཨ་ནི་ང་ཚོ་ཞོགས་ཀའི་ཆུ་ཚོད་1་དང་ཕྱེད་ཀ་ནས་12་བར་དུ་ལ་ཨ་ནི་མར་ཊིན་པི་ལེ་སི་དེ་ལ་ཨ་ནི་ང་ཚོ་གི་ཞབས་བརྟན་འདོན་ཡ་དང་ཨ་ནི་བོད་ཀྱི་རྒྱལ་གླུ་འདོན་ཡ་དང་ད་ག་ནང་བཞིན་གྱི་ཨ་ནི་ང་ཚོ་བོད་ཀྱི་ཨ་ནི་ལྟ་བཤལ་གནང་མཁན་རྒྱ་མི་གི་ཨ་ནི་མི་གཅིག་དེ་ལས་སོ་ཨ་ནི་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་དང་འདི་ཚོ་ལྟ་བཤལ་གནང་བྱས། འདི་རྗེས་ནས་ང་ཚོ་གཞིས་གོམ་བགྲོད་འགྲོ་ནས་མི་ཕལ་ཆེར་150་དང་200་བར་དུ་ཨ་ནི་ང་ཚོ་གཞིས་གོམ་བགྲོད་འགྲོ་ནས་རྒྱ་མི་ས་ཁུལ་འདྲ་པོ་དེ་འགྲོ། ཨ་ནི་ཆུ་ཚོད་1་དང་ཕྱེད་ཀ་འགྲོ་དགོས་རེད། དེ་ནས་ཨ་ནི་ཡང་ཅིག་ལྟ་བཤལ་གནང་མཁན་མང་པོ་འདུག་དེ་ག་ལ་ཨ་ནི་སྐད་འབོད་ཡང་མང་པོ་ཞིག་བརྒྱབ་སོང་། ནས་སྤྱི་བཏང་གི་ཅིག་ཡག་པོ་རང་བྱུང་སོང་། ནས་ཉེན་རྟོག་པ་ཡང་མང་པོ་སླེབས་སོང་། དེ་ནས་ཡང་ད་ཅིག་སྤྱི་བཏང་གི་ཅིག་དུས་ཆེན་འདྲ་པོ་ཆགས་མ་སོང་ན་ཡག་པོ་དཔེ་བྱུང་སོང་། ལགས་སོ། ཁྱེད་རང་ཚོ་ནས་ཅིག་ད་ངོ་རྒོལ་སྐྱོན་འདི་གོམ་བགྲོད་འདི་ཆོད་ནས་ཙམ་པ་ཅིག་ས་གནས་ཀྱི་ཨོ་སི་ཁྲུ་ལི་ཡ་མི་མང་ཚོས་ག་ཟེར་དོ། སྤྱི་བཏང་འོ་ད་དེ་ང་ཚོ་ད་རེས་ད་ནི་ལམ་ཁ་ལ་འགྲོ་དུས་ཀ་ད་དཔེ་སིད་ནི་གི་གྲོང་ཁྱེར་ཆེ་ཤོས་དེ་ཙམ་པ་ནི་མི་མང་མང་པོ་ཅིག་གིས་ཅིག་རྒྱབ་སྐྱོར་གྱི་རྣམ་པ་སྟོན་ཡ་དང་ད་ག་ནང་བཞིན་གྱི་ནི་མི་མང་ཁ་ཤས་ཀྱིས་ང་ཚོ་མཉམ་པོ་དེ་ད་ཅིག་སྐར་མ་10་15་ཙམ་མེད་དམ་མེད་ན་ཡིན་ན། ལམ་མ་བརྒྱབ་ནས་ཡོང་བ་དང་དེ་འདྲ་མང་པོ་བྱུང་སོང་། འདི་ག་ནང་བཞིན་གྱི་སྤྱིར་བཏང་དེ་ཁོ་རང་ཚོ་གི་མོ་ཊ་བཏང་མཁན་ཚོ་ཡིན་པ་ན་ང་ཚོ་ལ་རྒྱབ་སྐྱོར་གྱི་རྣམ་པ་འདྲ་བོ་མང་པོ་ཞིག་བཏོན་སོང་། ཨ་ནི་ཅིག་ཕར་འགྲོ་དུས་སྐབས་ཡིན་ན་ང་ཚོ་གི་བོད་པའི་དར་ཆ་དང་ད་ག་ནང་བཞིན་གྱི་བོད་པའི་ཡི་ད་ང་ཚོ་འཕྲེད་དར་ལ་སོགས་པ་ལ་མང་པོ་དོ་སྣང་བྱེད་མཁན་མང་པོ་ཞིག་བྱུང་སོང་། ཨ་ནི་ཁ་ཅིག་མི་གི་འདི་ཨོ་སི་ཀྲི་ལི་ཡ་གི་རྒྱལ་ས་ཁེན་བེ་ར་ནང་ལ་ཐེབས་ར། རེད་རེད། ད་སྤྱིར་བཏང་མང་ཆེ་ཅིག་ཡང་ཅིག་ཨོ་སི་ཀྲི་ལི་ཡ་གི་རྒྱལ་ས་ཁེན་བེ་ར་ལ་ཨ་ནི་ཕེབས་བསྡད་ཡོད་རེད། ཁ་སང་ཨ་ནི་སྐུ་ངོ་དོན་གཅོད་ཀྱི་བཀོད་སྒྲིག་འོག་ལ་ཨ་ནི་ད་ལྟ་དེ་མེལ་བྷར་དང་སིད་ནི། ཁེན་བེ་ར། ཨ་ནི་ཀུན་སི་ལེན་དང་ཨ་ནི་ས་གནས་མང་པོ་ཅིག་ཕ་གི་ད་རེས་དེ་ཁེན་བེ་ར་ལ་འཛོམས་བསྡད་ཡོད་རེད། ཨ་ནི་ཡིན་ན་ཡང་ད་ཡང་སིད་ནི་ལ་ཡང་ཇི་ལྟར་དེ་ནི་ད་ལས་མང་པོ་ཚོགས་རེད། Tibetan is a hero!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  ཡང་དེ་རིང་ཉི་ཧོང་གི་རྒྱལ་ས་ཊོ་ཀྱོ་ཁུལ་དུ་ཡོད་པའི་བོད་མི་རྣམས་ཀྱིས་ཀྱང་གསུམ་བཅུའི་དུས་དྲན་ཐེངས་59པར་སྲུང་བརྩི་དང་བོད་ཐོག་གི་རྒྱ་ནག་གི་དབང་སྒྱུར་མཇུག་སྒྲིལ་དགོས་པའི་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་འདུག་དེ་ཡང་ཉི་ཧོང་ནང་ཡོད་པའི་སྐུ་ཚབ་དོན་གཅོད་སྐུ་ཞབས་ལུང་རྟོགས་ལགས་ཀྱིས་འདི་རླུང་འཕྲིན་ཁང་གི་གསར་འགོད་པའི་གནས་འདྲི་དང་ལེན་གནང་སྐབས། ང་ཚོ་དེ་ལས་འགུལ་སྤེལ་ནས་དེ་རིང་ང་ཚོ་དེ་བོད་དོན་རྒྱབ་སྐྱོར་ཚོགས་པ་ཁོ་རང་ཚོ་ང་ཚོ་དེ་ཚོགས་པ་ཁ་ཤས་ཅིག་ཁོ་རང་ཚོ་ད་ང་ཚོ་ཉི་ཧོང་སྡོད་མཁན་བོད་པ་ཁོ་རང་ཚོ་གོ་སྒྲིག་འོག་ལ་ད་ལྟ་དེ་གསུམ་བཅུའི་དུས་ཆེན་སྒེར་ལངས་འདི་དེ་ཆུ་ཚོད་དེ་ཊོ་ཀྱོ་ནང་ལོགས་ལ་དེ་རྒྱལ་ས་ཤིན་ཇུ་ཀུ་ནང་ལ་གནང་བ་རེད་ལོ། ད་ང་ཚོ་དེ་རིང་ཚིག་ད་བོད་སྒྲ་གཅིག་ཚིག་ག་རེ་ཟེར་ནམ་རྒྱུན་སྐྱོ་བོ་དེ་འདྲ་མ་བྱ་བ་བྱས་གང་ཐུབ་ཐུབ་ཀྱིས་ང་ཚོ་ཚིག་བཟོ་བོ་ཞུས་ནས་ཆོས་དད་རང་མོས་མེད་པ་དང་འགྲོ་བ་མིའི་ཐོབ་ཐང་དགོས་པ་དང་ནི་གཅིག་ག་རེ་ཟེར་བོད་ནང་གི་སྡོད་མཁན་བོད་པ་ཚོ་ལ་མངོན་འདོད་དེ་སྒྲུབ་དགོས་པ་དང་དེ་འདྲའི་བོད་སྒྲ་འདྲ་ཞུས་པ་མ་ཤེས་ང་སྤྱི་བཏང་ནམ་རྒྱུན་ཡང་མཚམས་མཚམས་ཚིག་ད་ཉིན་དེ་བ་ཁ་ཤས་ཚིག་ཁ་ཤས་ཐལ་བ་ཕྱིན་ངོ་བ་དེ་དེ་འདྲས་མེད་པ་བྱས་ནས་གང་ཐུབ་ཐུབ་ཀྱིས་དེ་རིང་ང་ཚོ་དབུ་མའི་ལམ་གཞི་ལ་བཞག་པ་དེ་ནི་བོད་སྒྲ་ཞུས་དང་ཞུས་ཡིན་ལོ། ལགས་སོ། ཨ་ནི་འདི་འདྲ་གསུང་རྒྱུན་ཙམ་པ་དེ་ཡང་ཉི་ཧོང་གཞུང་གི་དམ་དྲག་འདྲ་དང་ཁྱེད་འདྲ་ཡོད་མ་རེད། ཡོད་མ་རེད། དམ་དྲག་དེ་འདྲ་ཁྱེད་ཡོད་མ། ཁོ་ཉི་ཧོང་དེ་དམངས་གཙོའི་ལུང་པ་ཅིག་རེད་བ་ལོ། ལགས་སོ། ད་ལྟ་ཉི་ཧོང་གཞུང་ནས་དེ་རིང་ང་ཚོ་དེ་གོམ་བགྲོད་གནང་བའི་སྐབས་ལ་མི་མང་ཚོ་ཅིག་སྲུང་སྐྱོབ་གནང་མཁན་སྔོན་འགྲོའི་ཐོག་ལ་ཁོ་རང་ཚོ་ཉི་ཧོང་གཞུང་ནས་ཅིག་ག་རེ་ཡོད་པ་བྱས། དེ་ནས་ལམ་ཁ་གཡས་གཡོན་ལ་ཚང་མ་ལྟ་རྟོག་གནང་མཁན་གྱི་སྲུང་སྐྱོབ་ཀྱི་དེ་ཚོ་སྐུ་སྲུང་དེ་ཚོ་ཡག་པོ་གནང་ནས་སྤྱི་བཏང་འདི་གའི་ཚང་མ་ཡག་པོ་འདུག་ཞུ་ཡས་ཡིན་ལོ། ད་ཅི་པའི་ངོ་རྒོལ་གནང་ས་རྒྱལ་ས་ཊོ་ཀྱོ་ནང་རེད། ཊོ་ཀྱོ་ནང་ལ་རེད། འདི་ནང་ནས་ད་ཤིན་ཇུ་ཀུ་ཟེར་དེ་མི་འཛོམས་ཆེ་ཤོས་ཀྱི་ས་ཆ་གོ་ཡོད་ས་ཁོ་རང་དཀྱིལ་ཁོ་རང་གྲུ་བཞི་ཁོ་རང་འདུག་སེ་གོ་གོ་བྱས་ནས་འགྲོ་ཐུབ་སོང་ང་ལོ། དེ་ཅིག་དོ་སྣང་ལེན་མཁན་དེ་ཤུགས་ཆེན་པོ་ཞུ་འདུག་ལོ། མང་པོ་ཅིག་གིས་ཚུར་ལ་ང་ཚོ་ལ་ཚུར་ཕྱག་གཡུག་པ་དང་དཔེ་དེ་ཁྱེད་རང་ཚོ་ལ་རྒྱབ་སྐྱོར་ཡོད་གསུང་མཁན་འདྲ་བོ་དང་ཡག་པོ་བྱུང་ཤག་མཐེ་བོ་བཏང་ནས་ཡག་པོ་བྱུང་ཤག་གསུང་མཁན་དེ་འདྲ་འདུག་ལོ། དེ་རིང་ཡུ་རོབ་ཀྱི་རྒྱལ་ཁབ་ཁག་ནང་ཡོད་པའི་བོད་མི་རྣམས་ནས་ཀྱང་འབྲེལ་ཡོད་རྒྱལ་ཁབ་ཁག་ནང་ཡོད་པའི་རྒྱ་ནག་གི་གཞུང་ཚབ་ཀྱི་མདུན་འདུ་འཛོམས་ཀྱིས་ངོ་རྒོལ་གྱི་ལས་འགུལ་ཁག་སྤེལ་བཞིན་ཡོད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་ནི་ཐུགས་སྲས་སྤྱི་ཟླ་3པའི་ཚེས་10ཉིན་མོ། ལྷག་པར་དུ་དེ་རིང་ཐུགས་སྲས་ཨ་མི་རི་ཀའི་ནང་བྱས་པ་ཡིན་ན། སྤྱི་ཟླ་3པའི་ཚེས་10རེད། ཨ་ནི་འདི་བོད་ནང་ལ་ཡ་ཨ་ནི་ཚེས་པ་11ཆགས་ཀྱི་ཡོད་རེད། དུས་ཚོད་ཀྱི་རྐྱེན་པས། ཨ་ནི་ད་ག་རེ་ཟེར་རེད། བོད་ཀྱི་སྒེར་ལངས་ཀྱི་ཉིན་མོ། ཨ་ནི་ག་རེ་ཟེར་རེད། 59པ་འདི་འཛམ་གླིང་ཀུན་ལ་ཡ་ཨ་ནི་སྲུང་བརྩི་ཞུས་ནས། ད་ག་རེ་ཟེར་རེད། རྒྱ་ནག་གཞུང་གིས་བོད་ནང་ལ་ཡ་འཛིན་སྐྱོང་གི་སྲིད་བྱུས་ལ་ཡ་ངོ་རྒོལ་དང་། ཨ་ནི་བོད་ལ་རང་དབང་སྤྲོད་དགོས་ཟེར་ཨ་ནི་ངོ་རྒོལ་གནང་དང་གནང་མུས་རེད། དེའི་ནང་ནས་ཨ་ནི་རྒྱ་མི་གཙོ་བོ་མང་པོ་ཡོད་སའི་ཨ་ནི་ས་ཆ་ཐའེ་ཝན་ནང་ལ་ཡིན་ནའི་ཨ་ནི་ག་རེ་ཟེར་རེད། རྒྱ་མི་མང་པོ་ཅིག་གིས་ཨ་ནི་རྒྱ་ནག་གཞུང་ལ་ཡང་ངོ་རྒོལ་གནང་། ཨ་ནི་ག་རེ་ཟེར་རེད། གསུམ་བཅུའི་དུས་དྲན་སྲུང་བརྩི་ཞུས་གནང་གི་ཡོད་རེད། ཨ་ནི་དེ་རིང་དུ་ག་རེ་ཞུ་དགོས་རེད། གསུམ་བཅུའི་དུས་དྲན་ཉིན་ཁ་ཡ་ཨ་ནི་མུ་མཐུད་ག་རེ་ཟེར་རེད། ལོ་ལྟར་ཞུ་བ་མ་ཟད་མུ་མཐུད་དེ་རིང་སྲུང་བརྩི་ཤུགས་ཆེན་པོ་ཞུས་གནང་ཤག་ཨ་ནི་འདིའི་འགན་འཛིན་གནང་མཁན་འདི་བོད་དང་ཐའེ་ཝན་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་པའི་ཨ་ནི་འགན་འཛིན་དང་། ཨ་ནི་ཐའེ་ཝན་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་གཅིག་ལྕོགས་ཡིན་པ་སྐུ་ཞབས་བཀྲ་ཤིས་ཚེ་རིང་ལགས་ལ་བཀའ་འདྲི་ཞུ་གི་ཡོད། གང་ལགས་ཞུས་པ་ཡིན་ན། ཐའེ་ཝན་ནང་ལ་ཡང་གནས་ཚུལ་རྒྱ་སྐྱེད་བཏང་ཡ་དང་གནས་ཚུལ་གསལ་པོ་གོ་རྟོགས་སྤེལ་ཡ་ཐོག་ལ་ཡང་ལས་འགུལ་རབ་དང་རིམ་པ་སྤེལ་གནང་ཡོད་རེད། ཁོང་ལ་བཀའ་འདྲི་མ་ཞུས་གོང་ལ་ཡང་སྔོན་ལ་ཡང་ཐའེ་ཝན་ནང་ལ་ཡང་ཨ་ནི་གསུམ་བཅུའི་དུས་དྲན་ཐེངས་ ཨ་ནི་59པ་དེ་ལ་ཡ་ཨ་ནི་སྲུང་བརྩི་ཞུས་གནང་ཤག་སྐབས་དེ་དུས་ཙམ་པ་བོད་ཀྱི་ལོངས་ཤོར་འདུག་སེ་བཏང་གནང་ཤག་འདི་ངས་གསན་རོགས་གནང་ཞུ་གི་ཡིན། འདི་གསན་པའི་རྗེས་ལ་ཡ་ཨ་ནི་ངས་བཀྲ་ཤིས་ཚེ་རིང་ལགས་མུ་མཐུད་ཨ་ནི་ག་སོ་རེད་དྲི་བ་དྲིས་ལན་ཞུ་གི་ཡིན། ལྷན་རྒྱས་ཚོས་ད་ལྟ་གསན་པ་འདི་ཐའེ་ཝན་ནང་ལ་ཡ་ཨ་ནི་ལོངས་ཤོར་འདི་ག་སོ་རེད། ཨ་ནི་ཚེས་པ་30འི་དུས་དྲན་ཉིན་གང་རང་འདུག་སེ་བཏང་གནང་བྱས་མི་མང་པོ་ཅིག་རུ་སྒྲིག་གནང་ནས་རྒྱ་ནག་གཞུང་གིས་བོད་ནང་འཛིན་པའི་སྲིད་བྱུས་ལ་ཡ་ངོ་རྒོལ་ཆེད་དུ་ཨ་ནི་རྒྱ་མི་མང་པོ་ཅིག་ཕེབས་ཤག་བྱས་ཙང་འདིའི་ཐོག་ལ་ངས་བཀྲ་ཤིས་ཚེ་རིང་ལགས་བཀའ་འདྲི་ཞུ་གི་ཡིན། བཀྲ་ཤིས་ཚེ་རིང་ལགས་སྐུ་ཁམས་གསལ་ཐང་། བཀྲ་ཤིས་བདེ་ལེགས། ལགས་སོ། ད་ད་ལྟ་ཕ་གིར་ཡ་རྒྱ་མི་མང་པོ་ཞེ་པོ་ཅིག་གིས་མཉམ་ཞུགས་གནང་གི་ཡོད་རེད། ཕ་གིར་ཡ་30འི་དུས་དྲན་ཉིན་གང་རྒྱ་མིས་འདི་ག་ཚོད་ཅིག་མཉམ་ཞུགས་བྱེད་དུས་ཙམ་པ་རྒྱ་ནག་གཞུང་གིས་དེ་ཡ་དམིགས་བསལ་གྱི་དོ་སྣང་བྱེད་ཡ་ཅིག་སླེབས་ཡོད་ན་ག་འདྲ་ཡིན་ན་ལགས། ལགས། སྤྱིར་བཏང་ད་ལྟ་ཐའེ་ཝན་ལ་དམིགས་བསལ་གྱི་རྒྱ་ནག་སྐམ་ས་ཆེན་པོ་གི་ཡུལ་སྐོར་སྤྲོ་འཆམ་མང་པོ་ཡོང་བསྡད་ས་ས་ཆ་དེ་དེ་ས་ཆ་རང་ང་ཚོ་དམིགས་སུ་ཟིན་བྱས་ཨ་ནི་ད་ལྟ་དེ་ཕྱི་ཟླ་3པ་ཏ་རིག་10གི་ལས་འགུལ་རེད། ད་ག་ནང་བཞིན་གྱི་བོད་པའི་གི་དྲིལ་བསྒྲགས་ལས་འགུལ་ག་འདྲ་ཞིག་སྤེལ་ན་དམིགས་བསལ་རྒྱ་ནག་སྐམ་ས་ཆེན་པོ་ཕེབས་བསྡད་མཁན་ལ་དམིགས་སུ་ཟིན་བྱས་དེ་ནས་ང་ཚོ་ཕ་གིར་བཅར་བསྡད་དགོས་རེད། ཨ་ནི་ད་རིང་ཆ་བཞག་པ་ན་ཕྱི་ཟླ་3པ་ཏ་རིག་10གི་30འི་དུས་དྲན་གྱི་མཐའ་མ་ད་དེ་ཅིག་ང་ཚོ་འཛོམས་ས་འདི་ཨ་ནི་དུས་ཚོད་1གི་ནང་ལ་ཨ་ནི་འཛམ་བུ་གླིང་ད་ཁང་པ་མཐོ་ཤོས་དེ་ཆགས་བསྡད་ཀྱི་ཡོད་རེད། ཐའེ་པེ་རྒྱལ་ས་ནང་། དེ་བཞིན་དུ་འདི་ནང་ལ་ནི་རྒྱ་ནག་གི་མི་མང་དཔེ་མ་སྲིད་ཤུགས་ཆེན་པོ་འདུག་དོ་སྣང་ཧ་ལས་པ་སྤྲད་གནང་གི་འདུག་ཡིན་ནའི་ཡང་པ་ར་འགྲོ་བ་ཁ་ཤས་ཀྱིས་ཨ་ནི་ཡང་ཅིག་ང་ཚོ་ལ་ངོ་རྒོལ་བྱེད་མཁན་ལ་སོགས་པ་དང་ཅིག་ཚིག་སྡུག་ཅག་བེད་སྤྱོད་བྱས་ནས་དེ་འདྲ་བཤད་མཁན་བྱུང་སོང་། ཨ་ལས་ལགས་སོ། ད་གང་ལྟར་ཁ་ཤས་ཀྱིས་མ་འདོད་པའི་རྣམ་འགྱུར་བསྟན་བྱས་ཚིག་སྡུག་ཅག་བེད་སྤྱོད་གཏོང་གི་སོང་བ་དེ་ཚོ་རྒྱ་ནག་སྐམ་ས་ནས་སླེབས་ཟེར་བ། དེ་འདྲས་སོང་དུས་ཙམ་པ་རྒྱ་ནག་སྐམ་སའི་མི་ཡིས་མ་འདོད་པའི་རྣམ་འགྱུར་བསྟན་དུས་ཙམ་པ་ཐའེ་ཝན་གྱི་ས་གནས་ཀྱི་མི་མང་ལྷག་པར་དུ་བོད་ཀྱི་བདེན་པའི་མཐའ་གསལ་དུ་རྒྱབ་སྐྱོར་གནང་མཁན་ཚོས་ཨ་ནི་ཁོང་ཚོ་ཡ་ག་རེ་ལབ་ཀྱི་འདུག་ལགས། ག་ཚོད་དམིགས་བསལ་ང་ཚོ་ཅིག་རྒྱ་ནག་སྐམ་ས་ཆེན་མོ་ལ་ཕེབས་ཏེ་ངས་དོན་ཚོགས་ལ་ང་ཚོ་ཞུས་ཏེ་ཁྱེད་རང་ད་རིང་ཨ་ནི་ཅིག་ཡུལ་སྐོར་སྤྲོ་འཆམ་བྱས་བྱས་དམངས་གཙོའི་ལུང་པ་ཅིག་ལ་ཕེབས་ཏེ་ཡོད། དེ་བྱེད་དུས་དམངས་གཙོའི་ལུང་པ་གི་ནང་ལ་ཡོད་བཞག་པའི་ཨ་ནི་མི་མང་ཚོ་གི་ཨ་ནི་ཅིག་ཐོབ་ཐང་དང་ཅིག་ཡང་བསམ་ཚུལ་ཡར་མར་ཞུ་ཡས་ཀྱི་རང་དབང་ཤུགས་ཆེན་པོ་ཡོད་རེད། འདི་ཁྱེད་རང་ཚོ་སྦྱང་དགོས་ཡ་ཧ་གོ་ཡ་དཔེ་མ་སྲིད་གལ་ཆེན་པོ་རེད། ག་ལབ་ན་ཁྱེད་རང་ཚོ་ཕར་སང་ཉིན་ཕར་རྒྱ་ནག་ལ་ལོག་བྱས་འདི་རང་དབང་འདི་རྩ་བ་རང་ཡོད་མ་རེད། ད་ག་ནང་བཞིན་གྱི་ད་དཔེར་ན་ཅིག་རྒྱ་ནག་ཁོ་རང་གི་གནས་ཚུལ་ནང་ཞུས་པ་ཡིན་ན་མང་པོ་ཅིག་གིས་དཔེར་ན་ལེའུ་ཞའོ་ཧྥོ་ག་རེ་ཡིན་ནའི་རྒྱ་ནག་ཁོ་རང་ཚོ་ནང་ལ་ཅིག་དཀའ་ངལ་མང་པོ་ཡོད་འདི་རྩ་བ་རང་ནས་རྒྱུས་མི་འདུག་སྟེ། ཡང་ད་རེས་ཐེ་ཝན་ནང་སླེབས་བྱས་ཁྱེད་རང་ངོས་ནས་ལེའུ་ཞའོ་ཧྥོ་གི་ལོ་རྒྱུས་ལ་གོ་ཡ་ལ་སོགས་པ་དང་ད་ག་ནང་བཞིན་གྱི་བོད་ནང་ལ་ཡོད་ཤག་མི་155་གྲངས་ཅིག་གི་སྐུ་ལུས་མེ་སྲེག་བཏང་ཡོད། དེ་ཚོ་དེ་འདྲ་གི་གནས་ཚུལ་ཡིན་ན་ཁྱེད་རང་རྒྱ་ནག་ནང་ཡོད་སྐབས་རྩ་བ་རང་གོ་ཐུབ་ཀྱི་ཡོད་མ་རེད། དེ་བྱས་ཏེ་ད་རིང་དམངས་གཙོ་ལུང་པ་ལ་སླེབས་བྱས་གནས་ཚུལ་གོ་ཡ་དེ་ཁྱེད་རང་གི་དགེ་མཚན་ཞེ་པོ་ཞིག་རེད། དེ་བྱས་ཏེ་ཁྱེད་རང་གིས་ཅིག་ངོ་རྒོལ་དང་དེ་འདྲ་མེད་པའི་ཐོག་ནས་ཅིག་སེམས་པ་འཇམ་པོའི་ངོས་ནས་ད་རིང་འདིར་ཐེ་ཝན་ནང་ཕེབས་པའི་དུས་ལ་ཨ་ནི་དེ་འདྲ་ཞིག་ཅིག་ཧ་གོ་ཐུབ་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཟེར་དེ་འདྲ་ཞུས་བསྡད་ཡོད་རེད་ལགས། ལགས་སོ། ད་ད་ལྟ་ཁྱེད་རང་ད་ལྟ་བར་དུ་ཐེ་ཝན་ནང་ལ་བོད་ཀྱི་གནད་དོན་ཐོག་ལ་ལས་འགུལ་སྤེལ་ནས་ལོ་མང་པོ་ཐལ་བ་རེད། དང་པོའི་འཆར་གཞི་དུ་བ་དང་ད་ལྟ་བར་དུ་བྱས་པ་འདིའི་བར་ཡ་ག་རེ་ཟེར་ཐེ་ཝན་གྱི་མི་རིགས་ཟེར་བ་ད་ཁོ་རང་ཚོ་དངོས་གནས་མི་རིགས་རང་དེ་རྒྱ་མི་རིགས་ཅིག་རེད། ཐེ་ཝན་གྱི་མི་རིགས་ས་སྐྱེས་རྡོ་སྐྱེས་དེ་འདྲས་མི་རིགས་ཁག་གཉིས་ངོས་འཛིན་བྱེད་ཀྱི་ཡོད་རེད་དེ་གཙོ་བོ་མང་ང་རེད་དེ་རྒྱ་མི་རང་རེད། རྒྱ་ནག་སྐམ་ས་ནས་སླེབས་ཟེར་ན་མི་འདུག་རྒྱ་མི་རང་རེད། དེ་འདྲས་སོང་ཙང་རྒྱ་མི་ཚོས་བོད་པའི་གནད་དོན་ཐོག་ལ་རྒྱབ་སྐྱོར་བྱེད་མཁན་དེ་མང་རུ་མང་རུ་འགྲོ་གི་འདུག་འདི་ཐོག་ལ་ག་འདྲས་ཡིན་མིན་ཐོག་ལ་རོབ་གསུང་རོགས་གནང་ཞུ་གི་ཡིན། ག་རེ་ཟེར་ན་ང་ཚོ་དེ་རིང་ཕྱོགས་ག་ས་ག་ནས་གནས་ཚུལ་མང་པོ་བཏང་དུས་ཙམ་པ་མང་པོ་ཞིག་ར་ཞུ་ཡ་མི་འདུག་སྙིང་བསྡུས་སུ་འགྲེལ་བཤད་སྐྱོན་རོགས་གནང་ཞུ་གི་ཡིན། ལགས་སེ། ང་ད་ལོ་འདས་པའི་ཐེ་ཝན་ལ་ལོ་20་འགྲོ་གི་འདུག་ང་ཚོ་ཕྱི་ཟླ་3པ་ཏ་རིག་10་དེ་ནི་ལོ་2004་གི་ནང་ཐེངས་ཐོག་མར་འགོ་བཙུགས་རེད། དེ་སྐབས་དེ་ང་ཚོ་བོད་པ་མི་བདུན་མ་གཏོགས་མེད། དེ་ལ་30འི་དུས་དྲན་གྱི་ད་ལྟ་ལས་འགུལ་སྤེལ་མཁན། ཨ་ནི་ད་ཆ་ཆ་བཞག་ཡིན་ན་ཐེ་ཝན་གྱི་ནང་ད་མང་ཤོས་མི་3000་ཙམ་ཞིག་གིས་ཨ་ནི་ང་ཚོ་ཕྱི་ཟླ་3པའི་ཏ་རིག་10་གི་30འི་དུས་དྲན་ལ་དེ་རིང་སུ་མཉམ་ཞུགས་གནང་གི་ཡོད་རེད། ཨ་ནི་གཉིས་པ་ཆ་བཞག་པ་ཡིན་ན་སྔོན་མ་དང་པོ་ཐེ་ཝན་ནང་ལ་དེ་ལོ་20་གི་ནང་ལ་ཆ་བཞག་པ་ཡིན་ན་བོད་སོག་ལས་ཁུངས་ཡོད་རེད། ད་ག་ནང་བཞིན་གྱི་ད་ཅིག་དེ་སྐབས་དེར་བོད་པའི་གི་ཅིག་རྒྱབ་སྐྱོར་ཚོགས་པ་དེ་འདྲ་མང་པོ་ཡོད་མ་རེད། ད་ཆ་ཆ་བཞག་ན་བོད་སོག་ལས་ཁུངས་སྒོ་བརྒྱབ་ཚར་རེད། ད་ག་ནང་བཞིན་གྱི་བོད་པའི་རྒྱབ་དོན་ཚོགས་པ་དང་བོད་པའི་རྒྱབ་སྐྱོར་གནང་བསྡད་མཁན་གྱི་ཚོགས་པ་ཧ་ལས་པ་མང་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཚང་མ་ཡར་རྒྱས་ཀྱི་རྣམ་པ་ཆགས་བསྡད་ཡོད། ད་ག་ནང་བཞིན་གྱི་ཐེ་ཝན་གྱི་གྲོས་ཚོགས་ཀྱི་ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ཞིག་བཙུགས་གནང་ཡོད། དེ་ང་ཚོ་ད་ལོ་གཅིག་ཙམ་ཞིག་འགྲོ་གི་ཡོད་རེད། དེ་བཞིན་དུ་ད་ལྟ་ཅིག་བོད་ནང་ལ་ཛ་དྲག་གི་དཀའ་ངལ་འཕྲད་པའི་སྐབས་སུ་གྲོས་ཚོགས་རང་ནང་ལ་ཅིག་བོད་པའི་རྒྱལ་དར་ཤར་བྱས་ཨ་ནི་ད་ག་ནང་བཞིན་དེ་འདྲ་ཟེར་ནས་ཅིག་བགྲོ་གླེང་ཡོང་ཡ་ལ་སོགས་པ་དང་དེ་འདྲའི་གནས་ཚུལ་མང་པོ་ཆགས་བསྡད་ཡོད། དེ་བཞིན་དུ་ཐེ་ཝན་གྱི་མི་མང་རེད། ད་ག་ནང་བཞིན་གྲོས་ཚོགས་འཐུས་མི་རེད། ད་ག་ནང་བཞིན་གྱི་གཞུང་འབྲེལ་མིན་པའི་ཚོགས་པ་རེད། ཚང་མས་ཧ་ལས་པ་རྒྱབ་སྐྱོར་གནང་བསྡད་ཀྱི་ཡོད། འདི་ད་ལོ་20་གི་ནང་ལ་འགྱུར་བ་འདི་ཆགས་བསྡད་ཀྱི་ཡོད་ལ། ལགས་སོ། ཐུགས་རྗེ་གནང་ཞུ་གི་ཡིན་བཀྲ་ཤིས་ལགས། ཡང་གསར་འགྱུར་ཁོངས་སུ། དེ་རིང་ཨ་མི་རི་ཀའི་གྲོས་ཚོགས་འོག་མའི་དམངས་གཙོ་ཚོགས་པའི་དབུ་ཁྲིད་ལྕམ་ནེན་སི་ཕེ་ལོ་སི་མཆོག་གིས་གསུམ་བཅུའི་དུས་དྲན་ཉིན་ལ་གསལ་བསྒྲགས་ཤིག་སྤེལ་གནང་ཡོད་པ་དེ་བསོད་ནམས་དབྱངས་མཚོ་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་རེད། སྤྱི་ཟླ་3པའི་ཚེས་10བོད་མིའི་རང་དབང་སྒེར་ལངས་ཐེངས་59པའི་ཉིན། ཨ་མི་རི་ཀའི་གྲོས་ཚོགས་འཐུས་མི་དང་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ལྕམ་ནན་སི་པེ་ལོ་སི་ཡིས་དུས་དྲན་སྲུང་བརྩི་ཞུ་ཆེད་དམིགས་བསལ་བསྒྲགས་གཏམ་སྤེལ་བའི་ནང་། ང་ཚོའི་དཔལ་འབྱོར་ཁེ་ཕན་གྱི་དོན་དུ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་སྐད་ཆ་མ་ཤོད་པ་ཡིན་ན། ང་ཚོ་འཛམ་བུ་གླིང་གི་ས་གནས་གཞན་གང་དུའང་འགྲོ་བ་མིའི་ཐོབ་ཐང་སྐོར་སྐད་ཆ་བཤད་རྒྱུའི་བཟང་སྤྱོད་ཀྱི་འགན་དབང་ཤོར་གྱི་ཡོད་ཅེས་གསུངས་འདུག། བསྒྲགས་གཏམ་ནང་ལྕམ་ནན་སི་པེ་ལོ་སི་ཡིས་མི་ལོ་60ཙམ་གྱི་སྔོན་ལ་བོད་མི་ཚོས་བཙན་གནོན་དང་དྲག་གནོན་ལ་ཁ་གཏད་ལངས་ཡོད། དད་པ་ཆེ་ཞིང་ཆེ་མཐོང་ལྡན་པའི་ཐོག་བོད་མི་ཚོས་རང་གི་གནས་སྟངས་ཁྱབ་བསྒྲགས་བྱས་པར་བརྟེན། འཛམ་གླིང་བྱིངས་ཀྱིས་ཁོང་ཚོའི་སྐད་གསང་མཐོ་བའི་རང་དབང་དང་དྲང་བདེན་གྱི་འབོད་སྒྲ་དེ་ཐོས་པ་རེད་ཅེས་བཀོད་ཡོད་ལ། མུ་མཐུད་དུ། 2008ལོའི་ཟླ་བ་3པར་བོད་མི་མང་གིས་རང་གི་ཆོས་དང་རིག་གནས་ཉམས་ལེན་བྱས་པའི་རྐྱེན་གྱིས་འཇིགས་སྣང་ཆེན་པོའི་སྒོ་ནས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་སོང་གི་ཡོད་པ་དེ། སླར་ཡང་ཞི་བའི་ངོ་རྒོལ་གྱི་ལམ་ནས་གསལ་པོ་བཟོས་ཡོད། བོད་ནང་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཆེས་སྐྱོ་པོར་མུ་མཐུད་གནས་ཡོད་པ་དེ། དེ་རིང་འཛམ་བུ་གླིང་གི་ལེགས་ཉེས་འབྱེད་པའི་རྣམ་དཔྱོད་ཀྱི་དཀའ་ངལ་སེལ་རྒྱུ་ལྷག་བསྡད་ཡོད། བོད་པའི་སྐྱེས་པ་དང་བུད་མེད་ཕྲུ་གུ་བཅས་པ་བོད་མི་ཚང་མར་རང་གི་གཅེས་ནོར་རིག་གཞུང་ལོངས་སུ་སྤྱོད་ཐུབ་པ་དང་། རང་གི་སྐད་ཡིག་སྦྱོང་ཐུབ་པ། རང་དབང་ངང་ཆོས་བྱེད་ཐུབ་པ། ཆེ་མཐོང་དང་གུས་ཞབས་འོས་འབབ་ཡོད་པ་བཞིན་མ་ཐོབ་བར་དུ། རང་དབང་ལ་དགའ་མཁན་གྱི་མི་མང་ཚང་མས་མུ་མཐུད་ནས་བོད་ཀྱི་དོན་དུ་སྐད་ཆ་བཤད་དགོས་པ་ཡིན། ༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་དང་བོད་མི་མང་གི་ཟད་མཐའ་མེད་པའི་དད་སེམས་ནས་ཀུན་སློང་ལེན་ཏེ། ང་ཚོས་མཉམ་དུ་མདུན་སྐྱོད་བྱེད་དགོས་ལ། བོད་ལ་མིང་དོན་མཚུངས་པའི་རང་སྐྱོང་ཐོབ་རྒྱུ་དང་། བོད་མི་མང་གི་ཆོས་དང་རིག་གཞུང་། འགྲོ་བ་མིའི་ཐོབ་ཐང་རྣམས་ཆ་ཚང་བ་དུས་ནམ་ཡང་སྲུང་སྐྱོབ་ཡོང་ཆེད་ང་ཚོས་བསྐྱར་དུ་ནུས་ཤུགས་འདོན་དགོས་ཞེས་གསུངས་འདུག། བདུན་ཕྲག་འདིར་ཨ་རིའི་གྲོས་ཚོགས་སུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་བཙུགས་ཏེ་མི་ལོ་30འཁོར་བའི་དུས་དྲན་མཛད་སྒོར་ཡང་ལྕམ་ནན་སི་པེ་ལོ་སི་ཡིས་བོད་དོན་ལ་རྒྱབ་སྐྱོར་ཡོད་པའི་གཏམ་བཤད་གནང་ཡོད་པ་དང་། ལྕམ་ནན་སི་པེ་ལོ་སི་ནི་གོང་ས་མཆོག་དང་བོད་མི་མང་གི་གྲོགས་པོ་ཞིག་ཡིན་པ་རེད། དེའི་རིང་ཨ་རིའི་གྲོས་ཚོགས་གོང་མ་སེ་ནེད་རུ་བོད་མིའི་རང་དབང་སྒེར་ལངས་ཐེངས་59པ་དྲན་གསོ་ཞུ་ཆེད། མངའ་སྡེ་ཝར་མོན་ཊི་གི་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་པེ་ཊི་རིག་ལེ་ཧི་ཡིས་གྲོས་འཆར་ཞིག་ངོ་སྤྲོད་གནང་བ་བརྒྱུད། བོད་མི་མང་གི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་རང་དབང་ལ་རྒྱབ་སྐྱོར་བསྐྱར་དུ་བྱས་ཡོད་པ་དང་། གཞན་ཡང་བོད་མིའི་རང་ཐག་རང་གཅོད་ཀྱི་ཐོབ་ཐང་དང་། ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་དགོས་པ་ནན་བཤད་བྱས་འདུག། གྲོས་ཚོགས་ནང་འདོན་པའི་གྲོས་འཆར་ནང་། མ་འོངས་པར་ཕེབས་རྒྱུའི་༸གོང་ས་སྐུ་ཕྲེང་15པ་མཚོན། བོད་བརྒྱུད་ནང་བསྟན་གྱི་ཆོས་ཕྱོགས་ཀྱི་དབུ་ཁྲིད་ངོས་འཛིན་དང་བསྐོ་འཇོག་བྱེད་རྒྱུའི་གནད་དོན་ནི། བོད་བརྒྱུད་ནང་བསྟན་གྱི་ཆོས་དད་ཀྱི་སྤྱི་ཚོགས་ཁོ་ནས་ཐག་གཅོད་བྱེད་རྒྱུ་ནི། ཁ་བྲལ་ཐབས་མེད་པའི་ཆོས་དད་རང་དབང་གཞིར་བཟུང་ཡིན་པ་དང་། གྲོས་འཆར་ནང་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེས་2002ལོའི་བོད་མིའི་སྲིད་བྱུས་ཁྲིམས་ཡིག་གམ་དབྱིན་སྐད་ནང་Tibetan Policy Act of 2002ཞེས་པ་དེ་ལག་བསྟར་ཆ་ཚང་གནང་དགོས་ཞེས་གསུངས་ཡོད་པ་རེད། གྲོས་ཚོགས་འཐུས་མི་པེ་ཊི་རིག་ལེ་ཧི་ནི་བོད་དོན་རྒྱབ་སྐྱོར་བ་རྙིང་གྲས་ཤིག་ཆགས་ཡོད་པ་དང་། ད་དུང་གྲོས་འཆར་ནང་རྒྱ་ནག་ཏུ་ཆེད་གཏོང་གནང་པའི་ཨ་མི་རི་ཀའི་གཞུང་ཚབ་ཀྱིས་ཕྱི་ལོ་1995ལོའི་ཟླ་བ་5པའི་ཚེས་17ཉིན་ཉེས་མེད་བཀག་ཉར་བྱས་པ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་ཐུག་འཕྲད་བྱེད་དགོས་པ། ཡང་ན་ཡང་སྲིད་མཆོག་གང་དུ་བཞུགས་པ་དང་བདེ་ཐང་གི་གནས་ཚུལ་གཏན་འཁེལ་བ་ཞིག་གནང་དགོས་ཞེས་འཁོད་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཊི་ལར་སན་གྱིས་བོད་ཀྱི་རྒྱལ་ས་ལྷ་སར་ཨ་མི་རི་ཀའི་གཞུང་གི་ལས་ཁུངས་ཤིག་གསར་འཛུགས་བྱས་པ་བརྒྱུད། ཧི་མ་ལ་ཡའི་མངའ་ཁུལ་གྱི་ཆབ་སྲིད་དང་དཔལ་འབྱོར། རིག་གཞུང་ཡར་རྒྱས་ཀྱི་གནས་སྟངས་ལ་ཨ་མི་རི་ཀས་བྱ་ར་བྱེད་དགོས་ཞེས་གྲོས་འཆར་ནང་འཁོད་ཡོད་པ་རེད། དེ་དང་ཆབས་ཅིག་ཏུ་ཝ་ཤིང་ཊོན་གྱི་ཌི་སི་མངའ་ཁུལ་དུ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པ་དང་། བོད་རང་དབང་སློབ་ཕྲུག་ཚོགས་པ། བོད་གཞོན་ནུ་ལྷན་ཚོགས་ཚོགས་པ་སོགས་ནས་རྒྱ་ནག་གཞུང་ཚབ་མདུན་ལ་ཞོགས་པ་ནས་ངོ་རྒོལ་གནང་སྟེ། རྗེས་སུ་གོམ་བགྲོད་ཀྱིས་ཕོ་བྲང་དཀར་པོ་བར་བོད་ཀྱི་བདེན་པའི་མཐའ་གཟིགས་རྒྱུར་རྒྱབ་སྐྱོར་ཡོང་གནང་དགོས་ཀྱི་འདུག་ཅེས་ཕོ་བྲང་དཀར་པོའི་མདུན་ལ་ངོ་རྒོལ་གནང་པའི་སྐད་སྒྲ་དེ་ཡང་གསན་རོགས་གནང་། Tibet belongs to Tibet belongs to China, China, China. Out, out, out. China, China, China. Out, out, out. Human rights. ང་རང་ཤར་རུ་ནས་ཕེབས་ནས་ང་རང་མཚན་ག་རེ་ཞུ་ཡིན་ན་ད་དེ་ག་ནང་ག་ཕེབས་པ་ལོ། ལགས། ངའི་མིང་ལ་བསྟན་འཛིན་དཔལ་མོ་ལབ་ཀྱི་ཡོད། ཨ་ནི་ང་ཚོ་དེ་དེ་རིང་གསུམ་བཅུ་དུས་དྲན་ལ་59འཁོར་བའི་དེ་ལ་བཅར་བ་ཡིན། ཌི་སི་གི་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་དང་ལགས་ཁོ་རང་ཚོ་མཉམ་དུ་ལ། ལགས་ད་དེ་ལ་རྒྱ་མིའི་སྒོ་འགྲམ་ལ་དེ་ངོ་རྒོལ་བྱས། ཨ་ནི་ང་ཚོས་ད་བོད་ས་ཤོར་ནས་ལོ་59འགྲོ་གི་ཡོད་རེད། ད་ང་རང་ཚོ་ལགས་སྐུ་མདུན་ཡིད་བཞིན་ནོར་བུ་བྱས། ཨ་ནི་59ལ་ང་ཚོ་ས་ཤོར་ནས་ད་ལྟ་བར་དུ་ད་དུང་ཚོ་བོད་ལ་ཆོས་དད་རང་དབང་དང་ཨ་ནི་བོད་མི་ཚོ་ལ་ཐོབ་ཐང་དང་དེ་ཚོ་བཅས་མེད་པ་ཐོག་ནས་ཨ་ནི་ང་ཚོ་དེར་སྐད་རྒྱག་ཡོང་ཡིན་ལ། ད་རང་ཞོགས་ཀས་ཆུ་ཚོད་10པ་ནས་རྒྱ་མིའི་གཞུང་ཚབ་ཅིག་དེ་ནས་མར་ད་ལྟ་དེ་ཕོ་བྲང་དཀར་པོ་མདུན་ལ་ཨ་ནི་ང་ཚོ་སྐད་རྒྱག་གི་ཡོད་ལ། སྐད་བརྒྱབ་ནས་ལོ་59་ཕྱིན་པ་རེད་དེ་དོན་དག་སོན་གྱི་ཡོད་མ་རེད་ཟེར་མཁན་ཁག་ཅིག་ཡོད་རེད། བྱས་ཙང་ཁྱེད་རང་དེ་གོང་འོག་སྐྱོན་ཁག་ཕེབས་ནས་དོན་དག་སོན་གྱི་རེད་སོན་གྱི་མ་རེད། ད་དོན་དག་ཟེར་ན་དོན་དག་དེ་འདྲའི་སོན་ཡག་གི་ཡོད་ཀྱི་མ་རེད། ཡིན་ན་དེ་རིང་དེ་ལ་མི་མང་པོ་ཞེ་པོ་ཅིག་འདུག་ཡིན་ན་ལས་ཨོ་བོད་ལ་ནི་དེ་འདྲའི་འདུག་ཁོ་ཚོ་སྙིང་རྗེ་59་ལོ་ས་ཆ་ཤོར་འདུག་བསམ་ཡག་དེ་འདྲའི་མི་དེ་ཚོ་ཕར་ཚུར་སྐད་ཆ་བཤད་ནས་ཡོང་གི་རེད་བསམ་གྱི་འདུག་ལགས། ལམ་སང་ལམ་སང་ལ་དེ་དོན་དག་ཆེ་བ་ད་ཁག་པོ་རེད། ཡིན་ན་ལ་ང་ཚོ་ཆོད་ཀྱི་མི་འདུག་ལ་བཞག་བཞག་པ་ཡིན་ན་ཨ་ནི་ཡོང་ཡ་ཡོད་མ་རེད་བསམ་གྱི་འདུག་ལགས། བོད་ནང་ལོགས་ཡོད་པའི་བོད་མི་དེ་ཚོ་སྐད་རྒྱག་ས་ཡོད་མ་རེད། ང་ཚོ་དེ་རང་དབང་ལུང་པ་ཡོད་ཙང་སྐད་རྒྱག་ཕྱིན་དེ་བྱས་པ་ཡིན་ན་ནི་ག་ལེ་ག་ལེ་ང་ཚོ་བདེན་མཐའ་དེ་གསལ་གྱི་རེད་བསམ་གྱི་འདུག་ལགས། ལགས་ལགས་སོ། ཐུགས་རྗེ་གནང་། དེ་མིན་ཨ་མི་རི་ཀའི་གྲོང་ཁྱེར་ཁག་འདྲ་མིན་དང་དེ་དང་ཆབས་ཅིག་ཏུ་ཁེ་ན་ཌ་ནང་བོད་མི་ཚོས་གསུམ་བཅུའི་དུས་དྲན་ཉིན་ངོ་རྒོལ་བྱས་པའི་གནས་ཚུལ་ཁག་ཅིག་རིམ་པས་གསན་རོགས་གནང་། རྩ་བའི་ང་ཚོ་དེ་མི་ནི་སོ་ཊ་ནང་ལོགས་ལ་ཡ་ད་བོད་པ་ག་ལ་གང་འཚམ་ཅིག་ཡོད་རེད། དེ་འདྲའི་སོང་ཙང་དེ་རིང་གསུམ་བཅུའི་དུས་དྲན་གྱི་ཉིན་མོ་དེ་ལ་ཡ། གསུམ་བཅུའི་དུས་དྲན་གྱི་དྲན་གསོ་དེའི་ཐོག་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་ཞུས་ནས་ཌའུན་ཊའུན་གྱི་ད་ལྟ་ད་གྲོང་ཁྱེར་ནང་ལོགས་ལ་ཡ་ང་ཚོ་མི་མང་ཞོགས་པའི་འདུ་འཛོམས་བྱས་ཆུ་ཚོད་10་པ་ལ་འདུ་འཛོམས་བྱས་རྗེས་ཨ་ནི་གསུམ་བཅུའི་དུས་དྲན་གྱི་མཛད་སྒོ་དང་ངོ་སྤྲོད་འདུག་བྱས་རྗེས་འདི་ནས་ཨ་ནི་ཌའུན་ཊའུན་ད་ལྟ་གྲོང་ཁྱེར་ནང་ལོགས་ལ་ཡ་ཨ་ནི་བང་སྒྲིག་བྱས་རྗེས་ད་སྐད་འབོད་བྱས་རྗེས་འོ་འདུག་གོ་སྒྲིག་ཞུ་ཡིན་ཞུ་ཡིན་ལགས། ལགས་སོ། ཐུགས་རྗེ་གནང་། ངས་ད་ལྟ་བཀའ་འདྲི་ཞུ་ས་མི་ནི་སོ་ཊ་གི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ངག་དབང་འཆི་མེད་ལགས་རེད། ངས་གོང་དུ་ཞུས་པ་ནང་བཞིན་རེད། ལྷན་རྒྱས་ཚོ་ཡ་ད་ག་སུ་རེད། ང་ཚོས་དེ་གི་བོད་སྐད་སྡེ་ཚན་ནས་ཨ་ནི་ཨ་མི་རི་ཀ་རེད། ད་ག་ནང་བཞིན་ཡོ་རོབ་རེད། ཨ་ནི་ཨེ་ཤ་ཡ་རྒྱལ་ཁབ་མང་པོའི་ནང་ལ་ཡ་ད་ལྟ་གསུམ་བཅུའི་དུས་དྲན་སྒེར་ལངས་ཀྱི་ཉིན་མོ་ཡ་ངོ་རྒོལ་གནང་བ་དེ་གནས་ཚུལ་རིམ་པས་འདུག་བྱས་འདུག་ག་སུ་རེད། རྒྱང་སྲིང་ཞུ་གི་ཡོད། ཨ་ནི་གཤམ་ལ་ཡ་ད་ལྟ་ཐུགས་སྲས་ཆེ་ཁེ་ན་ཌ་གི་གྲོང་ཁྱེར་ཨ་ནི་དུ་ག་རེ་ཟེར་ཊོ་རོན་ཊོ་ནང་ལ་ཡ་ཨ་ནི་རྒྱ་མིའི་ལས་ཁུངས་མདུན་ལ་ཡ་ཐུགས་སྲས་ཆེ་ས་གནས་བོད་མི་ལྷན་ཚོགས་ཚོས་ངོ་རྒོལ་གནང་གི་འདུག་འདིའི་ཐོག་ལ་ཡ་ཨ་ནི་བོད་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསོད་ནམས་གླང་དཀར་ལགས་ལ་ཡ་ཨ་ནི་བཀའ་འདྲི་ཞུ་གི་ཡོད། བསོད་ནམས་ལགས་སྐུ་ཁམས་གསལ་ཐང་། ལགས་ཡིན། བཀྲ་ཤིས་བདེ་ལེགས། ལགས་སོ། ངས་ད་ལྟ་གོ་གི་འདུག་རྣམ་པ་ཚོས་ཕ་གིར་ཡ་ངོ་རྒོལ་གནང་གི་ཡོད་པའི་སྐད་དེ་གོ་གི་འདུག་བྱས་ཙང་ད་ལྟ་རྣམ་པ་ཚོས་ངོ་རྒོལ་ག་གི་ཁར་གནང་གི་ཡོད་མེད་དང་ངོ་རྒོལ་གནང་དགོས་དམིགས་ཡུལ་ག་རེ་ཡོད་མེད་རོབ་གསུངས་གནང་ཞུ་གི་ཡིན། ལགས་རེད། ད་ད་ལྟའི་ཆ་ལ་ང་ཚོ་དེ་ངོ་རྒོལ་ཊོ་རོན་ཊོ་གི་ཨ་ནི་རྒྱ་མིའི་གཞུང་ཚབ་མདུན་ལ་དེ་འདྲ་བྱས་ནས་ཡོད། དེ་ལ་ཡ་ད་ལྟ་མི་མང་ཚང་མ་འདུ་འཛོམས་བྱས་ཨ་ནི་ང་ཚོ་ད་ལྟ་དེ་ལ་ཡ་ལས་འགུལ་འགྲོ་དང་འགྲོ་བཞིན་པ་ཅིག་ཡིན། རྩ་བའི་ཆ་ནས་དེ་རིང་གི་ང་ཚོའི་གསུམ་བཅུའི་དུས་དྲན་ད་ཐེངས་59་འདི་གི་ཨ་ནི་གོ་སྒྲིག་གནང་མཁན་ཨ་ནི་ཊོ་རོན་ཊོ་ལ་ཡོད་པའི་ང་ཚོ་ཚོགས་པ་ཁག་ལྔ་གི་ཐུན་མོང་གི་ཐོག་འདུག་བྱས་ནས་གོ་སྒྲིག་ཞུས་པ་ཞིག་རེད་ལ། དེ་ནི་ད་ལྟ་ཞོགས་ཀས་ནས་གོ་སྒྲིག་ཞུས་བྱས་ད་ད་ལྟ་མུ་མཐུད་ནས་དེ་འདྲ་བྱས་ནས་འགྲོ་དང་འགྲོ་བཞིན་པ་ཡིན་ཞུ། ལགས་སོ། ད་ཊོ་རོན་ཊོ་རེད། ད་ག་ནང་བཞིན་གྱི་ཁེ་ན་ཌ་གི་གྲོང་ཁྱེར་མང་པོའི་ནང་ལ་རྒྱ་མི་མང་པོ་ཞེ་པོ་ཅིག་ཡོད་རེད། རྒྱ་མི་ཚོས་དེ་ཡང་རྣམ་འགྱུར་ངན་པ་ཟེར་ན་མི་འདུག་ཡང་དེ་གདུང་སེམས་མཉམ་སྐྱེད་ཡོད་པའི་རྣམ་འགྱུར་རེ་ཞིག་གང་ཡང་མི་འདུག་ལགས། ལགས། ད་དེ་ཊོ་རོན་ཊོ་ལ་ཡོད་པའི་རྒྱ་མི་ཚོ་གི་གདུང་སེམས་མཉམ་སྐྱེད་ཡོད་པ་མ་ཟད་རྒྱ་མི་ཁོ་རང་ཚོ་གི་དེ་རིང་འཐུས་མི་ཁ་ཤས་ཤིག་དེ་ང་ཚོ་དེ་ལ་ཡ་དེ་རིང་དེ་གི་སྐད་འབོད་དེ་ལ་ཡ་འཛུལ་ཞུགས་གནང་། ཨ་ནི་ཁོ་རང་ཚོ་གི་ངོས་ནས་བཀའ་མོལ་གནང་བྱས་དེ་འདྲ་བྱུང་སོང་ཟེར་ཞུ་ཡ་ཡིན། ཁོང་ཚོའི་ངོས་ནས་བཀའ་མོལ་གནང་སོང་། ཁོང་ཚོས་བཀའ་མོལ་ག་རེ་གནང་སོང་ལགས། ལགས། ད་ཁོ་རང་ཚོ་གི་བཀའ་མོལ་གནང་ཚུལ་ནང་ལོགས་ལ་ཡ་ཨ་ནི་ད་ད་ལྟ་ང་ཚོའི་བོད་ཀྱི་ཨ་ནི་རྩ་དོན་འདི་ད་རྙོག་གླེང་བྱུང་ནས་ད་ལོ་ངོ་59་ཕྱིན་པ་དེ་ཡིན་པ་ཡིན་ནའི་མུ་མཐུད་ནས་སེམས་ཤུགས་མ་ཆག་པའི་ཐོག་ནས་ཨ་ནི་མུ་མཐུད་ནས་འབད་བརྩོན་གནང་དགོས་པ་དང་ཨ་ནི་ཉི་མ་གཅིག་ཏན་ཏན་གྱི་ཉི་མ་བཟང་པོ་ཞིག་ཤར་ཡག་གི་ཉི་མ་ཤར་གི་རེད་ཟེར་འདྲ་ཚོ་ཁོ་རང་ཚོ་བཀའ་སློབ་གནང་སོང་། ཨ་ལས་ལགས་ལགས་སོ། ཨ་ནི་དེ་མིན་ད་ལྟ་ཁོ་རེ་ཁེ་ན་ཌ་གི་སྲིད་གཞུང་ནས་དམིགས་བསལ་གསལ་བསྒྲགས་དེ་འདྲ་སྤེལ་བྱས་བོད་ཀྱི་བདེན་པའི་མཐའ་གསལ་རྒྱུར་རྒྱབ་སྐྱོར་ཡོད་གསུང་ཡ་དང་དེ་འདྲ་གི་གནས་ཚུལ་གང་ཡང་བྱུང་སོང་བྱུང་མ་སོང་ལགས་ད་ལྟའི་ཆ་ལ། ད་ལྟ་འདི་ཁེ་ན་ཌ་ང་ཚོ་གྲོས་ཚོགས་འཐུས་མི་ཁོ་རང་ཚོ་ངོས་ནས་དེ་རིང་གི་ང་ཚོའི་གསུམ་བཅུའི་དུས་དྲན་དེ་ལ་ཡ་གདུང་སེམས་མཉམ་སྐྱེད་ཡོད་ལབ་ནས་ཁོ་རང་ཚོ་གི་འཐུས་མི་སྐུ་ཚབ་བཏང་བྱས་ང་ཚོ་དེ་ལ་ཡ་ཨ་ནི་གསུང་འཕྲིན་དེ་འདྲ་བྱས་ནས་མར་བསྐུར་གནང་ཞིང་ཁོ་ཚོ་དེ་ལ་ཡ་མོས་མཐུན་དང་ང་ཚོ་ལ་ཡ་རྒྱབ་སྐྱོར་མུ་མཐུད་ནས་ཡོད་གསུངས་འདུག་ལགས། ལགས། གསུང་འཕྲིན་ནང་ལ་ཡ་དམིགས་བསལ་གྱི་སྙིང་བསྡུས་རེ་ག་རེ་གསུངས་འདུག་རོབ་གསུངས་གནང་ཞུ་གི་ཡིན། ལགས། ད་སྙིང་བསྡུས་དེ་ལ་ཡ་ཨ་ནི་ད་ལྟའི་ང་ཚོ་བོད་ཀྱི་ཨ་ནི་རྩ་དོན་གྱི་གཉིས་སྨན་དབུ་མའི་ལམ་གྱི་ལངས་ཕྱོགས་འདིའི་ཐོག་ལ་ཡ་རྒྱབ་སྐྱོར་ཡོད་པ་དང་ཨ་ནི་བོད་དང་རྒྱ་ནག་བར་ལ་ཡ་ཨ་ནི་བཀའ་མོལ་གནང་དགོས་ཀྱི་རེད་ཟེར་ན་འདི་འདྲས་ཅིག་གསུང་འཕྲིན་ནང་འདུག་ཞུ་ཡ་ཡིན། ལགས་ལགས་སོ། ཐུགས་རྗེ་གནང་། ད་ལྟ་ལྷན་རྒྱས་ཚོས་གསན་པ་འདི་ཨ་ནི་ཊོ་རོན་ཊོ་གི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསོད་ནམས་གླང་དཀར་ལགས་རེད། ད་ལྟ་དེ་གའི་བོད་སྐད་སྡེ་ཚན་ནས་རྒྱལ་ས་ཨོ་ཊོ་ཝ་ནང་ལ་ཡོད་པའི་ས་གནས་ཀྱི་བོད་མིའི་ལྷན་ཚོགས་ཀྱི་ཨ་ནི་སྐུ་ཞབས་སྐལ་ལྡན་ཀུན་དགའ་ལགས་ལ་བཀའ་འདྲི་ཞུ་གི་ཡོད། ཀུན་དགའ་ལགས་སྐུ་ཁམས་གསལ་ཐང་། ད་ཡིན་དེ་ཡིན། ཐུགས་རྗེ་ ལགས་སོ། ད་ཨོ་ཊོ་ཝ་ལ་ཡ་ད་ལྟ་བོད་མིའི་ལྷན་ཚོགས་ཚོས་དབུ་ཁྲིད་གནང་ནས་ངོ་རྒོལ་ཞེ་པོ་ཅིག་གནང་ཡོད་རེད་གསུང་གི་འདུག་འདི་ག་རེ་གནང་ཡོད་མེད་ང་ཚོས་སྙིང་བསྡུས་འགྲེལ་བཤད་སྐྱོན་གནང་ཞུ་གི་ཡིན་ལགས། ཡིན་ན་ཡིན། དེ་སྤྱིར་བཏང་ང་ཚོའི་གི་འདི་མཛད་སྒོ་ངོ་མ་དེ་ཨོ་ཊོ་ཝ་གི་བོད་ ཁེ་ན་ཌ་གི་གཞུང་གི་གྲོས་ཚོགས་ཀྱི་མདུན་དེ་མཛད་རིམ་བསྡུས་བསྡུས་ཤིག་གནང་། དེའི་སྐབས་སུ་དེ་ཨ་ནི་བཀའ་སློབ་གསུང་བཤད་གནང་ཡ་དེ་ཚོ་བྱས། དེ་ནས་མར་གོམ་བགྲོད་ཕྱིན་རྗེས་རྒྱ་མིའི་གཞུང་ཚབ་མདུན་དེ་ཆུ་ཚོད་2་ལྷག་ཅིག་ང་ཚོ་དེ་སྐད་འབོད་བྱས་རྗེས་འདུག་བྱས་པ་ཡིན། འདི་ནང་ལོགས་དེ་ལ་ཊོ་རོན་ཊོ་ནས་བོད་མི་60་ལྷག་ཅིག་དང་། ད་ག་ནང་བཞིན་མོན་ཊི་རི་ཡལ་ཨོ་ཊ་ཝ་ནང་གནས་བཞུགས་ཡོད་པའི་བོད་མི་མང་པོ་ཞིག་དང་། ཕྱི་རྒྱལ་རྒྱབ་སྐྱོར་བ་མང་པོ་ཞེ་པོ་ཅིག་ཕེབས་ཤག་ལགས་སོ། ད་ང་རང་ཚོ་ད་གསུམ་བཅུའི་དུས་དྲན་ཆག་ཆེན་ངོ་རྒོལ་གནང་གི་ཡོད་རེད། ད་རེས་གསུམ་བཅུའི་དུས་དྲན་དེ་ངོ་རྒོལ་གནང་སྟེ་དམིགས་བསལ་གྱི་ཁྱད་པར་འདི་ག་རེ་འདུག་དེ་ལ་རྒྱབ་སྐྱོར་བྱེད་མཁན་མང་འགྲོ་གི་ཡོད་མེད་དང་ག་འདྲ་ཡིན་མིན་ང་ཚོའི་གསན་མཁན་རྣམས་སྙིང་བསྡུས་སུ་འགྲེལ་བཤད་སྐྱོན་རོགས་གནང་ཞུ་གི་ཡིན་ལགས། སྤྱིར་བཏང་ཞུས་པ་ཡིན་ན་ང་དེ་ལྟར་ཨོ་ཊ་ཝ་དེ་ཊོ་རོན་ཊོ་ནས་ཡར་ཨོ་ཊ་ཝ་བཅར་བྱས་གསུམ་བཅུའི་དུས་དྲན་ཆ་ཆེན་བཅར་བྱས་ལོ་4་ལྷག་ཙམ་འགྲོ་གི་འདུག་དེའི་ནང་ལོགས་ལ་ད་ལོ་ཆ་བཞག་པ་ཡིན་ན་ང་ཚོ་ཕྱི་རྒྱལ་རྒྱབ་སྐྱོར་བ་ཞེ་དྲག་མང་རུ་ཕྱིན་ཤག་ཨ་ལས་ལགས་ལགས། ལགས། འདི་བྱེད་དུས་ཡང་འདི་ཡང་དམིགས་བསལ་གྱིས་ང་ཚོ་སེམས་ཤུགས་འཕར་ཡ་ཅིག་ཨ་ནི་གཞོན་སྐྱེས་མང་པོ་ཞིག་འདུག་འདི་ཕྱི་རྒྱལ་གྱི་ཨ་ནི་ཁྱེད་རང་ཡིན་པ་སོང་ཙང་སྤུ་གུ་མང་པོ་ཞིག་སླེབས་ཤག་ཕྱི་རྒྱལ་གྱི་རྒྱབ་སྐྱོར་བྱེད་མཁན་མང་པོ་ཞིག་འདུག་མང་ཞིག་བཤད་སོང་། འདི་རྒྱུ་མཚན་གང་ཡིན་ན་ལགས། ད་འདི་གལ་ཆེ་ཤོས་འདི་བོད་ཀྱི་རྩ་དོན་འདི་ཐོག་ལ་དོ་སྣང་བྱེད་མཁན་ཏོག་ཙམ་མང་རུ་འགྲོ་གི་མེད་འགྲོ་བསམ་གྱི་འདུག་ཁེ་ན་ཌ་ནང་ལོགས་ལ། ལགས་སོ། ཨ་ནི་གལ་ཆེ་ཤོས་དེ་སྐྱབས་མགོན་རིན་པོ་ཆེ་ལ་བརྩི་བཀུར་བྱེད་མཁན་དེ་ཚོས་ཀྱིས་ཨ་ནི་འདི་ཁོ་ཆོས་ཕྱོགས་གཅིག་པུ་མ་ཡིན་པ་དེ་སྲིད་དོན་ཐོག་ཏུ་འབྲེལ་བ་ཡོད་པ་སོང་ཙང་བོད་ཀྱི་རྩ་དོན་ཟེར་མཁན་དེ་ཆོས་ཕྱོགས་ལ་འབྲེལ་བ་ཡོད་རེད། དེ་བྱེད་དུས་ཁོ་ཚོ་མང་པོ་ཅིག་གིས་འདི་འདྲའི་དགོངས་པ་བཞེས་བྱས་གསུམ་བཅུའི་དུས་དྲན་ལ་སྲུང་བརྩི་གནང་བྱས་ཕེབས་ཀྱི་མེད་འགྲོ་བསམ་གྱི་འདུག་ངའི་བསམ་པ་ལ། ལགས་ལགས་སོ། ཐུགས་རྗེ་གནང་ཞུ་གི་ཡིན་ལགས་ཀུན་དགའ་ལགས། ལགས་ལགས་སོ། ཐུགས་རྗེ་གནང་། ད་ག་ཞུ་རེད། གྲོང་ཁྱེར་ནིའུ་ཡོག་ནང་ལ་ཡོད་པའི་ད་བོད་མི་སྤྱི་མཐུན་ཚོགས་པས་གྲ་སྒྲིག་གནང་བྱས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དགོང་དྲོ་མདུན་ལ་ངོ་རྒོལ་གནང་ཤག་ལ། ད་ག་ནང་བཞིན་ཊའིམ་སི་ཀོ་ཝེར་ཟེར་བའི་ཨ་ནི་ད་ས་ཆ་སྐད་གྲགས་ཆེན་པོ་ཞུ་ཞོར་དེའི་མདུན་ལ་ཡང་བོད་ཀྱི་ཐོག་ལ་ཡང་ཨ་ནི་ལས་འགུལ་ཅིག་སྤེལ་གནང་ཤག་འདི་ག་རེ་ཡིན་མིན་ཐོག་ལ་ཡང་ད་ལྟ་དེ་ནས་བཀྲ་ཤིས་རྒྱལ་མཚན་ལགས་ལ་ཡང་ད་བོད་རིགས་སྤྱི་མཐུན་ཚོགས་པའི་དྲུང་ཆེ་བཀྲ་ཤིས་རྒྱལ་མཚན་ལགས་ལ་བཀའ་འདྲི་ཞུ་གི་ཡིན། བཀྲ་ཤིས་རྒྱལ་མཚན་ལགས་སྐུ་ཁམས་གསལ་ཐང་། གསུམ་བཅུའི་དུས་དྲན་ཚེས་པ་10འི་ཉིན་ཀར་ཡ་དེ་ནིའུ་ཡོག་ནང་ལ་རྣམ་པ་ཚོས་ག་རེ་གནང་ཡོད་རེད། ཏོག་ཙམ་གསུང་གནང་དང་ཞུ་གི་ཡིན། ད་ནིའུ་ཡོག་ལ་ལོ་ལྟར་རེ་བཞིན་ཨ་ནི་མཉམ་འབྲེལ་རྒྱལ་ཚོགས་མདུན་ལ་གཞུང་འབྲེལ་མཛད་སྒོ་བྱས་དང་། ཨ་ནི་དེ་རྒྱ་མི་གཞུང་ཚབ་མདུན་ལ་ཨ་ནི་ངོ་རྒོལ་གནང་ཡ་དང་དེ་ཚོ་ལོ་ལྟར་རེ་བཞིན་བྱེད་བསྡད་ཡོད་རེད། ཨ་ནི་ད་ལོ་དཔེར་ཆ་བཞག་ན་ཞོགས་ཀས་ང་ཚོ་བྷུ་རུག་ལིན་ཀེ་པན་པ་ལ་ཛ་ནས་འདུག་གོམ་བགྲོད་ཡར་རྒྱག་ནས་ཞོགས་ཀས་མཉམ་འབྲེལ་རྒྱལ་ཚོགས་མདུན་ལ་བྱས། འདི་ནས་མཉམ་འབྲེལ་རྒྱལ་ཚོགས་མདུན་ནས་ཕར་རྒྱ་མི་གཞུང་ཚབ་དྲི་བ་འདི་འདྲས་དེ་གནང་རེད། ལགས་སོ། ད་ག་རང་ཚོ་འདི་གསུངས་དང་ལོ་ལྟར་རེ་བཞིན་རྒྱུན་ལྡན་ལྟ་བུ་ཆགས་ཡོད་རེད། ད་རེས་དམིགས་བསལ་གྱི་དེ་ག་ཚོད་དོན་དག་སོན་ཡག་དང་ཅིག་མ་འདྲ་ཅིག་ག་རེ་གནང་ཡོད་རེད་ཡོད་མ་རེད། གལ་སྲིད་གནང་ཡོད་པ་ཡིན་ན་འདི་གནང་དགོས་རྒྱུ་མཚན་ག་རེ་རོབ་གསུངས་གནང་ཞུ། ཡིན་ན་ཡང་ད་ལོ་ང་ཚོ་ཚོགས་པ་ཁག་བརྒྱད་མཉམ་རུབ་བྱས་ནས་ཨ་ནི་དུ་གོ་སྒྲིག་གནང་ཡོད་རེད་ལ། གསུམ་བཅུའི་དུས་དྲན་ཨ་ནི་དམིགས་བསལ་གྱིས་ད་ང་རང་ཚོ་ཚོགས་ཆུང་ནང་ལ་མེད་པ་བྱས། ཡིན་ན་ཡང་ད་ང་ཚོའི་བསོད་ནམས་དབང་འདུས་ལགས་དང་བསོད་ནམས་དབང་འདུས་ལགས་ཀྱི་ཁོ་རང་གི་ད་པར་ཊི་ནར་ཟེར་ན་ད་འདི་ ཕྱག་རོགས་ཕྱག་རོགས། བིལ་བོར་ཌི། ཊའིམ་སི་ཀོ་ཝེར་གྱི་བིལ་བོར་ཌི་ཆེན་པོ་ཅིག་སྒང་ལ་ཨ་ནི་དུ་ཆུ་ཚོད་24་ཨ་ནི་གསུམ་བཅུ་དུས་དྲན་གྱི་ཆེད་དུ་ཨ་ནི་ཨེཌ་ཝར་ཊའིཛ་མེན་ཊི་ཆེན་པོ་ཅིག་དུ་བྱས་གནང་ཤག་འདི་ནིའུ་ཡོག་གི་གྲོང་ཁྱེར་ད་སྐད་གྲགས་ཆེ་བའི་གི་ཊའིམ་སི་ཀོ་ཝེར་ནང་ལ་དུ་ལས་འགུལ་ཅིག་སྤེལ་ཤག་ད་ལྟ་ངས་བཀའ་འདྲི་ཞུ་སའི་གྲོང་ཁྱེར་ནིའུ་ཡོག་ནང་ཡོད་པའི་སྤྱི་མཐུན་ཚོགས་པའི་དྲུང་ཆེ་ཨ་ནི་འདུག་ཟེར་བྱས་བཀྲ་ཤིས་རྒྱལ་མཚན་ལགས་རེད། བཀྲ་ཤིས་རྒྱལ་མཚན་ལགས་ལ་གསུམ་བཅུའི་དུས་དྲན་གྱི་སྲུང་བརྩིའི་སྐོར་ལ་བཀའ་འདྲི་ཞུས་པ་ཡིན། ཐུགས་རྗེ་གནང་བཀྲ་ཤིས་ལགས། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ད་རིག་འཛིན་ལགས་ཀྱིས་གཙོ་སྐྱོང་དང་གོ་སྒྲིག་གནང་ཟིན་ང་ཚོ་གི་བགྲོ་གླེང་སྡིངས་ཆའི་གི་ལས་རིམ་ནང་། ཡུ་རོབ་ཀྱི་རྒྱལ་ཁབ་བདུན་ནང་གི་བོད་མི་ཚོས་ཀྱི་མཉམ་འབྲེལ་ཐོག་ནས་རང་བཙན་སྒེར་ལངས་ཉིན་མོ་སྲུང་བརྩི་ཡོད་པ་དེ་ཡུ་གུར་གྱི་ཡིན། རྒྱ་ནག་གིས་བཙན་བཟུང་བྱས་པའི་བོད་ས་ནས་ཉེ་དུས་ཕྱི་རྒྱལ་ལ་ཐར་བའི་བོད་པའི་ཆབ་སྲིད་དང་རང་དབང་གི་ལས་འགུལ་བ་དོན་གྲུབ་དབང་ཆེན་ལགས་ཀྱིས། བོད་ཀྱི་ཕྱི་ལོག་ཏུ་བོད་དོན་ལས་འགུལ་སྤེལ་བ་ཡིས་བོད་ཀྱི་ནང་དུ་བོད་པའི་བདེ་དོན་ལ་ཁྱད་པར་བཟོས་པ་ནི་མྱོང་བ་བྱུང་བ་གསུངས་འདུག་ད་བོད་ཀྱི་ནང་ལ་ཆབ་སྲིད་བཙོན་པ་ལོ་རེ་རེ་ལ་མང་རུ་མང་རུ་འགྲོ་གི་ཡོད་རེད། ཁོ་རང་ཚོ་གི་པར་དང་ལོ་རྒྱུས་དེ་ཚོ་འཚོལ་བསྡུ་བྱས་པ། ཨ་ནི་ང་ཚོ་མི་རེ་རེ་གི་ངོས་ནས་ད་ཅིག་འགན་ཅིག་ཁུར་ནས་སོ་སོ་ཕ་ཡུལ་གཅིག་པ་ཡིན་ན་འདྲ། སོ་སོ་ངོ་ཤེས་པ་ཡིན་ན་འདྲ། དེ་ཚོ་ཚང་མ་ང་ཚོ་རྒྱལ་སྤྱིའི་སྒང་ལ་དྲིལ་བསྒྲགས་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་མཐོང་སོང་། ད་མ་མཐའ་ཡང་ཁོ་རང་ཚོ་གི་ཚེ་སྲོག་དེ་སྐྱོབ་ཐུབ་ཀྱི་ཡོད་རེད། ཁོ་རང་ཚོ་བཙོན་ཁང་ནང་ནས་རྒྱ་མི་གི་བཙོན་པ་དེ་ཚོ་གི་དུས་ཚོད་བཏང་ཡ་དང་། རྒྱ་མི་གི་ལས་བྱེད་དེ་ཚོ་གི་མནར་གཅོད་བཏང་ཡ་དང་། དེ་ཚོ་ཚང་མ་ལ་ཧ་ཅང་གི་ཕན་ཐོགས་ཀྱི་ཡོད་རེད། གཙོ་བོ་ལྷག་པར་དུ་ཆབ་སྲིད་བཙོན་པ་ཁོ་རང་ཚོ་དྲིལ་བསྒྲགས་བྱེད་དགོས་ཡོད་མ་རེད། བོད་ཁ་བ་ཅན་གྱི་གནས་སྟངས་དེ་དང་དེ་ཚོ་གི་བོད་ཀྱི་སྡུག་བསྔལ་དེ་ཚོ་དྲིལ་བསྒྲགས་བྱེད་དགོས་ཡོད་རེད། ཨ་ནི་བཀྲ་ཤིས་དབང་ཕྱུག་ལྟ་བུ་ཡིན་ན་བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་རེད། ཨ་ནི་ཁོ་རང་ཡིན་ན་ད་རྒྱ་ནག་གི་ཁྲིམས་དང་མཐུན་པའི་སྒང་ནས་སོ་སོ་གི་མི་རིགས་ཀྱི་སྐད་ཡིག་དེ་སྲུང་སྐྱོབ་བྱེད་དགོས་ཡོད་རེད། ཁོ་རང་ཡིན་ན་འཛིན་བཟུང་བྱས་ཡོད་རེད། ཁོ་རང་གི་པར་དང་བརྙན་མང་པོ་ཅིག་ཕྱི་ལོགས་ལ་ཐོན་ཡོད་རེད། ང་ཚོ་མུ་མཐུད་དུ་མཚམས་མ་བཞག་པ་ཅིག་རེད། ཅིག་དྲིལ་བསྒྲགས་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། ཁོ་རང་བཙོན་གྲོལ་གཏོང་གི་ཡིན་ཟེར་ན་བཙོན་གྲོལ་གཏོང་ཡ་དེ་ཧ་ཅང་གི་ཁག་པོ་རེད། ཡིན་ན་ཡང་ཁོ་རང་ལོ་ཏོག་ཉུང་རུ་བཏང་ཡ་དེ་ལ་100%ཕན་ཐོགས་ཀྱི་ཡོད་རེད། དེ་ང་རང་གི་ཉམས་མྱོང་ཐོག་ནས་བཤད་ཀྱི་ཡོད། བོད་ནང་གི་བོད་མི་ཚོས་རྒྱ་ནག་གཞུང་གི་ལྟ་བ་སློབ་གསོ་དང་བཙན་འཛུལ་མི་ལོ་50ལྷག་མྱོང་བའི་རྗེས་སུ་ཡང་། བོད་འབངས་རྣམས་ཀྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་ཏཱ་ལའི་བླ་མ་མཆོག་རང་གི་འདི་ཕྱི་གཉིས་ཀྱི་དབུ་ཁྲིད་ལ་དད་པ་དམ་ཚིག་གཡོ་བ་མེད་པར་དྲན་ཞིང་། བོད་ལ་ཆིབས་བསྒྱུར་ངང་སྒུག་ཞུས་ནས་ཡོད་པའི་བོད་པའི་བསམ་བློ་དང་རེ་བ་སོགས་གློག་བརྙན་བཟོས་ནས་གོ་རྟོགས་སྤེལ་མཁན་དོན་གྲུབ་དབང་ཆེན་ལགས་ནི། གློག་བརྙན་དེ་བཟོས་པ་སོགས་ལ་བརྟེན་ནས་མི་ལོ་6རྒྱ་ནག་གཞུང་གིས་བཙོན་འཇུག་མནར་གཅོད་བཏང་པ་དེ་མྱོང་དགོས་བྱུང་པ་དང་། དེའི་རྗེས་ཕྱི་ལོ་2017གྱི་ཕྱི་ཟླ་12ནང་བོད་ནས་ཕྱི་རྒྱལ་ལ་ཐར་ནས་ད་ལྟ་ཟླ་བ་2ཙམ་མ་གཏོགས་སོང་མེད་པ་རེད། ཁོང་གིས་གོང་ཞུས་ཀྱི་གསུང་བཤད་དེ་ཨ་རིའི་ནུབ་རྒྱུད་ཀྱི་གྲོང་ཁྱེར་ཆེན་མོ་སན་ཧྥ་རན་སིས་ཀོ་རུ་བོད་པའི་གསུམ་བཅུའི་དུས་དྲན་སྲུང་བརྩི་གནང་པའི་ཐོག་གསུངས་འདུག། བོད་པའི་རྒྱལ་ཁབ་དང་མི་རིགས་ཀྱི་ལོ་རྒྱུས་ཐོག་གི་ཉིན་མོ་གལ་ཆེན་ཏེ་ཕྱི་ཟླ་3པའི་ཚེས་10ཉིན་ཨ་རིའི་ནུབ་རྒྱུད་ཀྱི་གྲོང་ཁྱེར་ཆེན་མོ་སན་ཧྥ་རན་སིས་ཀོ་རུ། དེ་ཁུལ་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་ Bay Area Friends of Tibet དང་། ས་གནས་ཀྱི་བོད་ཀྱི་གཞོན་ནུ་ཚོགས་པ་ Free Tibet ཚོགས་པ། ས་གནས་བོད་རང་བཙན་སློབ་ཕྲུག་ཚོགས་པ། ས་གནས་བོད་པའི་སྤྱི་མཐུན་ཚོགས་པ་བཅས་ཀྱིས་དབུ་ཁྲིད་དེ་དེ་ཉིན་ལས་འགུལ་སྤེལ་བའི་སྐོར། དེ་ཁུལ་གྱི་བོད་པའི་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསྟན་འཛིན་རང་གྲོལ་ལགས་ཀྱིས་འདི་གར་ཞལ་པར་ཐོག་ངོ་སྤྲོད་གནང་གསལ་ལ། གཙོ་བོ་དེ་དེ་རིང་གསུམ་བཅུ་དུས་དྲན་གྱི་སྒེར་ལངས་ཀྱི་ཉིན་མོ་དེ་ལ་ཡ་ཞོགས་པ་ད་ལྟ་བར་ཀི་ལི་གི་གྲོང་སྡེ་གི་མདུན་ཐང་ལ་ཡ་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱས་ཀྱི་ཡོད་ཅེས་གོ་སྒྲིག་ཞུས་ཡོད་རེད། དེའི་སྐབས་ལ་ཡ་གཙོ་བོ་ད་སྔར་དང་མི་འདྲ་བ་ཞུ་དགོས་རེད། དེ་ནམ་རྒྱུན་གྲོང་སྡེ་ལྷན་ཚོགས་ཀྱི་སྤྱི་ཁྱབ་འགན་འཛིན་མང་པོ་ཅིག་ཁ་ཤས་ཀྱིས་ཕེབས་གནང་བར་དེ་རིང་འདི་ལ་ཡང་ཅིག་སྔར་ལྷག་པ་ཅིག་མང་པོ་ཅིག་ཕེབས་གནང་སོང་། ལྟ་བུ་དཔེ་བཞག་ན་བར་ཀི་ལི་བྱས། དེ་ནས་ཅིག་ཨེལ་སི་རེ་ཌོ། དེ་ནས་ཅིག་རིཆ་མོན་ཌི་དེ་འདྲའི་གི་དེ་ཅིག་གྲོང་སྡེ་ལྷན་ཚོགས་འདི་བྱས། ཨ་ནི་དེ་ནང་ལ་ཡང་ད་ལྟ་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་གཞོན་བུ་ཆུ་ཚེ་ལགས་སུ་དམིགས་སུ་བཀར་བྱས་གདན་འདྲེན་ཞུ་བ་ཅིག་ཆགས་བསྡད་ཡོད་རེད། དེ་ནས་ད་ལྟ་སན་ཧྥ་རན་སིས་ཀོ་གི་གྲོང་སྡེ་གི་མདུན་ཐང་ལ་ཡང་ཞོགས་པའི་གི་མཛད་སྒོ་གཉིས་པ་དེ་ཆགས་བསྡད་ཡོད་རེད། ད་འདིའི་སྐབས་ལ་ཡང་ང་རང་ཚོ་གི་ལྕམ་ནེན་སི་པེ་ལོ་སི་གྲོས་ཚོགས་འོག་མའི་གི་མང་གཙོ་ཚོགས་པའི་ཚོགས་གཙོ་ནེན་སི་པེ་ལོ་སི་གི་གསུང་འཕྲིན་དེ་འདུག་སེ་སྒྲོག་སྦྱང་གནང་ཐུབ་པ་ཅིག་བྱུང་ཡོད་རེད། ཨ་ནི་དམིགས་སུ་བཀར་བྱས་ང་རང་ཚོ་གི་ཆབ་སྲིད་བཙོན་པ་ཟུར་པ་དོན་གྲུབ་དབང་ཆེན་ལགས་སུ་ང་རང་ཚོ་མི་མང་གི་མདུན་ཐང་ལ་ཡང་ཁོ་རང་གིས་བོད་ནང་ལ་ཡང་ཅིག་དཀའ་སྡུག་ཇི་ལྟར་མྱངས་ཡོད་པའི་དེ་གི་མྱོང་ཚོར་དང་། ལྷག་པར་དུ་ང་རང་ཚོ་གི་ལས་འགུལ་འདི་ལྟ་བུ་འདི་བོད་ནང་ལ་ཡོད་པའི་བོད་མི་ཚོའི་མངོན་འདོད་དང་དེ་ནང་བཞིན་གྱི་དཀའ་ངལ་ཚོ་ཅིག་ད་དཀའ་ངལ་དཔེ་མི་སྲིད་བསམ་གྱིས་མི་ཁྱབ་པ་ཅིག་ཡོང་གི་ཡོད་རེད། དེ་ཡིན་པས་ནས་དེ་ལ་ཡང་ཕན་ཐོགས་ཆེན་པོ་ཅིག་ཡོད་པའི་གི་རྣམ་པ་གསལ་པོ་ཅིག་ཡིན་པའི་གི་བཀའ་མོལ་ཅིག་ཤུགས་ཆེན་པོ་ཅིག་གནང་སོང་། དེ་ནས་བོད་མིའི་གཞུང་ཚབ་ཀྱི་མདུན་ཐང་ལ་ཡང་གོམ་བགྲོད་ཀྱི་ལས་འགུལ་ཅིག་གོ་སྒྲིག་ཞུས་ཡོད་ཞུ་ཡ་ཡིན། གྲོས་ཚོགས་ཀྱི་མང་གཙོ་ཚོགས་པའི་དབུ་ཁྲིད་ལྕམ་ནན་སི་ཕེ་ལོ་སི་མཆོག་གིས་བོད་མིའི་རང་དབང་སྒེར་ལངས་ཀྱི་དུས་དྲན་ཉིན་མོ་ཐེངས་59པར་སྲུང་བརྩི་གནང་ཞིང་བསྒྲགས་གཏམ་དེའི་ནང་ལ། མི་ལོ་60ཙམ་གྱི་གོང་ལ་བོད་མི་ཚོས་གཉའ་གནོན་དང་སྡུག་སྦྱོང་མནར་གཅོད་ཀྱི་འོག་ལ་ཡང་ཞུམ་པ་མེད་པར་རང་དབང་དང་དྲང་བདེན་ཡོང་བའི་འབོད་སྒྲ་འཛམ་གླིང་གིས་གོ་བ་བཟོས་པ་རེད་ལ། ད་དུང་ཡིན་ན་ཡང་རང་གི་ཆོས་དང་རིག་གཞུང་བཅས་པའི་འགྲོ་བ་མིའི་གཞི་རྐང་གི་ཐོབ་ཐང་མེད་པའི་སྡུག་སྦྱོང་མནར་གཅོད་མྱོང་བཞིན་པའི་སྐོར། 2008ཀྱི་ཕྱི་ཟླ་3པའི་ནང་ལ་ཡང་སླར་ཡང་འཛམ་གླིང་གིས་གོ་བ་བཟོས་ཡོད་པ་གསུངས་ཤིང་། བོད་དུ་བོད་པར་བོད་པའི་ཆོས་དང་རིག་གཞུང་འགྲོ་བ་མིའི་ཐོབ་ཐང་ཡོང་བའི་མིང་དོན་མཚུངས་པའི་རང་སྐྱོང་ཞིག་ཡོང་བར། རང་རང་གི་དཔལ་འབྱོར་གྱི་དོན་དག་གིས་མ་འཆོལ་བར་འཛམ་གླིང་གི་བོད་མི་དང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་ཏཱ་ལའི་བླ་མ་མཆོག་དང་ལྷན་དུ་མདུན་སྐྱོད་གནང་བར་སྐུལ་མ་གནང་འདུག། སན་ཧྥ་རན་སིས་ཀོ་ཁུལ་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་ Bay Area Friends of Tibet གི་ཚོགས་གཙོ་སྐུ་ཞབས་ཇི་ཝཱ་ནི་ཝ་ས་ལོ་གིས་ཞལ་པར་ཐོག་འདི་གར་གསུངས་གསལ་ལ། The Bay Area Friends of Tibet, my organization, གསུམ་བཅུའི་དུས་དྲན་འདིར་བོད་པའི་ལས་འགུལ་ཚོགས་པ་བཞི་དང་ལྷན་དུ་ཁོང་ཚོས་དེ་རིང་བོད་ཀྱི་རང་དབང་འཐབ་རྩོད་ལ་གུས་འདུད་དང་། དཔའ་བོ་དཔའ་མོ་རྣམས་ལ་རྗེས་དྲན་དང་། གཞིས་ལུས་བོད་མི་རྣམས་ལ་རྒྱབ་སྐྱོར་སྟོན་ཆེད་དང་། མཐར་བོད་མི་160མན་ཙམ་རང་ལུས་མེར་སྲེག་བཏང་དགོས་བཟོས་པའི་རྒྱ་ནག་གི་སྲིད་བྱུས་ཁག་ལ་སྐྱོན་བརྗོད་གནང་རྒྱུ་དང་། ཀུན་གཟིགས་པཎ་ཆེན་རིན་པོ་ཆེས་དབུས་པའི་རྒྱ་ནག་གཞུང་གིས་བཙོན་འཇུག་མནར་གཅོད་བཏང་བཞིན་ཡོད་པའི་བོད་པའི་ཆབ་སྲིད་བཙོན་པ་རྣམས་འཕྲལ་དུ་རང་དབང་གློད་གྲོལ་དགོས་པ་དང་། རྒྱ་ནག་གཞུང་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་གནང་བ་བཞིན་གཉིས་ཕན་དབུ་མའི་ལམ་གྱི་ཐབས་ལམ་ཐོག་ནས་རྒྱ་བོད་ཀྱི་དཀའ་ངལ་སེལ་བའི་གྲོས་མོལ་ལ་ཞུགས་དགོས་པའི་སྐུལ་མ་གནང་གི་ཡོད་པ་དང་། བོད་མི་རྣམས་ནི་ནམ་ཡང་བརྗེད་ཐབས་མེད་པ་དང་། བོད་མི་ཚོའི་མུན་ནག་ཆེ་ཤོས་ཀྱི་དུས་ཚོད་འདིར་རྟག་ཏུ་མཉམ་དུ་ཡོད་པ་སོགས་གསུངས་འདུག། Always stand by you, even in your worst, darkest hour. ད་ལྟ་ང་ཚོའི་རྒྱང་སྲིང་འདིའི་སྐབས་ལ་བོད་དུ་ཕྱི་ཟླ་3པའི་ཕྱི་ཚེས་11རེས་གཟའ་ཉི་མའི་སྔ་དྲོ་ཆུ་ཚོད་8པ་ཡོལ་ཙམ་གྱི་སྐབས་འདིར་སན་ཧྥ་རན་སིས་ཀོ་རུ་ནི་ཕྱི་ཟླ་3པའི་ཚེས་10འི་ཕྱི་དྲོའི་ཆུ་ཚོད་4པ་ཡོལ་ཙམ་ཡིན་པ་དང་། མང་ཚོགས་བརྒྱ་ཕྲག་གིས་གྲོང་ཁྱེར་དེ་ན་ཡོད་པའི་རྒྱ་ནག་གཞུང་གི་གཞུང་ཚབ་སོགས་ཀྱི་མདུན་ལ་བོད་ཀྱི་བདེན་མཐའ་གསལ་དགོས་པའི་དགོས་འདུན་སོགས་བཏོན་ནས་སྐད་འབོད་སོགས་པའི་ཞི་བའི་ལས་འགུལ་ཁག་གནང་བཞིན་པ་རེད་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་རིག་འཛིན་ལགས་ཀྱིས་གཙོ་སྐྱོང་དང་གོ་སྒྲིག་གནང་བཞིན་ང་ཚོ་གི་བགྲོ་གླེང་ལྷན་རྒྱས་ཀྱི་ལས་རིམ་ནང་། ཡུ་རོབ་ཀྱི་རྒྱལ་ཁབ་བདུན་ནང་གི་བོད་མི་ཚོས་ཀྱི་མཉམ་འབྲེལ་ཐོག་ནས་རང་བཙན་སྒེར་ལངས་ཉིན་མོ་སྲུང་བརྩི་ཡོད་པ་དེ་ཡོད་རྒྱུ་ཡིན། ཕྱི་ལོ་2018ལོའི་བོད་མིའི་རང་དབང་སྒེར་ལངས་ཆེན་མོ་གསུམ་བཅུའི་དུས་དྲན་ཐེངས་59པའི་སྐབས། འཛམ་གླིང་ས་ཁུལ་གང་ས་ལ་བོད་མི་དང་བོད་དོན་རྒྱབ་སྐྱོར་བ་སྟོང་ཚོ་མང་པོས་བོད་དོན་ལས་འགུལ་མ་འདྲ་བ་མང་པོ་ཞིག་སྤེལ་བཞིན་ཡོད་རེད། ཡུ་རོབ་ཁུལ་གྱི་རྒྱལ་ཁབ་མང་པོའི་ནང་ལོགས་ལ་གནས་སྡོད་བྱེད་བཞིན་པའི་བོད་མི་ཚོ་ཐུན་མོང་གི་ཐོག་ནས་སུད་སི་གི་གྲོང་ཁྱེར་ཇེ་ནི་ཝའི་ནང་ལ་གསུམ་བཅུའི་དུས་དྲན་གྱི་ལས་འགུལ་གཞི་རྒྱ་ཆེན་པོ་ཞིག་སྤེལ་འདུག། ད་ལས་འགུལ་འདིའི་སྐོར་ལ་སུད་སི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསྟན་འཛིན་ཉིན་བུ་ལགས་དང་། སྦེལ་ཇམ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཀརྨ་ཚེ་རིང་ལགས། དེ་ག་ནང་བཞིན་ཡུ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་བདེ་ཆེན་ལགས། དེ་བཞིན་ཧྥ་རན་སི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཞོན་བཀྲ་ཤིས་དོན་གྲུབ་ལགས་བཞི་གི་མཉམ་དུ་ལས་འགུལ་དེ་ག་འདྲ་བྱུང་ཡོད་པའི་ཐད་ལ་བཀའ་མོལ་ཞུ་གི་ཡིན། དང་པོ་ངས་སུད་སི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསྟན་འཛིན་ཉིན་བུ་ལགས་ལ་བཀའ་འདྲི་ཁག་ཅིག་ཞུས། འདི་རྗེས་སུ་བསྟན་འཛིན་བདེ་ཆེན་ལགས་དང་བཀྲ་ཤིས་དོན་གྲུབ་ལགས། མཐའ་མ་དེ་སྦེལ་ཇམ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཀརྨ་ཚེ་རིང་ལགས་ལ་བཀའ་འདྲི་ཁག་ཅིག་ཞུ་གི་ཡིན། རྣམ་པ་ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་བ་དང་སྦྲགས་ནས་དང་པོ་ངས་བསྟན་འཛིན་ཉིན་བུ་ལགས་ནས་འགོ་བཙུགས་ཀྱི་ཡིན། ད་དེ་རིང་གི་ལས་འགུལ་དེ་གྲོང་ཁྱེར་ཇེ་ནི་ཝའི་ནང་ལ་བྱུང་ཤག། ལས་འགུལ་དེ་ད་ང་ཚོས་དྲ་རྒྱ་ཁག་ནང་ལ་བལྟས་པའི་སྐབས་སུ་ལས་འགུལ་གང་འཚམ་གཞི་རྒྱ་ཆེན་པོ་བྱུང་ཡོད་ས་རེད། ལས་འགུལ་ལ་ཕྱོགས་བསྡོམས་ཤིག་གནང་བ་ཡིན་ན། གསུམ་བཅུའི་དུས་དྲན་ཐེངས་59པའི་སྐབས་སུ་སུད་སི་གི་གྲོང་ཁྱེར་ཇེ་ནི་ཝ་ནང་ལ་སྤེལ་བའི་ལས་འགུལ་དེ་ག་འདྲ་ཞིག་བྱུང་སོང་ཅིག་འགྲེལ་བཤད་ཅིག་སྐྱོན་གནང་དང་། གསུམ་བཅུའི་དུས་དྲན་ཐེངས་59པ་ཆེན་པོ་དེ་ཨ་ནི་ཡུ་རོབ་བོད་རིགས་ཚོགས་པ་ཁག་མཉམ་རུབ་ཐོག་འདི་གོ་སྒྲིག་ཞུས་པ་རེད། གོ་སྒྲིག་ཞུས་པ་ནང་བཞིན་ཐོག་མར་འཆར་གཞི་བཏིང་པ་ནང་བཞིན་ད་ལྟ་གི་ད་རིང་གི་གསུམ་བཅུའི་དུས་དྲན་དེ་ཡང་ཞེ་དྲག་ཡག་པོ་བྱུང་སོང་། ཞོགས་ཀས་ང་ཚོ་དེ་ཇར་ཌིན་ཨང་ལེ་ནས་ཨ་ནི་དབུ་འཛུགས་ཞུས་རྗེས་དེ་ནི་ཅིག་བོད་མི་4000བརྒལ་བ་མཉམ་ཞུགས་གནང་ནས་ཨ་ནི་ཅིག་ད་ལྟ་དེ་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལས་ཁུངས་ཨ་མའི་མདུན་བར་དང་ཕ་གིའི་སྐད་འབོད་གནང་། དེ་ནི་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་མདུན་ཐང་ཡ་ཨ་ནི་མཛད་རིམ་ཨ་མ་འདུ་གནང་བ་རེད། ཨ་ནི་དེའི་ནང་མཛད་རིམ་ནང་ལོགས་ལ་ཡ་ཨ་ནི་སྐུ་མགྲོན་གཙོ་བོ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དང་དེ་ག་ནང་བཞིན་གྱི་ཨ་ནི་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་ཨ་ནི་ཐོ་མཱས་མཱན་ལགས་གཙོས་པའི་གི་ཨ་ནི་གྲོས་ཚོགས་འཐུས་མི་གསུམ་དང་དེ་ག་ནང་བཞིན་སུད་སི་གྲོས་ཚོགས་ཀྱི་འཐུས་མི་དང་དེ་ག་ནང་བཞིན་སུད་སི་གྲོང་ཁྱེར་གྱི་མ་ཡོར་དང་ཆ་ཚང་ཅིག་གནད་ཡོད་མི་སྣ་མང་པོ་ཅིག་དབུ་བཞུགས་ཀྱི་ཐོག་ནས་ཨ་ནི་གསུམ་བཅུའི་དུས་དྲན་ཐེངས་59པ་དེ་དཔེ་ཞེ་དྲག་གི་ཚགས་ཚུད་པོ་བྱུང་སོང་ཞེས་ཞུ་ཡ་ལགས། ད་ལྟ་གྲོས་ཚོགས་འཐུས་མི་ཁ་ཤས་ཅིག་མཉམ་ཞུགས་གནང་ཡོད་པའི་སྐོར་ལ་གསུངས་རེད། གྲོས་ཚོགས་འཐུས་མི་དེ་ཚོ་སུ་སུ་འདྲ་བོ་ཅིག་ཆགས་ཀྱི་རེད་པས། ལགས་འོང་། ད་གྲོས་ཚོགས་ད་ལྟ་ཡུ་རོབ་ཨ་ནི་དེ་European Parliament་ནས་ཨ་ནི་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་བོད་དོན་རྒྱབ་སྐྱོར་བའི་གི་ཨ་ནི་Tibet Interest Group་གི་ཨ་ནི་ཚོགས་གཙོ་ད་ལྟ་ཐོ་མཱས་མཱན་ལགས་དང་དེ་ག་ནང་བཞིན་གྱི་གྲོས་ཚོགས་འཐུས་མི་གཞན་དག་གཉིས་བཅས། དེ་ནི་ད་ལྟ་སུད་སི་གི་གྲོས་ཚོགས་ཀྱི་འཐུས་མི་ལི་ཛ་བཅས། དེ་ནི་ད་ག་ནང་བཞིན་གྱི་ཨ་ནི་ད་ལྟ་གཞན་དག་ད་ལྟ་ཇི་ནི་ཝ་གི་མ་ཡོར་དང་དེ་ག་ནང་བཞིན་གྱི་ཨིང་ལན་གྱི་ཨ་ནི་ད་ལྟ་ནོར་མན་བྷེ་ཁར་དང་ཨ་ནི་ཅེག་རི་པབ་ལིག་ནས་མར་ཊིན་བྷོ་སིག་ཕེབས་ཡོད་རེད། དེ་ག་ནང་བཞིན་ད་ལྟ་སུད་སི་གྲོས་ཚོགས་ཀྱི་གྲོས་ཚོགས་གོང་མའི་འཐུས་མི་ཟུར་པ་ད་ལྟ་དེ་རེ་ནི་ལོང་ཤེ་མཆོག་དང་གང་ཅི་ད་དེ་དེ་རིང་དེ་ལ་ཅིག་གཏམ་བཤད་པ་ཨ་ནི་གནད་ཡོད་མི་སྣ་གང་མང་མང་ཅིག་མཉམ་ཞུགས་གནང་སོང་ཞེས་ཞུ་ཡ་ལགས། རེད། ད་ལྟ་ཁོང་ལ་འདི་གསུངས་རེད། ད་རིང་གི་གསུམ་བཅུའི་དུས་ཆེན་གྱི་ལས་འགུལ་དེ་ཡུ་རོབ་ཁུལ་གྱི་ད་སྤྱི་མཐུན་ཚོགས་པ་མང་པོ་ཅིག་ཐུན་མོང་གིས་སྤེལ་བ་རེད་གསུངས་དུས་ཙམ་པ། ད་རིང་གི་ལས་འགུལ་ནང་ལ་ཅིག་ཡུ་རོབ་ཀྱི་རྒྱལ་ཁབ་གཞན་པ་ནས་ཕེབས་མཁན་མི་མང་ལོས་འདྲ་བོ་ཅིག་ཡོད་རེད། ཕྱོགས་མཐའ་ཁག་ནས་ཕེབས་མཁན་མང་ལོས་འདྲ་བོ་ཅིག་འདུག་གས། ལགས་འོང་། ད་ད་ལྟ་ང་ཚོའི་དེ་ལས་འགུལ་ཆེན་མོ་འདི་གི་ནང་ལ་དངོས་སུ་མཉམ་ཞུགས་གནང་མཁན་གྱི་ཡུ་རོབ་བོད་རིགས་ཚོགས་པ་ཁག་10ཡོད། ཁག་10གི་ཚོགས་གཙོ་རྣམ་པ་དེ་ཨ་ནི་ད་རིང་དེ་མཉམ་ཞུགས་དང་དེ་ག་ནང་བཞིན་ཁག་10ནས་ཡང་ཨ་ནི་མི་མང་གང་མང་མང་ཞིག་མཉམ་ཞུགས་གནང་ཐུབ་པ་བྱུང་སོང་ཞེས་ཞུ་ཡ་དང་། ཨ་ནི་ད་རིང་གི་ལས་འགུལ་དེ་གི་ནང་ལ་ཡུ་རོབ་བོད་རིགས་ཚོགས་པ་ཁག་གི་ཚོགས་གཙོ་ཆ་ཚང་ཡར་བཞེངས་ཏེ་སྡིངས་ཆའི་སྒང་ལ་ཡ་ཨ་ནི་སོ་སོའི་ལུང་པའི་གནས་སྡོད་བྱེད་སའི་རྒྱལ་ཁབ་ཀྱི་ཨ་ནི་སྐད་ཀྱི་ཐོག་ནས་ཨ་ནི་གསུམ་བཅུའི་དུས་དྲན་གྱི་གཏམ་བཤད་བྱས་བྱས་རྗེས་ཞེ་དྲག་གི་ཨ་ནི་ཆ་ཤས་ཡག་པོ་བཞེས་གནང་སོང་ཞེས་ཞུ་ཡ་ལགས། ཡུ་རོབ་བོད་རིགས་སྤྱི་མཐུན་ཚོགས་པ་ཁག་10གི་ད་ཚོགས་གཙོ་དང་ཅིག་གང་ལྟར་རྒྱུན་ལས་དེ་འདྲས་ཕེབས་ཡོད་ས་རེད། འདི་དང་སྦྲགས་ནས་རྒྱལ་ཁབ་གཞན་པ་ནས་ཡང་ངོ་རྒོལ་ལས་འགུལ་ལ་མཉམ་ཞུགས་བྱེད་མཁན་གྱི་མི་མང་མང་ལོས་འདྲ་བོ་ཅིག་སླེབས་ཡོད་རེད། སླེབས་ཡོད་རེད་ཡོད་མ་རེད། ལགས་འོང་། ལགས་འོང་། ད་ལྟ་ཡུ་རོབ་བོད་རིགས་ཚོགས་པ་ཁག་10ནས་ཨ་ནི་ཅིག་མི་མང་ ཅིག་བོད་རིགས་ཚོགས་པ་ཆེ་ཆུང་ལ་གཞིགས་པའི་གི་ཨ་ནི་ཞེ་དྲག་གི་བརྒྱ་ཆ་ཡག་པོ་ཕེབས་ཤག་ཟེར་ཞུ་ཡ་ལགས། ད་ལྟ་དེ་འདི་གསུངས་རེད། ཅིག་ཡུ་རོབ་བོད་རིགས་སྤྱི་མཐུན་ཡུ་རོབ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་10་གི་འཐུས་མི་སྐུ་ཚབ་ཕེབས་ཡོད་རེད་གསུངས་རེད། དེ་བྱེད་དུས་ཙམ་པ་ཡུ་རོབ་རྒྱལ་ཁབ་10་ནས་ཅིག་གང་ལྟར་འཐུས་མི་སྐུ་ཚབ་ཕེབས་པ་ཅིག་ལ་ངོས་འཛིན་བྱས་ན་འགྲིག་གི་རེད་པས། ལགས་འོང་། ད་ག་རང་རེད་ལགས་འོང་། གོམ་བགྲོད་ཀྱི་ལས་འགུལ་གནང་བའི་ཞོར་ལ་རྣམ་པ་ཚོ་གི་མཛད་སྒོ་རྒྱ་ཆེན་པོ་ཅིག་ཚོགས་འདུག་མཛད་སྒོ་དེ་ག་འདྲ་འདྲ་བོ་ཅིག་བྱུང་སོང་། མཛད་སྒོའི་ཐོག་ལ་ཅིག་གཏམ་བཤད་གནང་མཁན་འདྲ་བོ་ཅིག་སུ་སུ་འདྲ་བོ་ཅིག་ཡོད་རེད། མཛད་སྒོའི་ནང་ལ་ཡ་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་གཙོ་བོ་སྐུ་མགྲོན་གཙོ་བོ་ཨ་ནི་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་ཨ་ནི་དེ་ག་ནང་བཞིན་གྱི་དེའི་རྗེས་ལ་ཡ་ཨ་ནི་European Parliament Tibet Interest Group གི་ཚོགས་གཙོ་ད་ལྟ་ཐོ་མཱས་མཱན་ལགས། དེ་ག་ནང་བཞིན་European Parliament member གཞན་དག་གཉིས། European ད་ལྟ་སུད་སི་གྲོས་ཚོགས་འཐུས་མི་གཅིག་དེ་ནས་ད་ལྟ་སུད་སི་གྲོས་ཚོགས་འཐུས་མི་ཟུར་པ་ཨ་ནི་རེ་ནི་རོང་ཞེ་མཆོག་དེ་ག་ནང་བཞིན་ཇི་ནི་ཝ་ཨ་ནི་གྲོང་ཁྱེར་གྱི་མ་ཡར། དེ་ནས་ཨི་ཊ་ལི་གི་ད་ལྟ་བྱས་ཨ་ནི་དེ་ཕྱི་སྲིད་བློན་ཆེན་ཟུར་པ་བྱས། ཨ་ནི་དེ་ནས་ཧྥ་རན་སི་གི་སེ་ནེ་ཊར་གཅིག་བྱས། བྱས་རྗེས་གང་ཅི་ད་ལྟ་དེ་གསུང་བཤད་གནང་མཁན་ཁྱོན་བསྡོམས་11་ཙམ་ཡོད་ཞུ་ཡ་ལགས། རེད། བསྟན་འཛིན་སྙིང་པོ་ལགས། གཅིག་གི་གསུམ་བཅུའི་དུས་དྲན་གྱི་ལས་འགུལ་དེ་ད་ཟླ་བ་འདིའི་ཕྱི་ཚེས་10་ཉིན་མོ་རྣམ་པ་ཚོ་གི་གཞི་རྒྱ་ཆེ་བའི་ལས་འགུལ་ཅིག་གྲོང་ཁྱེར་ཇེ་ནི་ཝ་ནང་ལ་སྤེལ་ཡོད་ས་རེད། འདི་དང་སྦྲགས་ནས་གསུམ་བཅུའི་དུས་དྲན་མ་སླེབས་པའི་ཉིན་གྲངས་གཉིས་གསུམ་ཅིག་གི་རིང་ལ་ཡང་རྣམ་པ་ཚོ་གིས་མུ་མཐུད་ནས་གསུམ་བཅུའི་དུས་དྲན་དང་འབྲེལ་བའི་ལས་འགུལ་དེ་འདྲ་སྤེལ་ཡོད་ས་རེད། དེ་ཚོའི་སྐོར་ལ་ངོ་སྤྲོད་ཞིག་གནང་དང་། ལས་འགུལ་ག་རེ་ག་རེ་སྤེལ་ཡོད་རེད། ལགས་སོ། ལགས་རེད། ད་ང་ཚོའི་གི་གསུམ་བཅུ་དུས་དྲན་འདི་དང་པོ་ཐོག་མ་ནས་ང་ཚོའི་གི་ཨ་ནི་ཅིག་འཆར་གཞི་བཏིང་པའི་སྐབས་སུ་ནས་ཨ་ནི་གསུམ་བཅུ་དུས་དྲན་འདི་གསུམ་བཅུ་དུས་དྲན་ཉིན་མོ་རང་སྲུང་བརྩི་བྱེད་པ་ཙམ་མ་ཡིན་པར་དེའི་སྔོན་ལ་ཡང་ཨ་ནི་ལས་འགུལ་འདྲ་མིན་སྣ་ཚོགས་ཅིག་ནུས་པ་ལྡན་པ་ཞིག་སྤེལ་དགོས་འདུག་ཞེས་ང་ཚོས་གོ་སྒྲིག་ཞུས་རེད། གོ་སྒྲིག་ཞུས་པ་ནང་བཞིན་བྱས་རྗེས་ཁ་སང་ཚེས་7་ཉིན་མོ་དེ་སྔོན་འགྲོའི་ཉི་མ་དང་པོ་དེ་ཐོག་མར་ང་ཚོ་གི་རི་ཀོན་ཆོས་འཁོར་དགོན་ལ་ཡ་དཔལ་ལྡན་ལྷ་མོའི་བསྐང་གསོ་རྒྱས་པ་གཅིག་དང་། དེའི་རྗེས་ལ་དེའི་ཉིན་མོ་དེ་ཕྱི་དྲོ་ཨ་ནི་སུད་སི་གྲོང་ཁྱེར་བརྒྱད་ཀྱི་ནང་ལ་ཆེ་ཁག་བརྒྱད་ཀྱི་ནང་ལ་ཡ་ཨ་ནི་བོད་ཀྱི་རྒྱལ་དར་འགྲེམས་སྤེལ་བྱེད་ཡ་དང་ཨ་ནི་ཅིག་བོད་དོན་གསལ་བསྒྲགས་བྱེད་ཡ་བྱས་རྗེས་ང་ཚོ་འདི་འདྲ་གི་རིམ་པ་གཅིག་ཕྱིན་པ་རེད། དེ་ནས་ཚེས་8་ཉིན་མོ་དེ་ཨ་ནི་ཇི་ནི་ཝ་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཟུར་ཚོགས་ཅིག་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དབུ་བཞུགས་ཐོག་ནས་ཟུར་ཚོགས་ཅིག་དང་ཟུར་ཚོགས་ཞེ་དྲག་གི་ཡག་པོ་བྱུང་བྱས་རྗེས་ད་ལྟ་ཇི་ནི་ཝ་ད་ལྟ་Human Rights Council Asian Pacific གི་ཨ་ནི་མེན་ཧོལ་ད་ལྟ་སི་བྷ་སི་ཊན་ཁོ་རང་གིས་བསྔགས་བརྗོད་ཞེ་དྲག་གནང་ཞེ་དྲག་ཡག་པོ་བྱུང་ཤག་དེ་ག་ནང་བཞིན་གྱི་དེའི་རྗེས་ལ་ཡང་ཨ་ནི་གསར་འགོད་གསལ་བསྒྲགས་གཅིག་བྱས་རྗེས་ཚེས་8་འདུག་བྱས་རྗེས་དེ་ནས་ཚེས་8་ཀྱི་ཉིན་གུང་རྒྱབ་ཆུ་ཚོད་4་པའི་ཐོག་ལ་ཡ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་གི་ཨ་ནི་Asian Pacific གི་ད་ལྟ་དེའི་འགན་འཛིན་ད་ལྟ་སི་བྷ་སི་ཊན་ལ་ཡ་ཨ་ནི་ང་ཚོའི་གི་གསུམ་བཅུ་དུས་དྲན་གྱི་ཨ་ནི་ཞུ་གཏུག་གི་སྙན་ཞུ་དེ་ཨ་ནི་ཕ་གིར་ཕུལ་ཡ་དང་ང་ཚོའི་ཞུ་གཏུག་ཅིག་རིམ་པ་ཡག་པོ་ཞེ་དྲག་བྱུང་སོང་ཞེས་ཞུ་ཡ་ཡིན། དེ་ནས་ཚེས་9་ཉིན་མོ་དེ་ལ་ཡ་ཨ་ནི་བན་གྱི་ཨ་ནི་ད་ལྟ་སུད་གཞུང་གི་ཨ་ནི་ཁང་པའི་མདུན་ལ་ཡ་ཨ་ནི་ང་ཚོའི་གསར་འགོད་གསལ་བསྒྲགས་ཅིག་སྤེལ་ཡ་སྤེལ་བ་དང་སུད་སི་ནང་ལོགས་ལ་ད་ལྟ་བོད་མིའི་ངོ་བོ་འཛིན་ཕྱོགས་ཐད་ལ་དཀའ་ངལ་འཕྲད་བསྡད་པ་དེ་གས་དེ་ཨ་ནི་ད་ལྟ་Society for Threatened People གི་ཨ་ནི་གཙོ་སྐྱོང་བྱས་པའི་ཐོག་ནས་ཨ་ནི་ང་ཚོའི་གི་ཞུ་གཏུག་གི་རིམ་པ་ཅིག་གསར་པ་ཅིག་ད་རིང་འདིར་ལོན་ཆི་བྱས་པ་དང་ཨ་ནི་དེའི་རྗེས་ལ་ཡ་ཨ་ནི་ང་ཚོ་དེ་སྐུ་མགྲོན་ཚོ་ལ་དགོང་དག་ཨ་ནི་གསོལ་སྟོན་རྒྱས་པ་ཅིག་བྱས། དེ་ནས་ད་རིང་ང་ཚོ་གི་སྔོན་འགྲོའི་ལས་འགུལ་ཉི་མ་གསུམ་དུ་གྲུབ་པ་རེད། གྲུབ་པ་ང་ཚོའི་འཆར་གཞི་བཏིང་པ་ནང་བཞིན་ཧ་ལས་པ་གི་ཡག་པོ་བྱུང་སོང་ཞུ་ཡ་ཡིན། དེ་ནས་ད་རིང་གི་དངོས་གཞི་ད་ལྟ་ཨ་ནི་གསུམ་བཅུ་དུས་དྲན་ཐེངས་59་པ་དེ་ཡང་ད་ལྟ་གྲུབ་བྱས་ང་ཚོ་ད་ལྟ་མ་དགོང་དག་ཞལ་ལག་མཆོད་བཞིན་པ་འདྲ་པོ་ཞིག་ཡིན། དེ་ཞེ་དྲག་གི་ཡག་པོ་བྱུང་སོང་། ཁྱོན་བསྡོམས་ནས་བལྟས་པ་ཡིན་ན་གང་ཅི་ང་ཚོའི་གི་འཆར་གཞི་བཏིང་པ་ནང་བཞིན་གནས་ཚུལ་གྲུབ་སོང་ཞེས་ཞུ་ཡ་ལགས། བསྟན་འཛིན་སྙིང་པོ་ལགས། ངས་བཀའ་འདྲི་ཞུ་ཡ་མཐའ་མ་དེ་འདི་ཡིན། གོང་དུ་གསུམ་བཅུའི་དུས་དྲན་མ་སླེབས་པའི་ཉིན་གྲངས་གཅིག་གཉིས་ཀྱི་གོང་ལ་སུད་སི་གི་གྲོང་ཁྱེར་ད་གང་ལྟར་བརྒྱད་དགུ་ཅིག་གི་ནང་ལོགས་ལ་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱེད་ཀྱི་གནས་ཚུལ་ཅིག་གནས་སྟངས་ཅིག་བྱུང་ཡོད་རེད་གསུངས་སོང་། འདི་བྱེད་དུས་ཙམ་པ་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་ཡས་དེ་བོད་ཀྱི་རྒྱལ་དར་སྒྲེང་འཛུགས། འགྲེམས་སྤེལ། འགྲེམས་སྤེལ་རེད་པས། ལགས་འོང་ལགས། འགྲེམས་སྤེལ་ག་འདྲས་གནང་རེད་པས། ལགས་འོང་། ད་དེ་ང་ཚོའི་གི་ད་ལྟ་གཙོ་བོ་ད་ལྟ་དེ་ང་ཚོ་ས་གནས་བོད་རིགས་མི་མང་གི་ཨ་ནི་ས་གནས་ཁག་གི་འཐུས་མི་འགན་བཞེས་པ་དང་དེའི་མཉམ་ཐོག་ལ་ཡ་ཨ་ནི་ས་གནས་སུད་བོད་མཐུན་གྲོགས་ཚོགས་པའི་གི་ཨ་ནི་ཚོགས་མི་ཚོ་བྱས། དེའི་མཉམ་ཐོག་ལ་ཡ་ཨ་ནི་གཞོན་ནུ་དང་བུད་མེད་ཀྱི་ཚོགས་མི་ཚོ་བྱས་རྗེས་ང་ཚོའི་གི་རྒྱལ་དར་གང་ཅི་སྟབས་རྩིས་བརྒྱབ་རྗེས་དེའི་མཉམ་ཐོག་ལ་ཡ་ཨ་ནི་པམ་ཕ་ལེ་ཊི་ཡོད་པ་ཅིག་མཉམ་ཐོག་ལ་ཡ་ཨ་ནི་རྒྱལ་ས་ཁག་གི་ནང་ལོགས་ལ་ཨ་ནི་སུད་སི་གི་གནས་སྡོད་ཀྱི་སུད་སི་གི་ཨ་ནི་ཡུལ་མི་ཚོ་ལ་ཡ་ཨ་ནི་ང་ཚོའི་གི་རྒྱལ་དར་ཨ་ནི་འགྲེམས་སྤེལ་བྱེད་ཡ་དང་ཨ་ནི་ཁོང་ཚོ་ལ་རྒྱལ་དར་སྒྲེང་འཛུགས་བྱེད་ཡ་གི་འབོད་སྐུལ། ཁོང་ཚོ་ལ་བོད་དོན་རྒྱབ་སྐྱོར་གནང་ཡ་གི་དྲན་སྐུལ་ཅིག་འབོད་སྐུལ་དང་ཨ་ནི་ད་ལྟ་དེ་བོད་ཀྱི་གནད་དོན་འདི་གའི་གསལ་བཤད་བྱེད་ཡ་བྱས་བྱས་འདུག་ཅིག་ལས་འགུལ་ཅིག་བྱས་རེད་ཞེས་ཞུ་ཡ་ལགས། བསྟན་འཛིན་སྙིང་པོ་ལགས་ཀྱིས་དུས་ཚོད་བཏོན་ནས་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི། རྣམ་པ་ཚོ་ཐུགས་བྲེལ་ཆེན་པོ་འདུག་དེ་ད་དུས་ཚོད་བཏོན་ནས་བཀའ་མོལ་གནང་བ་ཐུགས་རྗེ་ཆེ། ཐུགས་རྗེ་གནང་ཞུ་དེ་བཞག་གོ། ད་འདི་ནས་སུད་སི་བོད་རིགས་གཞོན་ནུ་ཚོགས་པའི་ཚོགས་གཙོ་བསྟན་འཛིན་བདེ་ཆེན་ལགས་ལ་བཀའ་འདྲི་བཀའ་ཆོས་ཞུ་གི། བསྟན་འཛིན་བདེ་ཆེན་ལགས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས་དེ་རིང་གི་ལས་འགུལ་དེ་གང་འཚམ་གཞི་རྒྱ་ཆེན་པོ་བྱུང་ཡོད་ས་རེད། ཁྱོད་རང་གིས་ཕྱོགས་བསྡོམས་འདྲ་བོ་ཞིག་གནང་བ་ཡིན་ན་ལས་འགུལ་ག་འདྲ་འདྲ་བོ་ཞིག་བྱུང་སོང་དགོངས་ཀྱི་འདུག། དང་པོ་ད་ང་རང་ཚོའི་ངོས་ནས་ དེ་རིང་གི་གསུམ་བཅུ་དུས་དྲན་ཚགས་ཚུད་པོ་བྱུང་སོང་དྲན་གྱི་འདུག་གང་ཡིན་ཟེར་ན་གནམ་གཤིས་ཆར་པ་བརྒྱབ་པ་དང་། མི་མང་ཡུ་རོབ་ས་གནས་ག་བ་ག་ས་ནས་བོད་མི་མང་པོ་ཅིག་ཕེབས་ཤག་ཨ་ནི་དེ་ལ་ང་རང་དགའ་ཚོར་དང་བསྔགས་བརྗོད་ཡོད། དེ་མིན་པ་དང་དེ་གཅིག་པུ་མིན་པ་དང་ཡུ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་གོ་སྒྲིག་ཚོགས་ཆུང་འདི་ནང་ཡོད་ཙང་ང་རང་ཚོ་ག་རེ་གོ་སྒྲིག་བྱས་རེད་ཟེར་ན་ཀེན་པའི་ནང་ལ་གཏམ་བརྗོད་ཅིག་གྲ་སྒྲིག་བྱས་པ་རེད། གཏམ་བརྗོད་ཀྱི་ནང་ལ་ག་རེ་ཏན་ཏན་ག་གསལ་བོ་འདྲ་བོ་བསྟན་པ་རེད་ཟེར་ན་རྒྱ་མི་འོག་ལ་ད་ཆབ་སྲིད་བཙོན་པ་ཚོ་ག་ཚོད་མྱངས་ཀྱི་ཡོད་མེད་དེ་ང་ཚོས་རྣམ་པ་དེ་བསྟན་ཡིན། ད་གཏམ་བརྗོད་ནང་ལ་ཚོགས་མི་ཁ་ཤས་ཀྱིས་ཆབ་སྲིད་བཙོན་པ་བྱས་པ་དང་ཁ་ཤས་ཀྱིས་རྒྱ་མི་དམག་མི་བྱས་བྱས། དེ་སྒང་ལ་སྦྱིན་པ་ཁང་ལ་ཆབ་སྲིད་བཙོན་པ་ཚོ་གིས་དེ་དཔེར་ན་ངེད་ཀྱི་ཁྲིམས་འགལ་དེ་ངས་བོད་ནང་བོད་སྐད་ནང་རྩོམ་བྲིས་ཡིན། ཡང་ན་ངེད་ཀྱི་ཁྲིམས་འགལ་དེ་ང་རང་བོད་པའི་འབྲོག་པ་ཡིན་པ་ཙམ་ཨེ་འདྲ་ཁོང་ཚོས་ད་སྐད་འབོད་ནང་ནས་འགྲོ་བ་རེད། ཨ་ནི་འདི་ནང་བཞིན་ཡི་གེ་མང་པོ་ཅིག་གོ་སྒྲིག་བྱས་པ་རེད། གསུམ་བཅུའི་དུས་ཆེན་གྱི་མཛད་སྒོའི་སྐབས་སུ་ལས་འགུལ་ལ་ད་གང་ལྟར་མི་མང་མཉམ་ཞུགས་བྱེད་མཁན་4000་ལྷག་ཅིག་འདུག་གསུང་གི་འདུག་འདིའི་ནང་ནས་ཅིག་གི་འདི་ནང་ལ་གཞོན་ནུ་ན་གཞོན་མང་རེ་འགྲོ་བཞིན་ཡོད་རེད། ད་སུད་སི་དང་ཡུ་རོབ་ཁུལ་ལ་གཞོན་ནུ་མང་པོ་ཡོད་པ་སོང་ཙང་གསུམ་བཅུའི་དུས་དྲན་གྱི་ལས་འགུལ་ལ་གཞོན་ནུ་ལོ་གཞོན་པ་མང་རེ་འགྲོ་བཞིན་འདུག་བས། ལོ་གཞོན་པ་ག་ཚོད་འདུག་ཟེར་ན། 1580། བཀྲ་ཤིས་དོན་གྲུབ་ལགས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས། རྣམ་པ་ཚོ་ཧྥ་རན་སི་ནས་ལས་འགུལ་ཆེན་མོ་འདི་ལ་མཉམ་ཞུགས་བྱེད་མཁན་བོད་པ་མང་ལོས་འགྲོ་བཞིན་ཡོད་རེད་པས། ཨ་ནི་ལས་འགུལ་དེ་ག་འདྲ་འགྲོ་བཞིན་བྱུང་སོང་། ཧྥ་རན་སི་ངོས་ནས་ལས་འགུལ་འདི་ལ་མཉམ་ཞུགས་བྱེད་མཁན་སྤྱི་སྤྱོད་རླངས་འཁོར་གསུམ་ཡོད། རླངས་འཁོར་གསུམ་ནང་ལ་ཡ་མི་གྲངས་མཉམ་ཞུགས་བྱེད་མཁན་མི་གྲངས་150་ཙམ་ཡོད། ད་རིང་གི་ལས་འགུལ་འདི་དངོས་གནས་དོན་དང་ལྡན་པ། ལས་འགུལ་ཚགས་ཚུད་པོ་བཀྲ་ཤིས་ལོ་རེ་ཡག་པོ་བྱུང་སོང་བསམ་བསམ་ཞིག་ཚོར་བ་བྱུང་སོང་། ལས་འགུལ་ཡག་པོ་བྱུང་སོང་གསུང་དུས་ཙམ་པ་ག་འདྲ་རེ་ཞིག་གསུང་གི་ཡོད་རེད། ཅིག་འགྲེལ་བཤད་ཅིག་སྐྱོན་པ་ཡིན་ན་ཡག་པོ་ག་འདྲ་བྱས་ནས་བྱུང་སོང་། ལས་འགུལ་ལ་ཡང་མཉམ་ཞུགས་གནང་མཁན་གྱི་འདི་ནང་ལ་གྲོས་ཚོགས་ཀྱི་འཐུས་མི་མང་པོ་ཞིག་ཕེབས་ཤག་བོད་དོན་གྱི་རྒྱབ་སྐྱོར་གནང་མཁན། ཨ་ནི་ཁོང་རྣམ་པས་ཀྱི་བོད་དོན་གྱི་རྩ་དོན་གྱི་ཐོག་ལ་ཡང་རྒྱབ་སྐྱོར་ཤུགས་ཆེན་པོ་ཡོད། ཨ་ནི་མུ་མཐུད་ནས་ཁོ་རང་ཚོས་ཀྱི་བོད་ཀྱི་ཐོག་ལ་ཡང་རྒྱབ་སྐྱོར་མུ་མཐུད་ནས་བྱེད་ཀྱི་ཡིན་ཟེར་ཡ་བྱས། འདི་གི་ཐོག་ལ་ཡང་ཚིག་ཐག་ཆོད་པོའི་ངང་ནས་གསུང་གི་འདུག་ཧྥ་རན་སི་ནས་ཕེབས་མཁན་མི་མང་ཚོ་གི་ཁྲོད་ལ་གསུམ་བཅུའི་དུས་དྲན་གྱི་ལས་འགུལ་འདི་ལ་མཉམ་ཞུགས་བྱེད་པའི་སྐབས་སུ་མི་མང་ཚོ་ལ་ཅིག་ཚོར་བ་དང་མྱོང་ཚོར་འདྲ་ཅིག་ག་འདྲ་འདུག་བས། ཁོ་རང་ཚོ་ལ་ཡང་འདུག་སེ་བལྟས་ཡོང་དུས་ག་ལ་དགའ་ཚོར་ཆེན་པོ་ཞེ་པོ་བྱེད་ཀྱི་འདུག་ད་རེས་དངོས་གནས་གསུམ་བཅུ་དུས་དྲན་གྱི་ལས་འགུལ་འདི་ཡག་པོ་བྱུང་སོང་ཟེར་གྱི་འདུག་བཀྲ་ཤིས་དོན་གྲུབ་ལགས་ཀྱིས་དུས་ཚོད་བཏོན་ནས་བཀའ་མོལ་གནང་བར་ཐུགས་རྗེ་ཆེ་ཞུ་གི། ལགས་སོ། ཐུགས་རྗེ་གནང་། ཨོ་ཐུགས་རྗེ་ཆེ་ལགས། ད་འདིའི་རྗེས་སུ་སྦེལ་ཇམ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཀརྨ་ཚེ་རིང་ལགས་ལ་བཀའ་འདྲི་ཁག་ཅིག་ཞུ་གི། ཀརྨ་ཚེ་རིང་ལགས་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས། ཀརྨ་ལགས་ད་དེ་རིང་གྲོང་ཁྱེར་ཇེ་ནི་ཝ་ནང་ལ་ལས་འགུལ་གཞི་རྒྱ་ཆེན་པོ་ཅིག་སྤེལ་འདུག་ལས་འགུལ་འདིའི་ཐོག་ལ་ཡང་སྦེལ་ཇམ་ཁུལ་ནས་ཅིག་མཉམ་ཞུགས་བྱེད་མཁན་བོད་མི་གང་འཚམ་ཅིག་ཕེབས་ཡོད་ས་རེད། སྦེལ་ཇམ་ནས་མི་མང་ལོས་འདྲ་ཅིག་སླེབས་ཡོད་རེད། དེ་རིང་གི་ལས་འགུལ་དེ་ག་འདྲ་འདྲ་ཅིག་བྱུང་སོང་བས་ཅིག་གསུངས་དང་། དེ་རིང་གི་ད་གསུམ་བཅུ་དུས་དྲན་ཐེངས་59་དེ་ང་ཚོ་ད་ཁ་སང་སྔོན་མ་ནས་ཡུ་རོབ་བོད་རིགས་ཚོགས་པའི་གི་ཚོགས་གཙོ་ཚང་མ་ཚོགས་འདུ་ཚོགས་བྱས་ཡུ་རོབ་སྤྱི་འཐུས་རྣམ་གཉིས་ཀྱིས་དེ་གནང་བ་ནང་བཞིན་གྱི་དེ་རིང་དངོས་སུ་དེ་ལ་ཡ་ལས་འགུལ་དེ་སྤེལ་བ་རེད། སྤེལ་དུས་ཙམ་པ་ཨ་ནི་ལས་འགུལ་ཧ་ལས་པའི་ཚགས་ཚུད་པོ་ཡག་པོ་བྱུང་སོང་བསམ་འདུག་དྲན་གྱི་ཡོད། ཨ་ནི་ད་ང་ཚོ་ད་ལྟ་སྦེལ་ཇམ་ནས་ད་མི་ཁྱོན་བསྡོམས་པས་ཕལ་ཆེར་300་ཙམ་འདུག་ཆགས་བསྡད་ཤག་དེ་ལ་མཉམ་ཞུགས་གནང་མཁན་ལ་དབང་། གསུམ་བཅུའི་དུས་དྲན་གྱི་ལས་འགུལ་དེ་ཚགས་ཚུད་པོ་དང་ཡག་པོ་ཞེ་དྲག་བྱུང་སོང་གསུང་གི་འདུག་ཚགས་ཚུད་པོ་དང་ཡག་པོ་བྱུང་སོང་གསུང་དུས་ཙམ་པ་ལས་འགུལ་ག་འདྲ་འདྲ་ཅིག་བྱུང་ཡོད་རེད། ད་ཅིག་ཚགས་ཚུད་པོ་དང་ཡག་པོ་ག་འདྲ་བྱས་ནས་བྱུང་སོང་། ད་ཡག་པོ་དེ་ག་འདྲ་ཞིག་བྱུང་ཟེར་ནས་ད་དེ་རིང་ཞོགས་ཀས་ད་གནམ་གཤིས་དེ་དཔེ་ཆར་པ་བརྒྱབ་བྱས་དེ་སྐྱོ་པོ་འདྲ་པོ་ཅིག་རེད་དེ། ཡིན་པ་ཡིན་ནའི་ད་ང་ཚོ་གོ་སྒྲིག་ཞུ་མཁན་གྱིས་གོ་སྒྲིག་ཞུས་བྱས་ད་དེ་ནང་ལོགས་ལ་ཡ་མི་མང་མཉམ་ཞུགས་གནང་མཁན་དཔེ་མང་པོ་ཕེབས་ཤག་ད་ང་རང་ཚོད་དཔག་འདྲ་པོ་བྱས་ན་ཕལ་ཆེར་ད་4500་ཙམ་ཕེབས་མེད་འགྲོ་བསམ་བསམ་རེད་ཅེས་དེ་འདྲའི་འདྲ་པོ་ཅིག་དྲན་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་ཨ་ནི་ཅིག་གི་ད་དེ་ནས་མར་ཅིག་ང་རང་ཚོ་གི་ད་བོད་ཀྱི་གྲོགས་པོ་ཟེར་ནས་མི་འདུག་སུད་སི་གི་ནང་ལོགས་ཀྱི་གྲོས་ཚོགས་ཀྱི་འཐུས་མི་རེད། ད་ག་ནང་བཞིན་གྱི་ཡུ་རོབ་གྲོས་ཚོགས་ནང་ལོགས་ཀྱི་ད་ཐོ་མཱས་ལགས་ཁོ་རང་ད་དུས་རྒྱུན་དུ་ནས་ང་ཚོར་རྒྱབ་སྐྱོར་ཆགས་བསྡད་རེད། ཁོ་རང་ཕེབས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ད་སྲིད་འཛིན་གཞོན་པ་དུ་ཕེབས་བྱས་གང་ལྟར་ང་ཚོའི་གཏམ་བཤད་གནང་མཁན་ཁྱོན་བསྡོམས་པས་ད་མི་ཕལ་ཆེར་10་ཙམ་འདུག་ཆགས་བསྡད་ཤག་དེ་ཚོ་ཚང་མ་ལོག་གི་དངོས་གནས་དྲང་གནས་བོད་དོན་ལ་ཡ་ཅིག་ད་གདུང་སེམས་མཉམ་སྐྱེད་ཅིག་ཡོད་པ་དང་བོད་ཀྱི་ད་ཅིག་གནད་དོན་དེ་དཀའ་ངལ་དེ་རྦད་དེ་ད་རྒྱ་ནག་གིས་བཤད་པ་ནང་བཞིན་མ་ཡིན་པ། བོད་ནང་ལོགས་ཀྱི་གནས་སྟངས་ཛ་དྲག་པོ་ཡོད་པ་ད་དེ་འདྲའི་ཅིག་ལ་ཡ་ངོས་འཛིན་བྱས་བྱས་ཁོ་རང་ཚོ་ཚང་མས་ཀྱི་གཏམ་བཤད་ཧ་ལས་པའི་ཡག་པོ་གནང་སོང་། དེ་སོང་ཙང་དེ་མི་མང་མཉམ་ཞུགས་གནང་མཁན་རེད། དེ་བྱས་ནས་ད་ག་འདྲ་གྲ་སྒྲིག་བྱེད་མཁན་གྱི་གྲ་སྒྲིག་ཡག་པོ་བྱས་ཡོད་རེད། མི་མང་གི་མཉམ་ཞུགས་གནང་ད་ག་ནང་བཞིན་གྱི་ང་ཚོ་ད་བོད་དོན་རྒྱབ་སྐྱོར་ཚོགས་པ་རེད། ད་ཁོ་རང་ཚོ་ད་གྲོས་ཚོགས་ཀྱི་འཐུས་མི་རེད། ད་དེ་ཚོ་ཚང་མ་ལ་ཕེབས་གཏམ་བཤད་ཧ་ལས་པའི་ཡག་པོ་གནང་སོང་། དེ་སོང་ཙང་ད་ང་རའི་ངོས་ནས་བྱས་ན་ད་ཡག་པོ་ཞེ་དྲག་བྱུང་སོང་བསམ་དྲན་ཏེ་གོང་ཞུ་ཡ་ཡིན། ལགས་སོ། ཨ་ནི་ཀརྨ་ལགས་ཀྱིས་དུས་ཚོད་བཏོན་ནས་བཀའ་མོལ་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་གྱི་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་ང་ཚོའི་འོག་རིམ་གྱི་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་།